ཡ་ཡ། ད་དང་པོ་མཆོད་བརྗོད་དང་པོ་དེ་ཚར་བ་བྱས། ད་དེ་ནས་མཆོད་བརྗོད་གཉིས་པ་དེ་གང་གིས་སྒྲ་དབྱངས་ཀུན་གསུངས་པའི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་མཆོད་བརྗོད་གཉིས་པ་དེ་གི་དོན་དག་གཙང་མར་ང་ད་ལྟ་ཡང་ཤེས་མ་སོང་། ད་སུམ་རྟགས་སྦྱངས་ནས་ཞེ་པོ་འགྲོ་ཚར་ཏེ། གང་ལྟར་སི་ཏུའི་སྔོན་གྱི་མཁས་པ་ཚོ་དང་སི་ཏུ་གཉིས་འདྲ་གི་མ་རེད། སི་ཏུའི་སྔོན་གྱི་མཁས་པ་ད་ཕལ་ཆེར་རེད་ལབ་ལབ་ཅིག་མེད། ད་ཕལ་ཆེར་གྱིས་གང་གིས་སྒྲ་དབྱངས་ཀུན་གསུངས་པའི་ཟེར་སྒྲ་དབྱངས་དེ་དབྱངས་ལ་གོ་བ་ལེན་གྱི་ཡོད་རེད། ཐིང་དུ་དབྱངས་ལ་ཡ། དབྱངས་དང་གསལ་བྱེད་གཉིས་ཀྱི་ནང་ནས་དབྱངས་ལ་གོ་བ་ལེན། ཨ་ནི་དེའི་འོག་ལ་ག་རེ་ཟེར་དེ་གང་གིས་མིང་བཞི་མངོན་གསུངས་པ་རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་ཡ་དེ་གསལ་བྱེད་ལ་གོ་བ་ལེན། ཨ་ནི་ག་རེ་ཟེར་དེ། འཇམ་པའི་དབྱངས་དེ་དབྱངས་དང་གསལ་བྱེད་གཉིས་ནས་དབྱངས་གསུངས་པ་པོ་རེད་ཟེར་ཅིག་འོ་དེ་འདྲ་རེ་ཅིག་འདུག་སེ་འགྲེལ་བཤད་རྒྱག་དགོས་པ། ད་དེ་སི་ཏུས་ཁྱོན་ནས་དེ་འདོད་གི་མ་རེད། ད་མ་འདོད་པ་ཞིག་གིས་ག་རེ་ཟེར་དེ་མཐའ་དཔྱོད་བྱེད་སྟངས་དེ་འདྲ་སི་ཏུ་འགྲེལ་ཆེན་ནང་ལ་ཡོད་པ་བྱས། འདི་དེ་ཤོད་མི་དགོས་པ་བྱས། ད་ད་ལྟ་སི་ཏུ་རང་གི་དགོངས་པ་བྱས་པ་ཡིན་ན་སྒྲ་དབྱངས་སི་ཏུ་ནས་ཅི་རེད། ངག་གི་བརྗོད་པ་ཚང་མ་ལ་གོ་ཡན་རུ་བྱེད་འོ་དེ་འདྲ་རེ་བྱེད་ཡོང་གི་རེད། ད་སི་ཏུའི་རྗེས་ལ་བྱོན་མཁན་གྱི་ནང་ལ་ཚེ་བརྟན་ཞབས་དྲུང་ནམ་རྒྱུན་ཐག་ཆོད་མང་ཤོས་བྱེད་ངེས་རེད་དེ། ཚེ་བརྟན་ཞབས་དྲུང་གི་སུམ་རྟགས་འགྲེལ་པ་སྔ་ཕྱི་གཉིས་ཡོད་རེད། ཐུ་མིའི་ཞལ་ལུང་གི་སྔོན་གྱི་འགྲེལ་པ་ཅིག་ཡོད་རེད། དེའི་ནང་ལ་ནི་སི་ཏུས་གང་གསུངས་པ་ནང་བཞིན་ཁ་ཐུག་གསུངས་བཞག་ཤག་དེ་ནས་རྗེས་ལ་ཐུ་མིའི་ཞལ་ལུང་ནང་ལ་འདི་ལ་རེ་བཤད་སྐོར་སྐྱོན་མི་འདུག་མ་རྒྱབ་བྱས། ད་སྔོན་གྱི་མཁས་པ་མང་པོའི་ནང་ལ་འགྲེལ་བཤད་མང་ག་ས་མང་ཞིང་རྒྱས་པ་ཡོད་རེད། ཨ་ནི་འདི་བ་ལྟ་བཞག་འགྲིག་གི་རེད་ཟེར་བྱས། འདི་གི་མཆོད་བརྗོད་འདི་གི་ལ་འགྲེལ་བཤད་སྐྱོན་མི་འདུག་སི་ཏུ་ཞལ་ལུང་ག་ས་ཐུ་མི་ཞལ་ལུང་ལ། ད་དེ་ནས་ཏོག་ཙམ་མ་འདྲ་གཅིག་དེ་ཕྱིས་སུ་རིགས་ལམ་རྒན་ད་ལྟ་བློ་བཟང་རྒྱ་མཚོ་ལགས་གཤེགས་མཁན་དེ་གི་སུམ་རྟགས་འགྲེལ་པ་ཡོད་རེད། འོ་འདིའི་ནང་ལ་དེ་ལ་ཡང་བསྐྱར་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་འདི་འདྲ་རེ་ཅིག་དབྱེ་བ་ཕྱེ་ནས་ཅིག་གསུངས་ཤག་འོ་འདི་མ་གཏོགས་ཅིག་གཞན་ཕལ་ཆེར་ཕལ་ཆེར་འདི་ངས་སི་ཏུའི་སྔོན་ཚང་མ་ལོ་དབྱངས་ལ་གོ་བ་ལེན་གི་རེད། སི་ཏུའི་རྗེས་སི་ཏུ་ནས་མར་བརྒྱུད་པའི་ད་སི་ཏུ་ནས་འགོ་བཙུགས་པའི་འགོ་བཙུགས་པ་དེ་ནས་བྱས་ནས་མར་ཡོང་མཁན་དེ་རྒྱ་སྐད་ནི་སྤྱིར་བཏང་ང་ཚོས་བརྗོད་པ་ལ་བསམ་བཏང་ནས་ངག་ལ་ངག་གི་རང་བཞིན་སྨྲ་བའི་རང་བཞིན་ལ་བསམ་བཏང་ནས་འོ་འདུག་སེ་གསུང་མཁན་རུ་བརྗོད་རེད། འོ་འདུག་བྱས་ནས་གང་གི་སྒྲ་ཁ་ཟེར་དེ་གང་གི་སྒྲ་དབྱངས་ཀུན་གསུངས་པའི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་བྱས། ད་འདི་ནང་ནས་སྨྲ་བ་ལས་ཁྱད་ཆོས་རེ་བྱས་ནས་ད་ལེགས་པར་བཤད་པ་ཟེར་ཡ་ཅིག་ཡོད་རེད་བ། ད་ང་རང་ཚོ་གི་ཅིག་ལེགས་ཉེས་བླང་དོར་བྱེད་པའི་གི་ངག་གི་རང་བཞིན་ཅིག་ཡོད་རེད་བ། འོ་འདི་ཨ་ནི་ཁ་ཟེར་དེ་འདི་གི་རྒྱུ་འདི་ཤེས་རབ་རེད་ཟེར། ཡང་མིན་ན་དེ་ནས་ཏོག་ཙམ་མཐོ་ཙམ་བཤད་པ་ཡིན་ན་སི་ཏུ་པཎ་ཆེན་གྱི་འདི་འདྲས་ཡོད་རེད། ནམ་རྒྱུན་ང་ཚོའི་ཤེར་ཕྱིན་གྱི་ནང་ལ་རྣམ་མཁྱེན་དེ་ཆོས་འཁོར་གྱི་རྒྱུ་ཡིན་ས་ཅིག་ཡོད་རེད། ད་ཁྱེད་ཚོ་དྲན་གྱི་ཡོད་དམ་མེད་དམ། རྣམ་མཁྱེན་ཅིག་ཡོད་རེད་བ། ཆོས་འཁོར་བསྐོར་བ་ལ་རྣམ་མཁྱེན་དེ་ཆོས་འཁོར་གྱི་རྒྱུ་ཡིན། རྣམ་མཁྱེན་གྱིས་ཨ་ནི་ཆོས་འཁོར་རྣམ་མཁྱེན་གྱི་རྐྱེན་བྱས་ནའམ་འདིའི་རྐྱེན་བྱས་ནས་ཆོས་འཁོར་བསྐོར་གྱི་རེད་ས། ཆོས་འཁོར་ཆོས་གསུང་གི་ཡོད་རེད་ས། སངས་རྒྱས་ཀྱི་ཆོས། བྱས་ཙང་འཇམ་པའི་དབྱངས་དེ་ཤེས་རབ་ཀྱི་རང་བཞིན་སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཟེར་ཅིག་ཡོད་རེད་བ། དེ་ཡིན་པ་སོང་ཙང་འཇམ་པའི་དབྱངས་དེ་མཁྱེན་པའི་རང་བཞིན་དེ་རེད་བ། དེ་མཁྱེན་པ་ལ་བརྟེན་ནས་ཨ་ནི་ཆོས་ཀྱི་ཕུང་པོ་མར་གསུང་ཐུབ་ཀྱི་ཡོད་པ་དེ་ཡོང་གི་ཡོད་པ་སོང་ཙང་དེ་ལ་ཡང་ལེགས་ཉེས་བླང་དོར་བྱེད་པའི་ངག་གི་རང་བཞིན་དེ་ལ་གོ་བ་ལེན། འདི་དེ་ཨ་ནི་གསུངས་པའི་གི་རྐྱེན་བྱེད་མཁན་དེ་ཁོ་ཤེས་རབ་རེད་བ་ཟེར་ནས་འོ་དེ་འགྲེལ་བཤད་འདི་འདྲ་རྒྱག་གི་ཡོད་རེད། ཡིན་ནའི་ང་ལ་འོ་དེ་རེད་ད་བསམ་བསམ་རེ་ཅིག་འཁོར་གི་མི་འདུག་ཁྱོན་གཙང་མ་ཆགས་གི་མི་འདུག་ད་གཅིག་བྱས་ན་ཁྱེད་རང་ཚོ་འདི་རྒྱ་གཞུང་རང་གཞུང་རྒན་ལགས་ཚོ་ལ་འགྲེལ་བཤད་རྒྱབ་ལབ་ན་ཡག་ག་ཆགས་དགོས་ཀྱི་རེད་བསམ་གི་འདུག་འོ་དེ་བྱས་ནས་གང་གི་སྒྲ་དབྱངས་ཀུན་གསུངས་པའི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ལབ་བྱས། ད་དེ་ནས་འདིའི་འོག་ལ་གང་གིས་མིང་བཞི་མངོན་གསུངས་པ་རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ད་དེའི་སྔོན་ལ་བཤད་སྟངས་འདྲ་མ་འདྲ་མང་པོ་ཡོད་རེད། རང་ལུགས་འདིའི་ལུགས་བྱས་པ་ཡིན་ན་ཨ་ནི་མིང་བཞི་ཟེར་དེ་ཡི་གེ་ལ་གོ་བ་ལེན་གྱི་ཡོད་རེད། ལེ། དེའི་སྔོན་ལ་ཨ་ནི་སྤྱན་རས་གཟིགས་ཡིན་ཟེར་ཡ་འདྲ་བོ་ད་ཙ་གི་ཙི་གི་མང་པོ་བཤད་དགོས་རེད། མེན་པ་བྱས་འདི་ལ་ཡ། གང་གིས་མིང་བཞི་མངོན་གསུངས་པ་རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་ཏེ་རྟག་ཞི་བ་ཟེར་ཏེ་ཕྱི་རོལ་པའི་ལྷ་དབང་ཕྱུག་བྱས། འོ་དེ་གིས་ཨ་ནི་མིང་བཞི་མངོན་གསུངས་པ་ཟེར་དུས་དབྱངས་གསལ་གཉིས་མངོན་གསུངས་པ་རེད་ཟེར། ད་དེ་ལོ་རྒྱུས་ལ་ཕར་དངོས་སུ་སྦྱར་བ་ཡིན་ན་ང་རང་ཚོ་ད་ལས་སླ་པོ་བྱས་ནས་ཤེས་ཀྱི་རེད། ང་ཚོ་དེར་ལེགས་སྦྱར་རེད་ཁྲ་ལོ་ཆེན་པོ་སྦྱང་དགོས་རེད་བ། རྒྱ་གར་གྱི་ད་ལྟ་ཁྱེད་རང་ཚོ་དེ་ཡོད་པ་ལ་གུ་སན་ཀོ་མུ་དི་ཁྲིད་ཡ་འགོ་ཚུགས་ཚར་བ། བྱས་ཙང་ལ་གུ་སན་ཀོ་མུ་དི་གི་འགའ་ཤས་ཀྱི་ཀོ་མུ་དི་གི་རྒྱབ་ཤ་ཁོ་རའི་ནང་ལ། ད་དུ་མ་ཅིག་བྱས། ད་དུ་མ་དེ་འཁོར་བསྡད་རྒྱུ་རེད། སྤྲོ་བསྡད་རྒྱུ་བྱས་ནི་འོག་ལ་ཡ་ཅོ་ད་སུ་ཏུ་ར་མདོ་14་དེ་བ་དབང་ཕྱུག་གི་མདོ་14། ཅོ་ད་ག་རེ་ལབ་རེད། མ་ཧེ་ཤྭ་ར་སུ་ཏུ་ར་ལབ་ཀྱི་རེད་བ། མ་ཧེ་ཤྭ་ར་ལབ་རྒྱུ་ཙ་ནི་དབང་ཕྱུག་རེད་བ། འོ་དབང་ཕྱུག་གི་མདོ་14་སོང་ད་འདི་དེ་ལ་འདི་ལ་ཁུངས་གཏུག་གི་ཡོད་ད་འདི། ཕྱི་རོལ་པ་ཚོས་ཀྱི་དང་པོ་དཔེ་དེ་ལེགས་སྦྱར་གྱི་བརྡ་སྤྲོད་ཀྱི་ལེགས་སྦྱར་སྐད་ཀྱི་བྱུང་བ་ཟེར་གྱི་ཡོད་དམ་མེད་མི་ཤེས་ད། ལེགས་སྦྱར་གྱི་བརྡ་སྤྲོད་དེ་བྱུང་སའི་གི་ཁུངས་དང་པོ་དེ་དབང་ཕྱུག་གི་མདོ་14་དེ་བརྩི་དགོས་རེད་བ། ཁོ་ཚོ་ད་ལྟ་ཡང་བརྩི་དགོས་རེད་ད། དེ་དཔེ་དེ་ཁོ་ཚོ་གི་100%་དེ་བརྩི་དགོས་རེད་ད། མདོ་14་དེ་སྤྲོད་ཚར་དུས་ཙ་ནས་མདོ་14་འདི་ལ་བསམ་བློ་བཏང་ནས་ཨ་ནི་འདི་ག་རེ་ཟེར་དེ་པཱ་ཎི་ནི་ཡོད་རེད་བ། བྲམ་ཟེ་ཆེན་པོ་པཱ་ཎི་ནི་ད་རྒྱ་གར་ནང་ལ་པཱ་ཎི་ནི་ཝྱ་ཀ་ར་ཎ་ལབ་དུས་ད། སྒྲ་མདོ་རྒྱས་ཤོས་དེ་རེད་བ། སྒྲ་མདོ་ཟེར་དུས་ནས་གང་ལྟར་བརྡ་སྤྲོད་ཀྱི་གཞུང་རྒྱས་ཤོས་དེ་པཱ་ཎི་ནི། ད་ པ་ནི་ནི་དེ་རྒྱས་ཤོས་བྱས། ཨ་ནི་དེ་ནས་མར་གཞན་པ་གཞན་པ་གཞན་པ་ཐོན་བསྡད་ཡོད་རེད། ད་ལས་སླ་བྱས་ནི་དེང་སང་ཨ་ནི་ཅནྡྲ་གོ་མུ་ཏི་ལབ་ད་ལ་གུ་སནྡ་གོ་མུ་ཏི་ལབ་དེ་ཚོ་སྦྱང་དགོས་རེད། རྒྱ་གར་ནང་ལ་ཡ་པ་ནི་ནི་སྦྱང་མཁན་ད་མི་མཁས་པ་དེ་ཚོ་ཀློག་གི་ཡོད་རེད་མ་གཏོགས་སློབ་ཕྲུག་ནང་ལ་ཐོས་བསམ་བྱེད་མཁན་ནང་ལ་ཕལ་ཆེར་པ་ནི་ནི་སློབ་ཚན་ནང་བཞག་མཁན་སུ་ཡོད་ས་མ་རེད། ང་ཚོ་འདིའི་ནང་ནས་ལ་གུ་སནྡ་གོ་མུ་ཏི་བཞག་བཞག་འདུག་བ། འོ་འདི་བརྒྱུད་པའམ་འདི་ལོགས་སུ་ཆུང་སའི་གི་གཞུང་ཨ་མ་དེ་པ་ནི་ནི་ཟེར་དེ་རེད། པ་ནི་ནི་བོད་སྐད་ཐོག་ལ་ཡོད་རེད། ད་ཁྱེད་རང་ཚོ་ལྟ་གི་ཡིན་ན་བོད་སྐད་ཐོག་ལ་པ་ནི་ནི་དང་པ་ནི་ནི་མཆན་དང་ཆ་ཚང་ཡོད་རེད། པ་ནི་ནི་གཞུང་། འོ་འདུག་བྱས་ནས་ད་པ་ནི་ནི་གི་བྲམ་ཟེ་ཆེན་པོ་པ་ནི་ནི་གི་རྦད་དེ་སངས་རྒྱས་ཀྱི་ལུང་ཇི་ལྟར་བསྟན་རྒྱུ་གི་མཁས་པ་ཅིག་རེད། ད་ཁ་ས་དེ་སྒྲ་བྱེད་པ་ནི་པ་ནི་པ་ཡིན་ན་ཞིག་ཡོང་གི་འདུག་བ། འོ་ད་བརྡ་སྤྲོད་རྩོམ་པ་པོ་པ་ནི་ནི་ཟེར་ཡ་དེ། འོ་འདི་ཁྱམས་དབང་ཕྱུག་གི་ལུང་14་འདི་ལ་ཡ་ཨའི་ཨོ་ན་རི་ལི་རི་ཨེ་ཨོང་ཧའི་ཝ་ར་ཌ་ལ་ན་ཉ་མ་ང་ན་ནམ་ཟེར་བྱས་བ། འོ་དེ་འདྲའི་གི་ལུང་14་འདི་ལ་བསམ་བློ་བཏང་བསམ་བློ་བཏང་། ཨ་ནི་འདི་གི་མདོ་14་འདིའི་སྒང་ནས་ཨ་ནི་པ་ནི་ནི་གི་གཞུང་ཡོངས་རྫོགས་བརྩམས་ཡིན་ཟེར་གི་ཡོད་རེད་བ། འོ་དེ་ཡིན་པ་སོང་དང་པོ་དེ་གི་མདོ་14་གསུང་མཁན་གི་ཡི་གེ་ཕ་གི་ལ་གང་ལྟར་ཨའི་ཨོ་ན་རི་ལི་རི་ཟེར་དབྱངས་གསལ་གྱི་རེད་དོ། ཡིན་རྒྱུ་དེ་དབྱངས་དང་གསལ་བྱེད་ཀྱི་རེད། འོ་བྱས་ཙང་དེ་ལ་ཡང་གང་གི་མིང་གཞི་མངོན་སུམ་པ་ཟེར་མིང་གཞི་དེ་ཡི་གེ་ལ་གོ་དགོས་རེད་ཟེར་རེད། ཤེས་སོང་ཨ། བྱས་ཙང་མིང་གཞི་ཟེར་ཡ་དེ་གོ་ས་སྐབས་གསུམ་ཡོད། ང་ཚོ་ཁྲིད་རྒྱུན་ལ་དེ་འདྲ་ཡོད་རེད། ང་ཚོ་རྒན་ཡིན་ན། མིང་གཞི་གོ་ས་སྐབས་གསུམ་ཡོད། དེ་ལ་ཡང་གང་གི་མིང་གཞི་མངོན་སུམ་པ་ཞེས་པའི་མིང་གཞི་དེ་ཡི་གེ་སྤྱི་ཙམ་གོ་དགོས་ཀྱི་ཡོད། མིང་གཞི་དང་པོ་དེ་མིང་གཞི་གོ་ས་དེ། དེའི་སྒང་ལ་མིང་གཞི་དེ་ཚོ་དབྱངས་གསལ་གཉིས་ཀ་ལ་གོ་དགོས་རེད་གཅིག་བྱས། ད་ཡང་མིང་གཞི་གཉིས་སམ་གསུམ་འབྲེལ་ལམ་དེ་ལ་དབྱངས་ཀྱི་གཞི་བསྟན་ཡང་གང་དུ་འཇུག་མིན་སྦྱར་བའང་མིན་ཟེར་སྦྱོར་བ་འོག་མ་གི་རེད་བ། དབྱངས་བཤད་གསལ་བྱེད་བཤད། དེ་ནས་རྗེས་འཇུག་10་བཤད། དེ་ནས་སྔོན་འཇུག་ལྔ་བཏོན། དེ་ནས་ཨ་ནི་ལྷག་མ་20་བྱེད་བ། 20་དེ་ལ་ཡང་བསྐྱར་མིང་གཞི་གཉིས་སམ་གསུམ་འབྲེལ་ཟེར་གི་བ། འོ་འདི་འདི་རེད་ད། སྔོན་རྗེས་གང་དུ་མི་འཇུག་པའི་ལྷག་མ་20་སྦྱོར་བ། འོ་དེ་ལ་ཡང་མིང་གཞི་གཅིག་ལབ་ཀྱི་ཡོད་རེད། སྔོན་རྗེས་གང་དུ་མ་འཇུག་པ་དེ་ལ་ཡང་། ད་འདི་མ་ཡིན་པའི་ཆེད་ནམ་རྒྱུན་ང་ཚོས་སྔོན་རྗེས་མིང་གསུམ་ཞེས་པའི་མིང་གཞི་སྦྱོར། དེ་ཡིན་པ་ཡིན་ན་ག་བ་གཡག་ག་གཡག་ཟེར་དུས་ག་དེ་རེད། ཡང་མིང་གི་གཞི་དེ་མིང་གྲུབ་པའི་གཞི་གཙོ་བོ་སྦྱོར་བ། འོ་བྱས་ཙང་ང་ཚོ་མིང་གཞི་ལབ་དུས་ཙམ་གོ་བ་སྐབས་ཐོག་སྐབས་ཐོག་སྐབས་ཐོག་གི་ལེན་ཡག་བྱས་བྱས་གང་ལྟར་ལེན་ས་མ་འདྲ་གསུམ་ཙམ་ཡོད་རེད། འོ་དེ་ལ་གོ་རེད། དེ་ལ་མིང་གཞི་ཟེར་ན་མིང་གཞི་ཞེས་པ་ཡི་གེ་སྤྱི་ཙམ་ལ་འཇུག་པ་གཅིག་བྱས། མིང་གཞི་ཞེས་པ་དེ་སྔོན་འཇུག་གཉིས་ཀྱི་འཇུག་ཡུལ་དུ་གྱུར་པའི་གི་ཡི་གེ་དེ་ལ་ཡང་མིང་གཞི་ཟེར་ཡ་གཅིག་བྱས། ཨ་ནི་སྔོན་རྗེས་གཉིས་ཕུད་པའི་ཨ་ནི་ཁར་སྟེ་རྗེས་འཇུག་གི་ལས་ཀ་ཁྱོན་ནས་མ་བྱེད་མཁན་གྱི་མ་གི་ལྷག་མ་20་བརྗོད་པ། འོ་དེ་ལ་ཡང་མིང་གཞི་ཟེར་བྱས། འོ་ཐུག་སེ་མིང་གཞི་འཇུག་ས་གསུམ་ཡོད་རེད། ད་ད་རུང་འོ་དེར་ཐ་སྙད་བརྗོད། ང་ཐ་སྙད་དེ་དྲན་གྱི་མི་འདུག་གསུམ་པ་དེ་ལ་ཁོ་རང་ཁོ་རང་ཐ་སྙད་མ་འདྲ་བརྗོད་རེད། མིང་གཞི་རྐྱང་པ་ཡིན་ན་ཞིག་ལབ་ཀྱི་རེད། ད་ཡང་མིང་གཞི་རྐྱང་པ་ལབ་ས་ལ་ཡང་གོ་ས་མང་པོ་ཡོད་རེད། འོ་འདུག་བྱས་ནས། མིང་གཞི་གཉིས་སམ་གསུམ་འབྲེལ་ཁ་ས་ཁོང་དང་ད་གང་གི་མིང་གཞི་མངོན་སུམ་པ་ཟེར་དེ་ཡི་གེ་མིང་གཞི་ཟེར་དེ་ཡི་གེ་ཙམ་ལ་གོ་དགོས་ཀྱི་ཡོད་ཟེར་ན་ད་རང་ལུགས་དེ་རེད། གཞན་ས་གང་གི་མིང་གཞི་མངོན་སུམ་པ་ཟེར་སྔོན་དུ་གསུངས་པའི་གསུངས་པ་པོ་དེ་སུ་རེད་ཟེར་ན། རྟག་ཏུ་ཞི་བ་དེ་སཾ་སྐྲྀཏ་ནང་ལ་སི་ཏཱ་ཤིབ་ལབ་དེ་རེད། རྟག་ཏུ་ཞི་བ་ཟེར་དེ་ཕ་གི་སཾ་སྐྲྀཏ་ནང་ལ་རྟག་ཏུ་ལབ་ན་སི་ཏཱ་ཟེར་དགོས་པ། སི་ཏཱ་ལབ་དུས་ཧ་མེ་ཤ། ག་དུས་ནས་རྟག་པར་ཟེར་དེ་རེད་བ། སི་ཏཱ་ལབ་དུས། ཤིབ་ལབ་དུས་ཞི་བ་རེད་བ། ཞི་བ་ལབ་དུས་ཤི་བ་ཤི་བ་ལབ་ཀྱི་འདུག་ཨ། ཁོང་ཚོས་ཤི་བ་ཅིག་ལབ་ཀྱི་ཡོད་བ། ཤི་བ་ཅིག་བོད་སྐད་ཚུར་བསྒྱུར་ན་ཞི་བ་ཟེར་བསྒྱུར་ཡོང་གི་ཡོད་རེད། ཤེས་སོང་ཨ། བྱས་ཙང་ད་ཨ་ནི་སི་ཏཱ་ཤིབ་ཟེར་དེ་ཚུར་བོད་སྐད་བསྒྱུར་ན་རྟག་ཏུ་ཞི་བ་ཟེར་ཆགས་ཡོང་གི་རེད། དེ་སྔོན་འཇུག་ཁག་ཙམ་གསལ་པོ་གསལ་རྐྱང་ཡོད་རེད། སྔོན་འཇུག་ཁག་ད་ག་རང་ཡོད་རེད། འོ་འདུག་བྱས་ནས་གསུངས་པའི་གསུངས་པ་པོ་རྟག་ཏུ་ཞི་བ་ལ་ཕྱག་འཚལ་ལོ་ཞེས་བྱས། འོ་ཞེས་པ་སྟེ་གང་གི་མིང་ག་ས་གང་གི་མིང་ཚིག་བརྗོད་པ་ཀུན་གྱི་གཞིར་གྱུར་པའི་དབྱངས་གསལ་གྱི་ཡི་གེ་ལབ་བཞག་འདུག་བ། དེ་ལ་ཡ་རེད་བ། འོ་མིང་དང་ཚིག་དང་བརྗོད་པ་ཀུན་གྱི་གཞིར་གྱུར་པའི་དབྱངས་གསལ་བྱེད་ཀྱི་ཡི་གེ་དབྱངས་དང་གསལ་བྱེད་ཀྱི་ཡི་གེ་ཨ་ནི་སྔོན་དུ་གསུངས་པ་པོར་འཇིག་རྟེན་ན་གྲགས་པ་ལབ་བྱས། ད་དེ་དངོས་གནས་ཡིན་ནའི་འདྲ་མིན་ནའི་འདྲ་རྒྱ་གར་གྱི་སྤྱི་ཚོགས་ནང་ལ་ལབ་སྲོལ་དེ་འདྲ་རེད་ཟེར་གྱི་ཡོད་རེད་བ། འོ་བྱས་ཙང་འཇིག་རྟེན་ན་གྲགས་པ་ཟེར་ཏེ། འཇིག་རྟེན་ན་འཇིག་རྟེན་ན་ཟེར་ཏེ་སྤྱི་ཚོགས་ནང་ཟེར་ཡ་ཅིག་རེད་ད། ད་ཡང་ང་ཚོའི་ཆོས་ནང་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར་ཡ་དོན་དག་ཁག་ཁག་རེད། དེ་མ་ཡིན་པའི་སྤྱིར་བཏང་ནམ་རྒྱུན་ང་ཚོའི་གཞུང་གི་ནང་ལ་ང་རང་ཚོའི་བོད་ཀྱི་རྩོམ་རྙིང་པའི་ནང་ལ་འཇིག་རྟེན་འཇིག་རྟེན་འཇིག་རྟེན་ཟེར་ཡ་ཅིག་ཡོད་རེད་བ། དེ་ག་དུས་ཡིན་ནའི་སྤྱི་ཚོགས་སྤྱི་ཚོགས་སྤྱི་ཚོགས་ཟེར་དེར་གོ་བ་ལེན་དགོས་རེད། དེང་སང་གི་སྤྱི་ཚོགས་སྤྱི་ཚོགས་སྤྱི་ཚོགས་ཟེར་ཚིག་དེ་ཕལ་ཆེར་1940་ཞེ་གྲངས་ཀྱི་རྗེས་ལ་མ་གཏོགས་དེའི་སྔོན་ལ་ཡོད་ཀྱི་མ་རེད། ཚིག་དེ། སྤྱི་དང་ཚོགས་ཟེར་དེ་གཉིས་ཚིག་སོ་སོ་ཡོད་རེད་ད། སྤྱི་སྤྱི་ཡོད་རེད། ཚོགས་ཚོགས་ཡོད་རེད། ཡིན་ནའི་སྤྱི་ཚོགས་ཟེར་ཚིག་ཅིག་ཡོད་རེད་བ། དེ་རྒྱ་སྐད་ནས་བསྒྱུར་རྒྱུ་རེད། ཕལ་ཆེར་འདི་པད་མ་ཆུང་དང་ཧ་གོ་གི་རེད་བ། སྤྱི་ཚོགས་ཟེར་དེ། རྒྱ་མི་ཚིག་ནི་སུ་བཟོས་རྒྱུ་ཡིན་པ་རེད། རེད་བ། སྤྱི་ཚོགས་རིང་ལུགས་དང་ཟེར་ཅིག་ཅིག་ཟེར་ཆོག་རེད་བ། ཨོ་ཨ་ནི་སྤྱི་ཚོགས་ཀྱི་དགོས་མཁོ་དང་སྤྱི་ཚོགས་ཡས་ཡས་མས་མས་ཟེར་ཆོག་དེའི་སྔོན་སྤྱི་ཚོགས་ལབ་ཀྱི་ཡོད་མ་རེད། ང་ཚོས་མང་ཆེ་འཇིག་རྟེན་འཇིག་རྟེན་ཟེར། འཇིག་རྟེན་དང་འཇིག་རྟེན་དང་བསྟུན་དགོས་ཀྱི་རེད་ཟེར་རོ། འཇིག་རྟེན་ལ་དེ་འདྲ་ཞིག་དྲག་གི་རེད་ཟེར་རོ། ད་ ཨོ་འཇིག་རྟེན་ནང་ལ་ཡག་སྡུག་དེ་འདྲ་བརྩི་གི་རེད་ཟེར་ཆོག་རེད་བ། དེ་སཾ་སྐྲྀཏ་ནང་ལ་ལོཀ་ཟེར་གྱི་འདུག་ཨ། ཏྲི་ལོཀ་ཟེར་ཡོད་ཨ། འཇིག་རྟེན་གསུམ་གྱུར་འདུག་ཨ། ཏྲི་ལོཀ་ཟེར་གྱི་རེད་བ། ཨོ་པ་ཏཱ་ལོཀ་ནྲ་ལོཀ་གར་གར་ལོཀ་ལབ་ཀྱི་ཡོད་བ། ཁོང་ཚོས་ལོཀ་གསུམ། ཨོ་དེ་ཚུར་བསྒྱུར་དུས་སྤྱི་ཚོགས་ཟེར་དེ་རེད། འདི་རེད་ད། ཨོ་བྱས་ཙང་སྤྱི་ཚོགས་ནང་དེ་འདྲ་གྲགས་ཀྱི་ཡོད་རེད། འཇིག་རྟེན་ན་གྲགས་པ་ཟེར་ནས་ལྷའི་དབང་པོ་རྟག་ཏུ་ཞི་བ་སྟེ་དབང་ཕྱུག་ཆེན་པོ་ལ་ཕྱག་འཚལ་ལོ་ཞེས་པའོ་ཞེས། ད་འོ་ན་འདི་ལ་ཡང་དེ་འདྲའི་ལབ་དགོས་ཡ་རྒྱུ་མཚན་ག་རེ་ཡོད་ཟེར་ན། ད་འདི་བ་གསལ་བཤད་གནང་གི་འདུག་ཨ་ཁོང་གིས། དེ་ཡང་བྲམ་ཟེ་རྣམས་ཀྱི་གཞུང་དུ་བྱེད་པོ་24་བཤད་པ་ལས་ལབ་བྱས། ད་འདི་སི་ཏུ་གཞི་བཞག་བྱས་གསུང་གི་ཡོད། སི་ཏུས་དེ་འདྲ་རང་གསུངས་ཡོད། བྲམ་ཟེའི་གཞུང་དུ་བྱེད་པོ་24་ཟེར་གྱི་ཡོད་རེད། 24་ནང་ནས་ཡི་གེ་བྱེད་པ་པོ་དེ་དབང་ཕྱུག་ཆེན་པོ་རེད་ཡོད་རེད། ཡིན་ནའི་ང་ཚོའི་རྒན་གྱིས་དེའི་སྐོར་ལ་ཡང་ད་ང་རས་ཞེས་ཞིབ་འཇུག་བྱེད་མ་མྱོང་། ད་ང་ཚོའི་རྒན་གྱིས་དེ་བ་རྒྱ་གར་མཁས་པ་ག་ས་ག་ལ་ཁྲིད་ནས་བྱེད་པོ་24་ཟེར་འདྲ་ཁྱོན་གསུང་ཡ་མི་འདུག་ཟེར་འདུག་རྒྱ་གར་ནང་ལ་ཡ། ག་ད་སི་ཏུ་སྔས་མ་ཕེབས་པའི་སྐབས་དེ་ཕ་ཡུལ་དེ་འདྲ་གསུང་སྲོལ་རུ་ཅིག་ཡོད་མེད་ན། ཡང་མིན་ན་བར་སྐབས་ཅིག་ནས་ཉམས་ཡིན་ན་ག་འདྲ་ཡིན་ན། གང་ལྟར་སི་ཏུས་དེ་འདྲ་གསུངས་བཞག་འདུག་ཨ། སི་ཏུ་ཕ་ཡུལ་ཕེབས་རེད་བ། ཐེངས་ཁ་ཤས་ར་ཕེབས་རེད། དཔེ་མི་སྲིད་ལེགས་སྦྱར་མཁས་པ་ཞེ་པོ་དེ་འདྲ་རེད་བ་སི་ཏུ། བྱས་ཙང་སི་ཏུ་དེ་ཁུངས་མེད་པ་དེ་འདྲ་ནི་ཡང་ཡིན་གྱི་མ་རེད། མ་གཏོགས་གཞན་མཚམས་མཚམས་ང་ཚོ་བོད་ནང་ལ་རྒྱ་གར་གྱི་ལོ་རྒྱུས་འདྲ་བོ་དང་རྒྱ་གར་གྱི་ཅིག་སྐད་ཆ་འདྲ་ཡོད་ན་ཕྱེད་ཀ་བདེན་ཕྱེད་ཀ་མ་བདེན་འདྲ་ཡོང་ཡ་མང་པོ་ཡོད་རེད། གང་ཟེར་འདིར་མ་ཅིག་ལན་རྒྱག་མཁན་གྱི་ལན་ཏག་ཏག་མ་རྒྱག་ད། ཁོང་ཚོ་ལོ་ཙཱ་བ་མཚན་ལྡན་དང་སི་ཏུ་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་མི་ཁོ་གཞུང་གཟིགས་མཁྱེན་བྱས་ནས་གསུང་རྒྱུ་ཡིན་པ་སོང་ཙང་ཁུངས་ལུང་ཡོད་ཀྱི་རེད། དེ་ཡིན་ནའི་ང་ཚོའི་རྒན་ཤག་ངེད་ཀྱི་བྱེད་པོ་24་ག་འདྲ་ག་འདྲ་རེད་ལབ། བྲམ་ཟེའི་གཞུང་དུ་ཡོད་པའི་བྱེད་པོ་24་ལབ་དུས་ཙང་རྒྱ་གར་མཁས་པ་ཚོ་གསུང་ཡ་མི་འདུག་གསུང་གི་འདུག་འོ་ད་24་བཤད་པ་ལས་ཡི་གེ་བྱེད་པ་པོ་དེ་དབང་ཕྱུག་ཆེན་པོར་གྲགས་པ་དང་སྒོ་བསྟུན་ནས་ལབ་བྱས། ད་སྤྱིར་བཏང་ཡི་གེ་བྱེད་པ་པོའམ་ང་ཚོའི་གཞུང་ཡི་གེ་བྱེད་དང་དང་པོ་དབྱངས་དང་གསལ་བྱེད་ཀྱི་བརྡ་སྤྲོད་ཀྱི་རྩོམ་པ་པོ་དེ་དབང་ཕྱུག་ཆེན་པོ་ཡིན་ས་དེ་ད་ག་རང་གསུངས་བསྡད་དགོས། ད་ཅི་ངས་གོང་དུ་བཤད་པ་ད་ག་རང་། 24་ག་ས་དེ་ཨོ་སྒོ་བསྟུན་ནས་ཨ་ནི་ཕྱི་རོལ་པ་རྣམས་རྗེས་སུ་བཟུང་བའི་སླད་དུ་ཡིན་པར་གསུངས་སོ། ད་དེ་ག་འདྲ་རུ་ཅིག་ཡིན་ན་ཧ་མ་སོང་། རྗེས་སུ་བཟུང་ཟེར། ཕྱི་རོལ་པ་རྣམས་རྗེས་སུ་བཟུང་ཟེར། རྗེས་སུ་བཟུང་ཟེར་ཚིག་དེ་སཾ་སྐྲྀཏ་ཀྱི་ཨ་ནུ་གྲ་ཟེར་ཚིག་ཅིག་ཡོད་རེད། འདི་རེད། ཁབ་ཏུ་ཨ་ནུ་གྲ་ཟེར་ཅིག་ཕ་གི་ཁོ་རང་ཚིག་ད་ག་རང་ཡོད་རེད། ཨ་ནུ་ཟེར་ན་རྗེས་སུ་བྱས། གྲ་ལབ་ན་ཟིན་པ་བྱས་ནས་ཨ་ནུ་གྲ་ཟེར་ཡོད་རེད། ལེགས་སྦྱར་གྱི་ཚིག་དེ་བོད་སྐད་ལ་བཟོས་པའི་སྐབས་ལ་རྦད་དེ་ལེགས་སྦྱར་ནང་ལ་ག་འདྲ་ཡོད་པ་ཇི་མ་ཇི་བཞིན་བཟོ་དགོས་པ་རེད་བ། བྱས་ཙང་ང་ཚོ་བོད་པའི་ཐ་སྙད་མང་ཆེ་བཟོ་སྟངས་འདི་འདྲ་རེད་དོ། དེང་སང་ཆ་བཞག་ན་རྒྱ་སྐད་ནས་ཇི་མ་ཇི་བཞིན་བཟོས་ཡོང་གི་འདུག་ཨ། གློག་ཀླད་ཟེར་དེ་ག་རེ། 电 ག་རེ་དོ། 脑 རེད་དེ་དོ། 电脑 ཡིན་ན་དོ། 电 ལབ་དུས་གློག་ལབ་དགོས་རེད་རོ། 脑 ཡ 脑 རེད་དེ་ཀླད་པ་ལབ་དགོས་རེད་བ། 脑 ཡིན་ན་ཅི། ད་ག་ནང་བཞིན་འཁྱག་སྒམ་ལ་ཡ་冰箱 ཡིན་ན་ལབ་དོ། 冰箱 ཡིན་ན་ཅི་箱 ཟེར་箱子 ལབ་དེ་སྒམ་ཟེར་རོ། 冰 ལབ་དུས་འཁྱག་པ་ལ་གོ་དགོས་རེད་བ། གྲང་གི་འདུག་ལབ་ལས་དེ་འདྲ་བེད་སྤྱོད་དོ། བྱས་ཙང་ཕ་གའི་འཁྱག་དང་སྒམ་གཉིས་ཚིག་རྒྱ་མི་ལ་བྱེད་པ་ཁབ་ཏུ་བསྒྱུར་བྱས་ནས་冰箱 བསྒྱུར་བྱས་རེད་བ། འོ་དེ་འདྲ་མང་པོ་བསྒྱུར་ཡོང་གི་འདུག་དེ་ནང་བཞིན་སྔས་མ་རྒྱ་གར་གྱི་སྐད་ནས་ང་ཚོའི་གཞུང་བསྒྱུར་བའི་སྐབས་ལ་བོད་ཀྱི་ལོ་ཙཱ་བ་དེ་ཚོའི་ཚིག་མང་པོ་ཞེ་པོ་རྒྱ་གར་གྱི་སྒྲ་ལ་ཇི་མ་ཡོད་ཇི་ལྟར་ཡོད་པ་ནང་བཞིན་བསྒྱུར་བྱས་སྐྱོ་མང་པོ་ཡོད་རེད། དེ་ཚོའི་ནང་ནས་འོ་ད་ཨ་ནུ་གྲ་ཟེར་རྗེས་སུ་བཟུང་ཟེར་དེ་རེད། དོན་དག་དེ་ག་རེ། ཕན་ཐོགས་བྱས་པ། ཡག་པོ་བྱས་པ། གཅེས་སྐྱོང་བྱས་པ། ལྟ་རྟོག་བྱས་པ། དེ་འདྲས་རྗེས་སུ་བཟུང་ཟེར་དེ། ཨོ། ཅང་ཚོ་སཾ་སྐྲྀཏ་དབྱིན་ཇིའི་ཚིག་མཛོད། སཾ་སྐྲྀཏ་ཧིན་དིའི་ཚིག་མཛོད་ནང་ལྟ་ད་ཧ་གོ་རེད། ཨ་ནུ་གྲ་ཟེར་ཅིག་ཡོད་རེད། ཕ་གི་སཾ་སྐྲྀཏ་ནང་ལ་དེ་ལྟ་ད། look after། ཨ་ནི་ཧིན་དི་ནང་ལ་ཡིན་ན་देख भाल། देख भाल करना ལབ་ཀྱི་ཡོད་ང་ཚོས། ཨོ་पालन पोषण འདི་འདྲས་ཡོད་རེད། ཨོ་དབྱིན་ཇི་ནང་ལ་ཡིན་ན་look after, take care འདི་འདྲས་ཡོད་རེད། ལྟ་རྟོག་བྱས་པ། བྱམས་སྐྱོང་བྱས་པ། ཨོ་དེ་རེད། ཨོ་དེ་འདྲ་རེད། རྗེས་སུ་བཟུང་ཟེར་དེ། བྱས་ཙང་ཕྱི་རོལ་པ་རྣམས་རྗེས་སུ་བཟུང་བའི་སླད་དུ་ཡིན་པར་གསུངས་སོ་ཟེར་གྱི་འདུག་ད་འདི་ལྟས་བདེ་བོ་རེད་འདུག་འདི་ལྟས་ང་ཚོས་ཁོང་ཚོ་དང་ངོ་བསྟུན་ནམ། ཁོང་ཚོའི་ད་ང་རང་ཚོའི་རྒྱུད་པའི་དགེ་རྒན་དེ་གའི་ཐོན་མི་སམ་བྷོ་ཊའི་མི་དགེ་རྒན་དེ་ནང་ལ་ཡ་འདི་ཡོད་རེད་བ། མི་བརྡ་སྤྲོད་ཀྱི་ཡིན་པ་ཐུན་མོང་བའི་རིག་པ་ཡིན་པ་སོང་ཙང་ཁོ་ནང་ཕྱི་ནང་གཉིས་ཀ་ཡོད་རེད་བ། ཨ་ནི་ཁོ་རང་ཚོ་སྤྱི་ཚོགས་ནང་ལ་ཡོད་པ་དེ་དང་འདི་ཙམ་ལ་སྒོ་བསྟུན་པའམ་འདི་ཙམ་ལ་ཡ་ཁོང་ཚོ་དང་སྒོ་བསྟུན་བྱས་ཨ་ནི། དྲིན་གཟོ་བའི་ཆེད་དུ། དབང་ཕྱུག་ལ་ཕྱག་བཙལ་བ་རེད་ཟེར་ན་འགྲིག་གི་མེད་ད་བསམ་ས་རེད། ཕྱི་རོལ་པ་རྣམས་རྗེས་སུ་བཟུང་བ་ཟེར་ན་འདི་ག་ག་ཚོད་རེད་ཅེ་ན། ང་འཐད་པོ་མི་འདུག་ཟེར་ན་ད་འགྲིག་གི་མི་འདུག་དེ་ལྟས་བདེ་པོ་མི་འདུག་ང་རང་ལ། ད་དེ་ནས་བཞི་པ་དྲིན་གཟོ་བའི་ཕྱིར་མཁས་པ་སྤྱི་དང་བྱེ་བྲག་ལ་ཕྱག་འཚལ་བ་ཟེར་བྱས། ད་སོ་སོ་ལ་བཀའ་དྲིན་ཅན་དེ་གྱད་ལ་དྲིན་དེ་འཇལ་ན་ཨ་ནི་སྐྱེས་བུ་དམ་པའི་མཚན་ཉིད་ལས་འདས་ཀྱི་ཡོད་པ་གསུངས། ད་དེ་མ་བརྗེད་ཆེད་དུ་དྲིན་གཟོ་བ་ལབ་བྱས། དྲིན་གཟོ་བའམ་དྲིན་འཇལ་བ། དྲིན་གཟོ་བ། ཨོ་དེ་ལ་དྲིན་གཟོ་བའི་ཕྱིར་མཁས་པ་སྤྱི་དང་བྱེ་བྲག་ལ་ཕྱག་འཚལ་བ་ཟེར། མཁས། ཨོ་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་བླ་མ་ལ་ཡང་ཕྱག་འཚལ་ནས་བྱས། ད་སྡེབ་སྦྱོར་ལེགས་མཛད་ཟེར་དེ་སི་ཏུས་འདི་ནང་ལ་སྡེབ་སྦྱོར་ཟེར་ཡ་དེ་ སྐབས་འདིའི་སྡེབ་སྦྱོར་དེ་འདི་གཅིག་པོ་ལ་མེད་ལབ་པ། ནམ་རྒྱུན་ཡིན་ན་ང་ཚོ་སྡེབ་སྦྱོར་ཟེར་དུས་རིག་པའི་གནས་10་བཤད་པའི་སྐབས་ལ་ཨ་ནི་རིག་པའི་གནས་ཆུང་བ་བཤད་ཡོང་དུས་སྙན་ངག་མངོན་བརྗོད་ཟློས་གར་སྡེབ་སྦྱོར་ལབ་ཀྱི་ཡོད་པ། འོ་འདིའི་སྒང་ལ་སྡེབ་སྦྱོར་ཟེར་ཡ་དེ་སྙན་ངག་གི་ཚིགས་བཅད་རྩོམ་སྟངས་དེ་རེད། སཾ་སྐྲྀཏ་ལ་ཆན་དྷ་ཤཱ་སྟྲ་ལབ་ཀྱི་ཡོད་པ། ཆན་དྷ་ཤཱ་སྟྲ། སཾ་སྐྲྀཏ་ནང་ལ་ཆན་དྷ་ཤཱ་སྟྲ་ལབ་དེ་བོད་སྐད་ཐོག་ཚུར་བསྒྱུར་ན་སྡེབ་སྦྱོར་གྱི་གཞུང་ལབ་ཀྱི་རེད་བ། འོ་དེ་རེད། ད་བོད་སྐད་ནང་སྡེབ་སྦྱོར་ཡ་ཡོད་རེད། སྡེབ་སྦྱོར་པདྨ་དཀར་པོའི་ཆུན་པོ་ཟེར་ཡ་རུ་འདྲ་ཡོད་བ། བྱས་ཙང་ད་འདིའི་སྐབས་ལ་འོ་ན་སྡེབ་སྦྱོར་ཟེར་ན་དེ་འདྲ་རེད་བས་ཟེར་ན་འདི་གཅིག་པུ་ལ་གོ་བ་ལེན་ན་ཆུང་དྲགས་ཀྱི་ཡོད་ཟེར་བྱས། དེ་ཡས་དེ་ནང་ཚུད་ཀྱི་ཡོད་ཟེར། ཡིན་ནའི་གི་དེའི་སྐབས་ལ་ཡི་གེ་དང་སྡེབ་ཏུ་སྦྱོར་བ་ཟེར་ཡ་འདྲ་བོ་དང་གང་ལྟར་ང་ཚོས་གི་དེ་ག་རེ་ཟེར་དགོས་རེད། དག་ཆ་དང་ད་ག་ནང་བཞིན་ངག་གི་རང་བཞིན་འགྲིག་པའི་སྐབས་ལ་ངག་གི་རང་བཞིན་རྩོམ་པའི་སྐབས་ལ་བརྗོད་པ་རྩོམ་ཡོང་དུས་ཙམ་ནས་བརྗོད་པ་ཡག་པོ་ཆགས་ཡ་ཅིག་ཡོད་རེད་བ། དཔེར་ན་བརྡ་སྤྲོད་ཡག་པོ་ཡོད་ན་བརྗོད་པ་གསལ་པོ་ཞེ་པོ་ཚིག་ཉོག་མེད་མཁན་དག་པོ་ཡོང་གི་ཡོད་རེད་བ། བརྡ་སྤྲོད་ཡག་པོ་མེད་པ་ཡིན་ན་ང་ཚོས་དཔེར་ན་བོད་པ་མེད་མཁན་ཅིག་གིས་སྐད་ཆ་བཤད་པའི་སྐབས་ལ་དཔེར་ན་ང་རང་ཕྱིན་ཡིན་ཟེར་ཡ་ལ་ང་རང་འགྲོ་སོང་ཟེར་ཡ་འདྲ་པོ་ལབ་ཀྱི་འདུག་ཡིན་གཅིག་མཛོད། ང་རང་ཞོགས་པ་ཁ་ལག་ཟ་སོང་ཟེར་འདི་ལབ་དུས་ཙམ་ནས་ཚིག་གི་སྡེབ་སྟངས་རེད་དེ། ཚིག་བཟོ་སྟངས་རེད་དེ་རོ། ངག་གི་སྒྲུབ་སྟངས་རེད་དེ་ཡག་པོ་མི་ཡོང་གི་མི་འདུག་འོ་བྱས་ཙང་དེ་འདྲའི་གི་ཚིག་སྦྱོར་བྱེད་སྟངས་ཀྱི་དེ་གྱད་ལ་སྡེབ་སྦྱོར་ཟེར་གྱི་ཡོད་བྱས་རེད། ད་འདི་བོ་ལ་བརྡ་སྤྲོད་དང་སྙན་ངག་གཉིས་ཀའི་ཚུད་ཀྱི་ཡོད་བྱས་རེད། སྤྱིར་སྐད་ཡིག་གང་ལྟར་ཡག་པོ་བཟོ་སྟངས་རེ་སྦྱོར་བ། སྐད་ཡིག་འགྲིག་སྟངས་རེ་སྦྱོར་བ། འོ་དེ་ལ་སྡེབ་སྦྱོར་ཟེར་གྱི་ཡོད་ཟེར་བྱས་སི་ཏུ་འགྲེལ་ཆེན་ནང་ཏོག་ཙམ་རྒྱས་བཤད་ཡོད་རེད། བྱས་ཙང་སྡེབ་སྦྱོར་ལེགས་པར་མཛད་པ་ཀུན་དང་མཁས་པ་སྤྱི་དང་ལབ་ཡོང་དུས་ད་ཆེ་ས་ནས་སྙན་ངག་དང་རྦད་དེ་སྐད་ཡིག་གི་ཁོ་སྙན་ངག་དང་ག་རེ་ཟེར་རེད། སྙན་ངག་གི་རིགས་དེ་གྱད་སྙན་ངག་ཁོ་ལོགས་ཕྱེ་མ་གཏོགས་ཚུར་ཡོང་བས་ན་སྐད་ཡིག་གི་གནས་ཚད་མཐོ་བའི་རིམ་པ་ཅིག་སྐད་ཡིག་གི་རྩལ་གྱི་རྣམ་པ་ཅིག་རེད་བ། གང་ལྟར་ཁོ་སྐད་ཡིག་དང་ཁ་བྲལ་ཐབས་མེད་པ་ཅིག་རེད་བ། བྱས་ཙང་མཐོ་ས་ནས་བཤད་ན་སྙན་ངག་དང་དངོས་ཁ་ས་སྙན་ངག་དང་སྙན་ངག་ཕྱག་རྗེས་ཀྱི་སྡེབ་སྦྱོར་གྱི་གཞུང་ནས་བྱས། དམའ་ས་ནས་བཤད་ན་ཡི་གེའི་དག་ཆ་དང་ཕྲད་རྣམ་དབྱེ་གི་འཇུག་ཚུལ་དེ་དེ་གྱད་ཆ་ཚང་འདི་བོ་ཚུད་ངེས་རོགས་ཅེས་འགྲེལ་བཤད་སྐྱོན་གྱི་རེད། བྱས་ཙང་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་བྱས། སྡེབ་སྦྱོར་ལེགས་པར་མཛད་མཁན་གྱི་རྒྱ་གར་གྱི་མཁས་པ་སྤྱི་དང་བྱས། ལྷག་པར་དུ་ཨ་ནི་ད་ནམ་རྒྱུན་ཐོན་མི་སམ་བྷོ་ཊ་ལ་ཡ་བླ་མ་གཉིས་ཀྱི་མཚན་འབོད་ཀྱི་ཡོད་པ། རོ། འོ་དེ། དེ་གཉིས་བླ་མ་དེ་གཉིས་དང་བཅས་པ་ལ་ལབ་ནས་ཨ་ནི་ཕྱག་འཚལ་ལོ་ཟེར་བྱས། ཞེས་པ་སྟེ། སྒྲ་སྐད་ཀྱི་བརྗོད་པ་དང་དོན་སྡེབ་ལེགས་པར་སྦྱོར་བས་ལབ་འདུག་ད་དེ་ལ་ཡང་སྐད་དང་དོན་གཉིས་བར་གྱི་སྡེབ་སྦྱོར་དེ་བཤད་ཡོང་གི་འདུག་དེ་ལ་ཡང་ཁོ་རང་གི་ཚིག་ཟིན་ལ་སྒྲ་སྐད་ཀྱི་བརྗོད་པ་དང་སྐད་ཀྱི་བརྗོད་པའམ་ཝག་སྐད་དེ་དང་བཅས། ཨ་ནི་དོན་གཉིས་འགྲིག་མཁས་པོ་དེ་ལབ་བྱས་རོ། ང་ཚོ་སྦྱོར་བའི་གི་ཚུལ་སྟོན་པའི་སྒོ་ནས་ཚིག་དོན་གཉིས་ལ་མི་རྨོངས་པའི་ཤེས་རབ་སྐྱེས་པ་ཟེར། ཚིག་དང་དོན་གཉིས་ཀའི་རྦད་དེ་ཕ་གི་འདྲ་ཆགས་པོ། ད་ང་ཚོ་མཚམས་མཚམས་ལ་དོན་འགྲིག་པ་ཁ་ཤས་ལ་ཚིག་བདེ་པོ་མེད་མཁན། མཚམས་མཚམས་ཚིག་འགྲིག་པ་ཁ་ཤས་ལ་སྐབས་བབ་ཀྱི་བརྗོད་བྱ་དེ་ཚོ་འགལ་བསྡད་སྐྱོ་འདྲ་པོ་དང་བརྗོད་བྱས་སྟོང་བསྡད་སྐྱོ་འདྲ་པོ་དང་དེ་འདྲ་འདྲ་ཡོད་རེད་བ། ད་ང་ཚོ་ཕ་གི་སྙན་ངག་གི་སྐྱོན་སེལ་10་གི་ནང་ལ་ལྟ་གི་ཡིན་ན་དེ་འདྲ་ཡོད་རེད། འོ་དེ་འདྲ་མ་ཡིན་པ་ད་ག་ནང་བཞིན་ཕྲད་རྣམ་དབྱེ་གི་སྒྲ་ཡི་འཇུག་པ་དང་དོན་གྱི་འཇུག་པ་ཡོད་རེད་བ། བོད་སྐད་ལ་དེ་ཚོ་འོ་ད་དེ་འདྲའི་ག་འདྲ་ཅན་དེ་ཚོའི་རིགས་ཚང་མ་རྦད་དེ་ཡག་པོ་བྱས་ནས་བསླབ་མཁན་དེ་ཟེར་གི་ཡོད་རེད་བ། སྟོན་མཁན་ཟེར་དུས་ཙམ་ཕ་གི་སྟོན་མཁན་དགེ་རྒན་ཟེར་གི་ཡོད་རེད་བ། སྡེབ་སྦྱོར་ལེགས་པར་སྡེབ་སྦྱོར་ཁ་ས་སྡེབ་ལེགས་པར་སྦྱོར་བའི་ཚུལ་སྟོན་པའམ་ཚུལ་གསུངས་པའི་སྒོ་ནས་ཨ་ནི་ཚིག་དོན་གཉིས་ལ་མི་རྨོངས་པའི་ཤེས་རབ་སྐྱེས་པ་ཟེར་དུས་ཙམ་སློབ་མའི་རྒྱུད་ལ་བསྐྲུན་པར་བྱེད་པ་བྱེད་འབྲེལ་ལས་ཚིག་རེད་བ། འོ་སྐྱེད་པར་ནུས་པའི་གཞུང་དེ་འདྲའི་ཨ་ནི་གཞུང་རྩོམ་པ་དང་། རང་གི་གཞུང་ཕྱི་རབས་པའི་ཚུལ་ཆེད་དུ་རྩོམ་པ་དང་ད་ལྟའི་དངོས་སུ་ཡོད་པའི་སློབ་མ་ཚོ་ལ་འདོམས་པར་མཛད་པའི་ཨ་ནི་རྒྱ་གར་གྱི་མཁས་པ་སྤྱི་དང་བྱས། ཨ་ནི་བྱེ་བྲག་ཏུ་ཨ་ནི་མཁན་པོ་ཉིད་ལ་དེ་ལྟའི་བྱ་བ་མཛད་པའི་བྲམ་ཟེ། ད་དེ་ལ་ཁ་ཏོ་ལི་བི་ཀ་ར་འདུག་བ། ད་དེ་དག་ཆ་འདྲ་མ་འདྲ་བྲིས་ཀྱི་ཡོད་རེད། ལི་བི་ཀ་ར་བྲིས་ཀྱི་ཡོད་རེད། ལི་བི་ཀ་ར་བྲིས་ཀྱི་ཡོད་རེད། ལི་ཇིན་ཀ་ར་བྲིས་ཀྱི་ཡོད་རེད། ཡིན་ནའི་ང་ཚོའི་རྒན་གྱི་ལུགས་བྱས་པ་ན་ལི་པི་ཀར་ལབ་ནི་རེད་གསུང་གི་ཡོད་རེད། ལི་པི་ལབ་ན་ཡི་གེ་བྱས། ཀ་ར་ལབ་དུས་མཁན་ལབ་བྱས། ཡིག་མཁན། བྲམ་ཟེ་ཡིག་མཁན་ལབ་བྱས། དག་ཆ་དག་པ་དེ་བྲམ་ཟེ་ཡིག་མཁན་རེད་གསུང་གི་ཡོད་རེད། ལི་པི་ཀ་ར་དང་བྱས། ད་སོག་སྒྲའི་ནང་ལ་ནམ་རྒྱུན་ང་ཚོས་འདི་ཡོད་པ། ལྷ་རིག་པའི་སེང་གེ་ཟེར་ཡ་དེ། ལྷ་རིག་པའི་སེང་གེ་དེང་སང་རྒྱ་གར་ཚོས་ཕྱིས་སུ་ང་ཚོ་དེབ་དེ་འདྲའི་ནང་ལ་རྒྱ་གར་ཁུངས་གཏུགས་དེབ་དེ་འདྲའི་ནང་མཐོང་མ་མྱོང་། ད་ང་རང་ཚོ་བོད་སྐད་ནས་ཕར་བཟོས་བཞག་རྒྱུ་མཁས་པ་དེ་འདྲའི་ནང་ལ་ལྷ་རིག་པའི་སེང་གེ་ལབ་དེ་འདི་ལབ་ཀྱི་འདུག་ཨ། ག་རེ་ཟེར། དེབ་སིང་ཧ་ཡིན་ན་བྲིས་ཡོང་གི་འདུག་ཨ། ཕ་རོ། དེབ་བིད་ཀྱ་སིང་ཧ་ཡིན་ན་ཅིག་རེད། ཨོ་ཟེར། འདི་ད་སོག་སྒྲའི་ནང་དེ་ཚོ་ཡོད་ཀྱི་རེད་བ། ཨོ་ལ་སོགས་པའི་བླ་མ་རྣམས་ལའང་ཕྱག་མཛད་པ་སྟེ་བྱས། ཨ་ནི་ཡ་གི་ནས་ཟེར་ཡ་དེ་ནི་ཁ་ཏོ་ཕྱག་འཚལ་ནས་ཟེར་ནས་སྒྲ་དེ་ལྷག་བཅས་རེད་བྱས། ད་ང་ཚོ་ཡར་ཅིག་ཕེབས་དགོས་ད། ད་དེ་ལ་ཡང་ང་ཚོ་ཅིག་འདུག་ཅིག་ད་དང་པོ་གང་ལ་ཡོན་ཏན་མཆོག་མངའ་དཀོན་མཆོག་དེ་ལ་ཕྱག་འཚལ་ལོ། སྤྱིར་དཀོན་མཆོག་ལ་ཕྱག་ཅིག་ཟེར་གྱི་འདུག་ཨ། དེ་ནས་སྒྲ་དབྱངས་གསུངས་པའི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། འཇམ་པའི་དབྱངས་ཅིག་སླེབས་ཀྱི་འདུག་ཨ། རྩ་བའི་ཐུན་མིན་གྱི་ཕྱག་ཁ་ཚ་མཆོད་པ་དེ་ལ་ཡ། དེ་ནས་གང་གི་མིང་གཞི་དངོས་མཚུངས་པའི་ཨ་ནི་རྟག་ཞི་བ་ཕྱག་འཚལ་ལོ། རྟག་ཞི་བ་གཅིག་སླེབས་ཀྱི་འདུག་ཨ། དེ་ནས་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ནས་ཟེར་བླ་མ་གཅིག་སླེབས་ཀྱི་འདུག་ཨ། ད་དེ་གྱད་ཀྱི་ཆེད་དུ་ཡི་གེ་ད་དེ་འདྲ་པོ་ཅིག་རྩོམ་ཡོད་ད་ཁ་ས་བྱས་ཙང་། ངས་ཕ་གིར་ད་དེབ་ནང་ལ་མཆན་བརྒྱབ་ནས་ག་པར་བཞག་ལྷག་མ། དེབ་ད་ལྟ་ང་རའི་ཀློག་དེབ་ནང་ལ་མཆན་མི་འདུག་དེ་དྲན་གསོས་པ་ཟེར། སྔས་མ་ང་ཚོའི་རྒན་ཤག་ངན་གྱི་ཁྲིད་དུས་ཙ་ནས་རྒན་གྱིས་འདི་འདྲ་གསུངས་མྱོང་། དངུལ་ཆུ་གི་དེ་མ་མཆོད་བརྗོད་དང་བརྩམས་པ་དམ་བཅའ་བ་དེ་ཐུ་མི་རང་གི་མཆོད་བརྗོད་དང་བརྩམས་པ་དམ་བཅའ་བ་འདྲ་པོ་བྱས་ནས་མར་སྦྱར་ནས་བརྩམས་ཡོད་རེད་ལབ་བྱས། བྱས་ཙང་ད་དེ་དངུལ་ཆུ་གི་དེ་རྫིག་ག་ཡོད་རེད། སྙན་ངག་གི་མང་ང་རྒྱན། ཨ་ནི་ཚིག་དེ་ཚོ་རིང་ང་བྱས་ནས་རེད་བ། ཡོན་ཏན་མཆོག་མངའ་ཀླུ་མོའི་རིན་ཆེན་གསུམ་ཟེར་ཏེ། འོ་དེ་བྱས་ནས། ད་དེ་གང་ལ་ཡོན་ཏན་མཆོག་མངའ་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་དེ་ག་རེ། ཡོན་ཏན་མཆོག་མངའ་ཀླུ་མོའི་རིན་ཆེན་གསུམ་ཟེར་དེ་རེད། རེད་དོ། ད་དེ་ནས་གང་གི་སྒྲ་དབྱངས་ཀུན་གསུངས་པའི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་དེ་ལ་ཡ་ཡེ་ཤེས་མེ་ལོང་ཟེར་དེ་རེད། རེད་དོ། དེ་ནས་གང་གི་མིང་གཞི་དངོས་མཚུངས་པ་རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་དེ། གཙུག་ན་ཟླ་བ་ཟེར་ཏེ། གཙུག་ན་ཟླ་བ་དེ་དབང་ཕྱུག་གི་མིང་རྣམ་གྲངས་རེད་བ། འགའ་ཤས་ཀྱིས་དབྱངས་ཅན་མ་ལ་གོ་བ་ལེན་འགྲེལ་བཤད་རྒྱག་མཁན་དེ་འདྲ་འདུག་དེ་བ་དེབ་དེ་འདྲའི་ཁ་ས་དེ་དྲ་ཐོག་སྒང་དེ་བ་འདུག་དེ་ཏག་ཏག་རང་བསྡད་ཡོད་ཀྱི་མ་རེད་པ་ཅེ། ད་དེ་ནས་མ་ག་ག་ལ་སོ། ཁྱད་པར་སྤྱི་དང་བྱེ་བྲག་ལ་ཕྱག་འཚལ་བའི་སྐབས་ལ། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ལོ་ལབ་སོ། ཨོ་ད་དེ་ནས་ཐོན་ཡོང་སྐོར་བྱས་ཙང་། རྟ་དབྱངས་བཙུན་པ་ཟླ་བ་སམ་བྷོ་ཊ། ད་སམ་བྷོ་ཊ་དེ་ཐོས་པ་སླེབས་སོང་རེད། རེད་བ། དེ་མ་གཏོགས་རྟ་དབྱངས་བཙུན་པ་ཟེར་དེ་ཕ་གི་ལ་ཡ་ཐུ་མི་སམ་བྷོ་ཊ་གིས་ཁོ་རང་གི་ཁྱད་པར་སྤྱི་དང་བྱེ་བྲག་ལ་ཟེར་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་གཅིག་ལབ། ཨ་ནི་བླ་མ་ལ་ཡང་ཕྱག་འཚལ་ལོ། ད་དེ་དངུལ་ཆུ་གི་དེ་རེད། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་ཟེར་ཡ་དེ་གི་གོ་བ་དེ། དེ་རྟ་དབྱངས་བཙུན་པ་ཟླ་བ་སམ་བྷོ་ཊ་ཟེར་དོ། རྟ་དབྱངས་དང་བཙུན་པ་ཟེར་ཡ་དེ། རྟ་དབྱངས་དེ་སློབ་དཔོན་དཔའ་བོ་རེད་བ། སློབ་དཔོན་དཔའ་བོ་སྐྱེས་རབས་34པ་བརྩམས་མཁན་དེ་སྙན་ངག་དཔེ་མི་སྲིད་ཡག་པོ་རེད་བ། སྐད་གྲགས་ཡོད་རྒྱ་གར་ནང་ལ་སློབ་དཔོན་དཔའ་བོ། ད་ག་ནང་བཞིན་བཙུན་པ་ཟླ་བ་དེ་ཁོ་རང་གི་བརྡ་སྤྲོད་མཁས་པོ་རེད་ལ་སྙན་ངག་མཁས་པོ་བརྩི་གི་ཡོང་ཡོད། ད་ངས་ད་ཅི་ཐད་ལུང་དེ་དྲན་མ་སོང་། ད་ལྟ་འདིའི་ནང་ལ་ཁ་ས། ཆོས་འབྱུང་ནང་གི་ལུང་དེ་དྲན་མ་སོང་། གང་ལྟར་ཅནྡྲ་འདི་ཡོང་གི་འདུག་ཨ། བརྡ་སྤྲོད་པ་ཅནྡྲ། ལེགས་སྦྱར་ནང་ལ་དེ་ཡོད་རེད་བ། པཱ་ཎི་ནིའི་བརྡ་སྤྲོད་པ་དང་པཱ་ཎི་ནིའི་བྷྱ་ཀ་རན་དང་། ཨ་ནི་དེ་ནས་ཀ་ལཱ་པ་བྷྱ་ཀ་རན་དང་ཅནྡྲ་བྷྱ་ཀ་རན་དང་། དེ་ནས་ས་ར་སྭ་ཏི་བྷྱ་ཀ་རན་དང་། དེ་ག་ནང་བཞིན་མཉྫུ་གྷོ་ཤ་བྷྱ་ཀ་རན་དང་། ད་མཉྫུ་གྷོ་ཤ་ལ་དེ་བོད་སྐད་ནང་ལ་ཡོད་རེད་མ་གཏོགས་ལེགས་སྦྱར་ནང་ལ་ཡོད་ཡོད་མ་རེད། ཉམས་ཚར། འོ་འདི་གི་ནང་གི་ཅནྡྲ་བྷྱ་ཀ་རན་རྩོམ་པ་པོ་དེ་བཙུན་པ་ཟླ་བ་ཡིན་པ་རེད་བ། འོ་འདི་བྱས་ནས་ཕ་གི་ལ་སྙན་ངག་མཁན་གཅིག་དང་བརྡ་སྤྲོད་མཁན་གཅིག་དེ་ཁྱི་ལས་འདུག་བ། དེ་ག་རེ་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་ཟེར་དེ་ལ་དེའི་ཚོད་དེ་སྦྱར་བཞག་པ་ད། འོ། ད་དེ་ནས་སམ་བྷོ་ཊ་ལབ་དུས་དེ་ནས་ད་མི་གཞུང་དེ་གི་རྩ་བ་རྩོམ་པ་པོ་ཡིན་པ་སོང་ཙང་ཁྱི་ཡོང་རེད་བ། འོ་ལགས་སོ། ཨ་ནི་ཁར་ད་ཕ་རྒོད་མཁས་པའི་ཚོགས་ཀྱིས་དང་ལབ་བྱས། ཨ་ནི་དེ་ནས་ཀྱི་ད་ཕ་གའི་སམ་བྷོ་ཊས་ག་རེ་གསུངས་ཤག་ཟེར་ན། ཨ་ནི་བླ་མ་ལ་ཡང་ཕྱག་འཚལ་ལོ་ཟེར་ཅོ་རེད་བ། འོ་བླ་མ་ལ་ཡང་ཕྱག་འཚལ་ལོ་ཟེར་དེ་གི་ཚོད་དེ་ལ་ཁྱད་པར་དམ་ཆོས་འོ་མའི་རྒྱུན་བཟང་གིས་ལབ་ཅེས་བྱས་རེད་བ། འོ་ཁྱད་པར་དུ་དམ་པའི་ཆོས་གོ། དམ་པའི་ཆོས་དེ་འོ་མ་ལ་སྦྱར། ཨ་ནི་དེ་བས་དེ་རྒྱུན་བཟང་གིས་ཟེར་དུས་སངས་རྒྱས་ནས་བྱས་བྱས་ང་རང་གི་ད་ལྟ་དངུལ་ཆུ་དྷརྨ་བྷ་དྲ་ང་རང་གི་བླ་མ་བར་དུ་ཨ་ནི་བས་དེ། ཆ་ཚང་ཞིང་ཚང་ལ་མ་ནོར་བའི་གི་རེད་བ། གསུང་རྒྱུན་སྦྱོར་འོ་འདི་སྤྲད། འདི་སྤྲད་པའི་དབང་གིས་ཨ་ནི་ངས་དང་པོ་དེ་ད་གང་ཟག་གི་རྒྱུད་ལ་ཆོས་བྱེད་དུས་ཙ་ན་ག་ཟེར་ཏེ་ལུང་དང་རྟོགས་པའི་བདག་ཉིད་དོ་ལབ་ཀྱི་ཡོད་བ། སངས་རྒྱས་ཀྱི་ཆོས་དེ། བྱས་ཙང་དང་པོ་རྟོགས་པའི་ཆོས་ཕེབས་པར་བྱེད་པ་ལ་ལུང་གི་ཆོས་དེ་ཕེབས་དགོས་ཀྱི་ཡོད་རེད་བ་རང་རྒྱུད་ལ། བྱས་ཙང་། མང་ཐོས་ལུང་གི་ལུས་སྟོབས་ཆེར་བསྐྱེད་ནས་ལབ་བྱས་ཡ་གའི་བྱེ་བྲག་སྦྱར་ནས་རྒྱུན་བཟང་གིས་འོ་མའི་རྒྱུན་བཟང་པོ་དེ་གིས་ཁོ་རང་ཚོའི་བླ་མ་ཚོའི་གི་དཔེ་དེ་སངས་རྒྱས་ནས་ཆེར་མ་ཉམས་པའི་ཨ་ནི་དཔེ་ཆོས་དེ་གས་ང་ལ་གསུངས་ནས་ངའི་ལུང་གི་ཆོས་དེ་ལུས་སྟོབས་ལ་དཔེ་སྦྱར་བྱས། སོ་སོའི་ལུང་དེ་རེད་བ། ལུང་དང་རྟོགས་པ་གཉིས་ན་ལུང་དེ་ལུས་ཀྱི་སྟོབས་ལ་དཔེ་དེ་ཆེར་བསྐྱེད་པ་བྱེད་ཅིང་བྱས། དེ་བསྐྱེད་པ་ལ་བརྟེན་ནས་ལུང་གི་ཆོས་དེ་བྱུང་སོང་ན་དེ་ལ་བརྟེན་ནས་རྟོགས་པའི་ཆོས་འཕེལ་དགོས་པ། རྟོགས་པའི་བསམ་འཕེལ་ལ་ཟེར། རྟོགས་པ་དེ་ནོར་བུ་བསམ་འཕེལ་ལ་དཔེ་སྦྱར། ཨ་ནི་ནོར་བུ་བསམ་འཕེལ་དེ་སོ་སོའི་ལག་པ་ལ་འབྱོར་སོང་ན་ད་སོ་སོའི་བསམ་ལ་ཡིད་བཞིན་དུ་འགྲུབ་ཀྱི་ཡོད་རེད་བ། དེ་ནང་བཞིན་རྟོགས་པའི་སེམས་དེ་ཁ་ས་རྟོགས་པའི་གི་ཡོན་ཏན་དེ་སོ་སོར་འབྱོར་སོང་ན་ད། གནས་སྐབས་དང་མཐར་ཐུག་དོན་འགྲུབ་ཡོང་གི་ཡོད་རེད་བ། འོ་དེ་བྱས་ནས་རྟོགས་པའི་བསམ་འཕེལ་ཟེར་ཏེ་ནོར་བུ་བསམ་འཕེལ་དཔེ་བྱས་ནས་ད་ལག་སོན་སྨིན་མཛད་པའི་དྲིན་ཅན་བླ་མའི་ཚོགས་ལ་གུས་འདུད་ཟེར་ཏེ་ཕ་གི་ལ་ཡ་བླ་མ་ལ་ཡང་ཕྱག་འཚལ་ལོ་ཟེར་ཆོག་འོ་དེ་ཚབ་བྱས་ནས་འདུག་ཟེར། འགྲིག་གི་འདུག་ཨ། འདུག་ཏག་ཏག་འགྲིག་གི་འདུག་ཨ། འོ་ཡ། ད་ཡང་མ་ཅིག་ཤོག་ཨ། ད་དེ་ནས་བླ་མ་ཡང་ད་དེ་ནས་ཁར་ཏོ་དེ་དེ་ལ་ཡ་གཉིས་པ་རྩོམ་པ་དམ་བཅའ་བ་དེ། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་ཡི་གེའི་སྦྱོར་བ་བཤད་པར་བྱ་ལབ་རེད་བ། ད་ནམ་རྒྱུན་ང་ཚོའི་རྒན་གྱི་ཁྲིད་དེ་ནི་དེ་འདྲས་ཁྲིད་གནང་གི་རེད། བསླབ་པ་ཀུན་གྱི་ད་ང་ཚོའི་རྒན་ལ་ཡག་གི་ང་ཚོའི་རྒན་ལ་སྐུ་ངོ་བ་ཞིག་ཁྲིད་སྟངས་ཡིན་གསུང་གི། བསླབ་པ་ཀུན་གྱི་གཞི་ཡི་གེ་འཛིན་ཅིང་དེ་འདྲས་ཁྲིད་གནང་གི་རེད། རྒན་གྱི་ནི་ཡང་དེ་པར་ལ་ཡང་མཆན་སྐྱོན་བྱས། བསླབ་པ་ཀུན་རེད་བ། བསླབ་པ་ཀུན་གྱི་གཞི་ཡི་གེས་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་ཡི་གེ་ཤེས་པ་སྦྱོར་བ་ཤེས་པར་བྱ་ལབ་བྱས། འོ་ད་གང་ལྟར་འདི་འདྲས་རུ་བརྗོད་དེ། འོ་ད་ཁབ་ཏུ་ལབ་བཞག་འདི་ཟེར། གང་ལྟར་བསླབ་པ་ཀུན་གྱི་ཟེར་དུས་ནས་ང་རང་ཚོའི་ནང་པར་གྲགས་པའི་བསླབ་པ། བསླབ་པ་ཟེར་ན་ནམ་རྒྱུན་བསླབ་པ་གསུམ་ལབ་ཀྱི་རེད་བ་ཡ། འོ་དེ་བསླབ་པ་དེ་གྱད་ཀྱི་ཨ་ནི་དཔེ་དེ་ག་རེ་ཟེར། བསླབ་པ་ཐམས་ཅད་ལོག་གི་གཞི་འཛིན་མཁན་དེ་ད། ད་བསླབ་པ་དེ་ག་རེ་རེད། ང་ཚོ་དེ་ལབ་ཀྱི་ཡོད་པ་ཧ་ནམ་རྒྱུན་ག་རེ་ཟེར་ཏེ། རྗོད་བྱེད་སྡེ་སྣོད་གསུམ་དང་བརྗོད་བྱ་བསླབ་པ་གསུམ་ཟེར་བྱས་བྱས། བྱས་ཙང་བསླབ་པ་གསུམ་དེ་བརྗོད་བྱའི་ཆ་ནས་ཟེར་ན་རྗོད་བྱེད་དེ་སྡེ་སྣོད་རེད་བ། སྡེ་སྣོད་དེ་ངག་གི་རང་བཞིན་རེད་བ། བྱས་ཙང་ད་ལྟ་ཡི་གེའི་སྦྱོར་བ་དེ་གྱད་མེད་པ་ཡིན་ན་ངག་ཁོ་རང་གྲུབ་ཡ་ཡོད་མ་རེད་བ། འོ་བྱས་ཙང་དེ་ཡིན་དུས་ཙང་ད་ངག་གི་སྦྱོར་བ་དེ་གལ་ཆེ་བོ་ཡོད་པ་ཙང་ངག་གི་སྦྱོར་བ་དེ་བསླབ་པའི་ཆ་ནས། ད་དེ་དུས་སྔས་མའི་སྐད་ཆ་རེད་བ། དེང་སང་ཡིན་ན་ད་དེང་སང་གི་རིག་པ་མང་པོ་ཞེ་པོ་ཅིག་རེད་བ། ཚན་རིག་ད་ཡེ་ཡེ་མེ་མེ་ཟེར་ཡ་མང་པོ་འདུག་ཨ། དེང་སང་ང་རང་ཚོ་སྦྱང་ཡ་མང་ཆེ་དེང་དུས་ཀྱི་རིག་པ་སྦྱང་བསྡད་ཀྱི་ཡོད་རེད་བ། གནའ་སྔ་མོ་ཡིན་ན་དེ་གྱད་མིན་པ་ཅིག་སྔ་མོའི་རིག་པ་དེ་གྱད་སྦྱང་ན། གང་ལྟར་ཡང་སྔ་མོའི་རིག་པ་ཡིན་ནའི་འདྲ་དེང་དུས་རིག་པ་ཡིན་ནའི་ད་མ་ཤེས་བ་དགོངས་དག་སྔ་མོའི་རིག་པ་དེ་གྱད་ཡིན་ན་ང་ཚོ་ནམ་རྒྱུན་ག་རེ་བྱེད་ཀྱི་རེད། ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་པ་གཉིས་ཟེར་ཡ་རེད་བ། ཡང་ན་ཕྱི་ནང་གི་རིག་པ་གཉིས་ཟེར་ཡ་རེད་བ། དེ་འདྲ་བྱེད་དགོས་རེད་བ། ད་ང་ཚོ་ཕྱི་ནང་གི་རིག་པ་བྱས་པ་ཡིན་ན་ད་ནང་པ་རང་གི་ཐུན་མོང་མ་ཡིན་པ་བསླབ་པ་དེ་གྱད་རེད་བ། བསླབ་པ་དེ་གྱད་བྱས། དེ་ནས་ཕྱི་རོལ་པའི་ག་རེ་ཐུན་མོང་མ་ཡིན་པ་ཟེར་ནས་མདོ་ཁོ་རང་ཚོ་ཡིན་པ་ཡིན་ན་ཕྱི་རོལ་པ་དེ་གྱད་ཡིན་ན་རིག་བྱེད་བཞི་ལ་སོགས་པ་དེ་གྱད་གཙོ་བོ་དེ་རེད་བ། ད་རིག་བྱེད་བཞི་ནས་ཨ་ནི་དེ་ནས་མར་བྱས་ནས་རིག་བྱེད་བཞི། རིག་བྱེད་ཀྱི་ཡན་ལག་དྲུག་ཉེ་བའི་རིག་བྱེད་གཉིས་ཡིན་ན་ཅིག་ཡོད་རེད། དེ་ནས་ཨ་ནི་ཝེ་དཱནྟ་ལབ་ནས་རིག་བྱེད་མཐའ་པ་ཟེར་ཡ་འགྲོ། ད་དེ་ནས་མང་ཆེ་ཆེ་གང་ལྟར་མུ་སྟེགས་པའི་གཞུང་ཡོང་ས་ཚང་མ་རིག་བྱེད་བཞི་ནས་ཡོང་གི་ཡོད་རེད། ཅར་ཝེད་ལབ་ནས་ཡོང་གི་ཡོད་རེད། བྱས་ཙང་ང་ཚོའི་གི་བསླབ་པ་བཞི་གི་གཙོ་བོར་གྱུར་པའི་སྡེ་སྣོད་གསུམ་དང་ཕྱི་རོལ་པའི་རིག་བྱེད་བཞི་གི་དེ་གྱད་འཆད་དགོས་ཀྱི་ཡོད་ན་ངག་རང་བཞིན་བསྟེན་དགོས་ཀྱི་ཡོད་པ་སང་བསླབ་པ་ཀུན་གྱི་གཞི་འཛིན་ཅིང་རིག་བྱེད་སྨྲ་བ་རྣམས་ཀྱི་ཡང་རྒྱུ་རེད་བྱས། ཨ་ནི་ག་རེ་འདིའི་རྒྱུ་ག་རེ་ཟེར་ན། མིང་ཚིག་བརྗོད་པ་ཀུན་གྱི་གཞི་ཡི་གེ་སྦྱོར་བ་ཤེས་པར་བྱ་ཟེར་བྱས། ད་དེ་དེང་སང་གི་མིང་ཚིག་གྲུབ་སྟངས་བསམ་བཏང་ན་མཚམས་མཚམས་ཏོག་ཙམ་ཏོག་ཙམ་བདེ་པོ་མེད་མཁན་ཞིག་དེ་ཡིན་ནའི། ད་དེ་ཚིག་ཕྲད་སྟངས་མང་དྲགས་མང་པོ་རེད། མིང་ཚིག་ལབ། ཨ་ནི་མིང་ཚིག་གཉིས་དེ་བརྗོད་པ་ལབ་འདུག་སེ་ཕྲད་མཁན་ཡོད་རེད། མིང་ཚིག་བརྗོད་པ་ལབ་བྱས་བརྗོད་པ་ཟེར་བྱ་ཚིག་བྱས་ནས། ཡང་འདུག་སེ་མིང་དང་ཚིག་དང་བརྗོད་པ་ལབ་བྱས་འདུག་སེ་བཟོ་མཁན་ཡོད་རེད། འོ་ད་གང་ལྟར་མིང་དང་ཚིག་དང་བརྗོད་པ་གསུམ་གྱི་ཨ་ནི་ག་རེ་ཟེར་རེད། སྒྲུབ་པའི་སྒྲུབ་གཞི་འདི་ཡི་གེ་རེད། ཨ་ནི་ཡི་གེ་སྦྱོར་བ་ཤེས་པར་བྱ་ལབ་བྱས། ད་དེ་ངས་འདི་བསམ་གྱི་འདུག་བོད་སྐད་དང་ཨིན་ཇིའི་སྐད་དེ་ཚོ་ལ་ཏོག་ཙམ་ཁག་པོ་ཡོད་ངེས། ལེགས་སྦྱར་སྐད་ཀྱི་སྔས་མ་ད་ལེགས་སྦྱར་སྐད་ཀྱི་ཤན་བྱས་ཐོན་མི་སམ་བྷོ་ཊ་ལས་རྒྱ་གར་རང་ལ་ཕེབས་རེད་བ། ཨ་ནི་ང་རང་ཚོའི་ག་རེ་ཟེར་བརྡ་སྤྲོད་རྙིང་པ་དེ་ཚོ་ལ་ལེགས་སྦྱར་སྐད་ཀྱི་ཤན་ཞེ་དྲག་མང་པོ་ཡོད་རེད། ལེགས་སྦྱར་སྐད་ཀྱི་ཤན་ཡོད་ཟེར་དུས་ངས་དེ་འདྲ་ཟེར་གྱི་ཡོད་རེད་ད། དཔེར་ན་ཁྱེད་རང་ཚོ་ཡག་པོ་བྱས་ད་ལྟ་ཐུགས་ཤེས་ཡ། ཡི་གེ་ངོས་འཛིན་བྱས། དེ་ནས་མིང་བྱས། དེ་ནས་ཚིག་བྱས། དེ་ནས་བརྗོད་པ་ཟེར་ཡ་ཡོད་རེད་བ། འོ་དེ་ཚོའི་ངོས་འཛིན་བྱེད་སྟངས་དེ་ད་ང་ཚོ་མ་མཐུན་པ་མང་པོ་ཡོད་རེད། ད་རྙོག་དྲ་ཆེན་པོ་རེད། ལེགས་སྦྱར་ནང་ལ་ཡིན་ན་ཡི་གེ་ཟེར་ཡ་དེ་དང་པོ་ང་ཚོ་དེ་གཅིག་པ་གཅིག་རྐྱང་རེད། ཨིན་ཇི་བཤད་ནའི་རེད། བོད་སྐད་བཤད་ནའི་རེད། ཧིན་དི་བཤད་ནའི་རེད། ག་རེ་དབྱངས་དང་གསལ་བྱེད་གཉིས་ལ་ཡི་གེ་ངོས་འཛིན་བྱེད་དགོས་རེད། དེ་དཀའ་ལས་ཁག་ཡོད་མ་རེད། དེ་ནས་ཡི་གེ་མཉམ་དུ་འདོམས་པ་ལ་བརྟེན་ནས་ག་རེ་ཡོད་རེད། མིང་གྲུབ་དགོས་རེད། ད་དཔེར་ན་ལེགས་སྦྱར་ནང་ལ་ཡིན་ན། ར། ཨ། མ། གསུམ་འདོམས་ཡོང་ན་ག་རེ། རཱམ་ཟེར་དེ་རེད་བ། དགའ་བྱེད་ཟེར་དེ། དེ་ཁོང་ཚོའི་མིང་ཆགས་རེད། ཁོང་ཚོས་དེ་ལ་ཤབ་དེ་ལབ་དགོས། པ་དེ་ལབ་དགོས་ཡོད་མ་རེད། སཾ་སྐྲྀཏ་ནང་ལ་ཤབ་ད་པ་ད་ང་ཚོ་ཚང་མ་ཤེས་ཀྱི་རེད་བ། ཨོ་ཁོང་ཚོ་ཡིན་ན་ཨག་ཆར། ཤབ་ད། པ་ད། ཝཱ་ཀྱ་ཟེར་ལབ་ཀྱི་རེད། སང་ནས་དེང་སང་སྐད་ཆ་བཤད་སྟངས་བྱས་ན། ནས་སྔས་མའི་སྐད་ཆ་བཤད་སྟངས་ཝཱ་ཀྱ་ཟེར་དེ་ཞིབ་རང་བཤད་དགོས་མ་རེད། བརྡ་སྤྲོད་ནང་ལ་ག་རེ་ཤབ་ད་པ་ད་ཨག་ཤར་ཤབ་ད་པ་ད་གསུམ་པོ་དེ་བཤད་ཡོང་གི་རེད། བྱས་ཙང་མིང་དང་ཁ་ཚ། མ་རེད་མ་རེད། དགོངས་དག་དགོངས་དག་བྱིངས་དང་རྐྱེན་དང་རྣམ་འགྱུར་གསུམ་བརྡ་སྤྲོད་གཞུང་གི་བརྗོད་བྱ་ཡིན། ལེགས་སྦྱར་སྐད་ཡིན་ན་ཕལ་ཆེར་དེ་ཚོ་གསུམ་ནང་ཚུད་འགྲོ་བ། བྱིངས་དང་རྐྱེན་དང་རྣམ་འགྱུར་གསུམ་ཟེར་རེད། བྱིངས་ཟེར་དུས་དྷ་ཏུ་ཟེར་དེ་བྱས། རྐྱེན་ཟེར་དུས་པྲ་ཀྲི་ཏི་ལབ་ཀྱི་ཡོད། ག་རེ་ཟེར་ཏེ་པྲ་ཏྱ་ལབ་ཀྱི་ཡོད་བ། པྲ་ཏྱ། འོ་ད། རྣམ་འགྱུར་ཟེར་དུས་ད་དེ་གཉིས་རེད། བྱིངས་དང་རྐྱེན་གཉིས་འཕྲད་པ་ལ་བརྟེན་ནས་གྲུབ་བཞག་པའི་གི་ཕ་གིའི་རུབ་འབྱུང་གི་ཡོད་བ། དེ་ལ་རྣམ་འགྱུར་ཟེར་གྱི་ཡོད་རེད། འོ། བྱས་ཙང་། ལེགས་སྦྱར་ནང་ལ་ཡིན་པ་ཡིན་ན་ཡི་གེ་བྱས། ཡི་གེ་ནས་མིང་གྲུབ། ད་ངས་ད་ཅི་བོད་སྐད་དང་ཨིན་ཇི་དེ་ཚོ་དང་སཾ་སྐྲྀཏ་ཏོག་ཙམ་ཁག་ཁག་རེད་ཟེར་ཏེ་མིང་དང་ཚིག་ཟེར་དེ་རེད། མིང་དང་ཚིག་ཟེར་དེ། ང་ཚོར་བོད་སྐད་ལ་མིང་དང་ཚིག་གཉིས་ཁག་ཁག་ཕལ་ཆེར་བཞག་ཡ་ཡོད་མ་རེད། ཡིན་ནའི་ཚོགས་གསུམ་དེ་ཚོ་ནང་ཚང་མ་ནང་བཞག་བཞག་རེད། ཚོགས་གསུམ་ཁྱེད་རང་ཚོ་ཚོགས་གསུམ་ལྟ་དང་། ད་ལྟ་ཚོགས་གསུམ་མང་པོ་དང་། དཔང་ལོའི་ཚོགས་གསུམ་ཡོད་རེད། སྨྲ་སྒོ་མཚོན་ཆ་ཚོགས་གསུམ་རེད། རེད་བ། དེ་མ་ཡིན་པའི་ད་རུང་ཚོགས་གསུམ་གཞན་པ་དེ་འདྲ་ཡོད་རེད། དཔང་ལོའི་ཚོགས་གསུམ་ཟེར་བ་ཟེར་གྱི་ཡོད་བ། ཨོ་ཨ་ལག་ཤ་གི་ཚོགས་གསུམ་ཡོད་རེད། ཨ་ལག་ཤ་ཚོགས་གསུམ་འགྲོ་ཚར་ཡོད་ཀྱི་རེད། ད་ཉིན་རང་འགྲོ་ཡོད་རེད་བ། ཨོ་ད་ལྟ་འགྲོ་གི་རེད་བ། ཨོ་བྱས་ཙང་དང་པོ་ཡི་གེ་ཡོང་གི་རེད། དེ་ནས་མིང་ཡོང་གི་རེད། ཡི་གེའི་ཚོགས། མིང་གི་ཚོགས། ཨ་ནི་ཚིག་གི་ཚོགས་ཡོང་གི་འདུག་ཨ། ཨོ་བྱས་ཙང་ཡི་གེའི་ཚོགས་ང་ད། བྱས་ཙང་ད་དང་པོ་ཡི་གེའི་ཚོགས་ལབ་དུས་དབྱངས་དང་གསལ་བྱེད་གཉིས་བཞག་གི་རེད། མཚན་གཞི་ལ་འགྲིག་གི་འདུག་ཀ་ལྟ་བུ་དང་ཨ་ལྟ་བུ་དང་ཨི་ལྟ་བུ་ལབ་བྱས། ད་ཚིག་གི་ཚོགས་ལབ་དུས་བུམ་པ་ཀ་བ་ག་ས། མིང་གི་ཚོགས་ལབ་དུས་བུམ་པ་ཀ་བ་དེ་ཚོ་ཡོང་གི་རེད། ཡི་གེ་གཉིས་ཡི་གེ་འདུས་པ་ལ་བརྟེན་ནས་ཡི་གེ་གཉིས་སམ་མང་པོ་འདུས་པ་ལ་བརྟེན་ནས་དོན་གྱི་ངོ་བོ་སྟོན་པ་མིང་གི་མཚན་ཉིད་ཡིན་ལབ་གི་རེད། ད་དེ་ནས་ཚིག་གི་མཚན་ཉིད་ག་རེ། དེ་ཡི་ཁྱད་པར་བརྗོད་པ་ལབ་བྱས། ཨ་ནི་ཀ་བ་ག་རེ་ཟེར། ཤིང་གི་ཀ་བ་ཟེར་ཡ་འདྲ་བོ་ད། ཡང་ན་ཀ་བས་ཆུ་སྐྱོར་ཟེར་ཡ་འདྲ་བོ་ད། དེ་ལ་མཚན་ཉིད་གཅིག་པ་བྱས་དཔེར་བརྗོད་རྒྱག་མཁན་ཁག་ཁག་ཡོད་རེད། དཔེར་བརྗོད་ཁག་ཁག་ཆགས་འགྲོ། མཁས་པ་ཚོ་ང་ཚོ་བོད་མཁས་པ་ཚོ་མཚན་ཉིད་འདི་ག་རེ་ཟེར། འདི་ལབ་ཀྱི་རེད། ག་རེ་ཟེར་ཏེ། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས། ཡང་ན་དོན་གང་ཡང་མི་སྟོན་པ་དེ་ཡི་གེ་མཚན་ཉིད་ཡིན་ཟེར་གྱི་རེད། ཡི་གེ་གཉིས་སམ་དུ་མ་འདུས་པ་ལས་དོན་གྱི་ངོ་བོ་སྟོན་པ་དེ། ཨ་ནི་ངོ་བོ་ཙམ་སྟོན་པ་མིང་གི་མཚན་ཉིད་ཡིན་ལབ་ཀྱི་རེད། དེ་ཚོ་ལ་མཚན་གཞི་དཔེར་བརྗོད་ལས་འགལ་བ་གང་ཡང་ཡོད་མ་རེད། ད་དེ་ནས་དེའི་རྗེས་ལ་ཡང་། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་ག་རེ་ཟེར་ཁོ་ན་ད། དོན་གྱི་ངོ་བོ་ཙམ་སྟོན་པ་མིང་གི་མཚན་ཉིད། དེ་ཡི་ཁྱད་པར་སྟོན་པ་ཟེར་ཆོག་ར། དེ་ཡི་ཁྱད་པར་སྟོན་པ་ཚིག་གི་མཚན་ཉིད་ཡིན་ལབ་ཀྱི་རེད། དེ་ཡི་ཁྱད་པར་སྟོན་པ་ཚིག་གི་མཚན་ཉིད་ཡིན་ཙང་ཚང་མས་ལབ་ཀྱི་རེད། ཡིན་ནའི་དཔེར་བརྗོད་བཞག་ཤོག་ལབ་དུས་ཨ་ནི་ཀ་བ་རིང་པོ། ཀ་བ་སྦོམ་པོ། ཀ་བ་ཕྲ་བོ་ཟེར་རིགས་གཅིག་གི་ཐུགས་སུ་ལབ་ཀྱི་རེད། ཀ་བ་ལ་ཡ་ཁྱད་རྫས་སྦྱར་ནས། ང་ཚོ་ཡིན་ན་noun དང་adjective མཉམ་དུ་སྦྱར་ནས། ད་ང་རང་ཚོ་དེང་སྐབས་ཀྱི་ཨིན་ཇི་སྐད་ཆ་བཤད་སྟངས་བྱས་ན། ད་རིགས་གཅིག་གིས་བརྗོད་པ་བཟོས་བཞག་སྟེ། ཀ་བས་གདུང་མ་འདེགས་ཟེར་རོ་ད། རོ། བུམ་པས་ཆུ་སྐྱོར་ཟེར་འདི་ལབ་དགོས་རེད། ད་དེ་གཉིས་ཀ་བ་རིང་པོ་ལས་ད་ཀ་བས་གདུང་མ་འདེགས་ཟེར་མཁན་དེ། ཨ་ནི་གསེར་གྱི་བུམ་པ་ཟེར་བུམ་པས་ཆུ་སྐྱོར་གཉིས་ད་རྦད་ཁོ་ར་ཁ་ཁ་ད་བརྡ་སྤྲོད་ནང་ལ་ཡ་གཅིག་གི་འདི་རེད། བརྗོད་པ་རེད། གཅིག་བརྗོད་པ་ཁོ་རང་མ་རེད། དེང་སྐབས་ཀྱི་སྐད་ཆ་བཤད་སྟངས་ཟེར་ན་ཕ་རེ་སི་རེད། ཕ་རེ་སི་ལ་བརྗོད་རོ་བ། བརྗོད་པ་མ་གྲུབ་བྱས་བརྗོད་པའི་སྔོན་ལ་ཚིག་ཁ་ཤས་མཉམ་དུ་བསྡོམས་ནས་བཞག་རྒྱུ་རེད། དཔེར་ན། ཅོག་ཙེ་སྒང་གི་དེབ་འདྲ་བྱས་པ་ཡིན་ན། ཅོག་ཙེ་སྒང་ལ་དེབ་འདུག་འདྲ་བ། ཅོག་ཙེ་སྒང་ལ་དེབ་ཡོད་ལབ་ན་བརྗོད་པ་རེད། དེ་སྔོན་ལ་ཡིན་ན་བརྗོད་པ་མ་རེད། དོན་དག་གོ་རྒྱུ་ཡོད། དོན་དག་ཡོད་རེད། ཡིན་ནའི་དོན་དག་ཆ་ཚང་བ་གོ་ཡ་ཡོད་མ་རེད། ཕ་རེ་སི་ལབ་ཡ་དེ་དེ་རེད་བ། འོ་འདི་རེད། ད་ངས་སྐད་ཆ་ག་རེ་ལབ་རེད་ཟེར་ན། ད་ཅི་འདི་ལབ་ཡ་བྱས། ད་ངས་མིང་ཚིག་བརྗོད་པ་ཟེར་དེ་བྱས་ཙང་བོད་སྐད་ལ་ད་འདུག་སེ་དཀའ་ལས་ཡོད་རེད། ད་ལེགས་སྦྱར་སྐད་ལ་འདི་ཏག་ཏག་བསྡད་ཀྱི་ཡོད་རེད། ལེགས་སྦྱར་སྐད་ལ་ག་རེ་ཟེར་ན། ཀ་ཁ་ག་ང་དེ་ཚོ་ཡི་གེའི་མཚན་ཉིད་བྱས། ཨ་ཨི་ཨུ་དེ་ཚོ་ཡི་གེའི་མཚན་ཉིད་བྱས། ཁ་ས་ཡི་གེའི་མཚན་གཞི་བྱས། ད་དེ་ནས་རཱམ་དང་སི་ཏཱ་དང་པུས་ཏག་དང་ཡེ་ཡེ་མེ་མེ་ཟེར་ཡ་དེ་ཚོ་ཡིན་པ་ཡིན་ན། དེ་ཚོ་ཚང་མ་ཕལ་ཟེར་ཡ་འདྲ་བོ་དང་དེ་ཚོ་ག་རེ་ཡིན་པ་ཡིན་ནའི་དེ་ཚང་མ་ལ་ཤབ་དེ་མིང་རེད། ད་དེ་ལ་རྣམ་དབྱེ་ཅིག་སྦྱིན་སོང་ན། རྣམ་དབྱེ་མ་སྦྱིན་ན་བེད་སྤྱོད་ཁྱོན་བཏང་གི་མ་རེད། རཱམ་འདྲ་བོ་ཁོ་རང་བེད་སྤྱོད་ཡོད་རེད། བེད་སྤྱོད་ཁྱོན་ནས་ཡོད་མ་རེད་ད་རཱམ། ད་ག་ནང་བཞིན། དེ་ཚོ་བྱ་ཚིག་དེ་ཚོ་ཡིན་ནའི་དཔེར་ན། བྱ་ཚིག་བཏུང་བ་ཡིན་ན། དྷ་ཏུ་དེ་དྷ་ཏུ་དེ་ག་རེ་པ་རེད་བ། པི་པ་ཏི་པི་པ་ཏ་པི་པ་ཏི་ལབ་གི་ཡོད་ང་ཚོ། ཨོ་པ་རེད་བ། འགྲོ་བའི་གི་བྱ་ཚིག་ཡིན་པ་ཡིན་ནའི་བྱ་ཚིག་ཨ་མ་ག་རེ་ག་ཆ་རེད་བ། ག་ཆ་ཁོ་ན་བེད་སྤྱོད་ག་དུས་བཏང་མ་རེད། ད་དེ་ལ་ཡ་གཞི་ནས་རྣམ་དབྱེ་སྦྱར་ནས་རེད་བ། ཕར་ཕྱོགས་ལ་ཡ་བྱ་ཚིག་ཡིན་ན་ཏིང་ང་འདི་སྦྱར་གི་ཡོད་རེད། ཏི་ཏ་ཨན་ཏི་ཟེར་ཡ་དེ། ཚུར་ཕྱོགས་མིང་གི་རིགས་དེ་གས་ཡིན་ན་ནི་སུ་པན་སྦྱར་གི་ཡོད་རེད། སུ་ཨའོ་ཅེ་ས་ཨ་མོ་ཤ་སི་ཁྲ་པི་ཡམ་ཕི་སི་ལབ་དེ་ཡོད་རེད་བ། ཨོ་དེ་སྦྱར་གི་ཡོད་རེད་བ། འདི་སྦྱར་ནས་གཞི་ནས་རཱ་མ་ཧ་རཱ་མ་ཨུ་རཱ་མ་ཧ། ཨོ་ད་དེ་ཚོ་རཱ་མམ་རཱ་མོ་རཱ་མན། ཨོ་དེ་ཚོ་སླེབས་ཡོང་དུས་རཱ་མེ་ན་རཱ་མ་ཕི་ཡ་རཱ་མེ་ཕི་ཟེར་རོ། དེ་འདྲ་སྦྱར་ཡོང་དུས་གཞི་ནས་ཁོ་བེད་སྤྱོད་བཏང་ལོ་བ་ཆགས་ཡོང་གི་བརྗོད་པའི་ནང་དུ་ཡ། བེད་སྤྱོད་བཏང་ལོ་བ་ཆགས་མཁན་དེ་ལ་ག་རེ་ལབ་རེད། ཁོང་ཚོས་པད་ལབ་གི་རེད། ཤབ་ཏ་ལབ་གི་མ་རེད། ད་ཤབ་ཏ་ནས་བསྡད་ནས་པད་ཆགས་ཡོད་རེད། འོ་དེ་སཾ་སྐྲྀཏ་ཏག་ཏག་སཾ་སྐྲྀཏ་སྐད་སྒང་ལ་ཨག་ཤར། ཤབ་ཏ། པད་ཏ། ཝཀ་ཡ་ཟེར་ཏག་ཏག་བསྡད་ཀྱི་ཡོད་རེད། ད་བཞི་དེ། སྐད་ཡིག་གཞན་པ་སྒང་ལ་བཞི་ཡོད་མ་རེད། སྔོན་ཆད་ན་གསུམ་མ་གཏོགས་ཡོད་མ་རེད། ཨོ་ཨིན་ཇི་འདྲ་བོ་དང་ཧིན་དི་འདྲ་བོ་དང་བོད་སྐད་དེ་ཚོའི་སྒང་ལ་དང་པོ་ག་རེ་ཡོད་རེད། གང་ཡང་མི་སྟོན་མ། ག་རེ་ཟེར་ཏེ་སྐད་ཀྱི་རྒྱུ་ཡིན་ངེས། ཡི་གེ་ཟེར་དེ་ཡོད་རེད། སའུན་ཌི་ལབ་ཀྱི་རེད་ཨིན་ཇི་ཡིན་ན་རེད་བ། དེ་ནས་དེ་ཚུར་དེ་བ་ཚུར་རུབ་རུབ་བྱས་ནས་གཉིས་གསུམ་དེ་འདྲས་རུབ་རུབ་བཟོས་ནས་མང་ཆེ་དེ་གཉིས་གསུམ་དེ་འདྲས་འགའ་ཤས་རུབ་རུབ་བཟོ་དགོས་ཡ་ཡོད་མ་རེད། ད་ཡི་གེ་གཅིག་གི་དོན་དག་སྟོན་མཁན་ཡོད་རེད། ཨིན་ཇི་ནང་ཨའི་ལབ་ཀྱི་འདུག་ཨ། ཨའི་ལབ་དོན་དག་སྟོན་གྱི་ཡོད་རེད། ཨ་ལབ་ན་བོད་སྐད་ནང་ལ་ཨ་གཅིག་པོ་གི་དོན་དག་སྟོན་མཁན་ཡོད་རེད་བ། ཡོད་རེད་ཡོད་རེད། ཨོ་ས་ལབ་ན་གཅིག་གི་དོན་དག་སྟོན་མཁན་ཡོད་རེད། འོ་འདུག་བྱས་ནས། ག་ཚོད་དེ། ད་མ་གཞི་ས་ལ་འདུག་ད་གཅིག་ཚེག་མ་གཉིས་ཡོད་རེད། དབྱངས་གཅིག་དང་གསལ་བྱེད་གཅིག་ཡོད་རེད། ཨའི་འདྲ་པོ་ཡིན་པ་ཡིན་ན་ཡི་གེ་གཅིག་རང་མ་གཏོགས་ཡོད་མ་རེད། དབྱངས་གཅིག་རང་མ་གཏོགས་ཡོད་མ་རེད། ཨའི་འདྲ་པོ་ཡིན་ན། ད་ཡིན་ནའི་མང་ཆེ་དེ་ཡི་གེ་གཉིས་གསུམ་བཞི་ལྔ་དེ་འདྲའི་གི་ཚུར་ཐོན་ནས་མིང་ཚིག་གྲུབ་ཀྱི་རེད་བ། དེ་ལ་ཝར་ཌི་གྲུབ་ཀྱི་ཡོད་རེད་བ། ཝར་ཌི་གྲུབ་ཀྱི་རེད། ཝར་ཌི་ནས་ཨ་ནི་ལམ་སང་ག་བ་ག་རེ་གང་ཆོམ་འགྲོ་གི་རེད་ཟེར་ན་སེན་ཊེན་སི་གང་ཆོམ་འགྲོ་གི་རེད། ད་ཡིན་ནའི་པ་ར་ལ་ཡ་ད་དུང་དབྱེ་བ་ཕྱེ་ཡ་ད་ཡོད། ཞིབ་ཕྲ་ཅན་བྱས་ན་ད་ཕ་རེ་ཛི་ལབ་ཡ་དེ་འདྲ་ཡོད་རེད། ད་རུང་དེ་ལས་ཡང་བསྐྱར་སྐད་བརྡ་རིག་པའི་ནང་ལ་ད་རུང་དེ་ལས་མར་ཆུང་རུ་བཏང་བྱས་ཡ་དེ་འདྲ་ཡོད་རེད། ཤེས་ཀྱི་འདུག་ཨ། ཡོད་དེ་ཡིན་ནའི་རགས་པའི་ཚུལ་དུ་བྱས་པ་ཡིན་ན་ཁོང་ཚོས་དང་པོ་དེ་ང་ཚོས་དེ་དབྱིན་ཇི་བརྡ་སྤྲོད་དེ་ག་པར་ཡིན་ནའི་ཞིབ་སློབ་གྲྭ་ག་ཡིན་པ་ཡིན་ནའི་ང་རང་ཚོ་དབྱིན་ཇི་བརྡ་སྤྲོད་ཀྱི་གྷི་ར་མར་བུག་རེད་བ། བརྡ་སྤྲོད་ཀྱི་དེབ་ལྟ་དང་དང་པོ་ཡི་གེ་སྐོར་བཤད་ཡོང་གི་རེད། དབྱངས་དང་གསལ་བྱེད་སྐོར་བཤད་ཀྱི་འདུག་ཨ། ག་རེ་ལབ་འདུག་ཨལ་ཕ་བེཊ་ལབ་ཀྱི་འདུག་ཨ། དེ་ནས་དེ་གས་ཤེས་སོང་སང་ཉིན་ནས་A say apple, B say ball ལབ་ཡ་འགོ་བཙུགས་ཡོང་གི་འདུག་ཨ། མིང་ཚིག་སྒྲུབ་ཡ་འགོ་བཙུགས་སོང་ཨ། སང་ཉིན་ནས་I'm going, I go, this is my apple ཟེར་ནས་བརྗོད་པ་སྒྲུབ་ཡ་འགོ་བཙུགས་ཡོང་གི་འདུག་ཨ། འོ་དེ་རེད། ད་ལེགས་སྦྱར་ལ་ཤབྡ་པད་ལབ་དེ་མ་འགྲོ་ན་ཐབས་མེད་མཁན་ཁོང་ཚོ་སྐད་ཡིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ཚོགས་གསུམ་དེ་ལེགས་སྦྱར་ལ་100%ཡོད། ཁོང་ཚོ་སྐད་ཀྱི་གཤིས་ཀ་དངོས་གནས་རེད། ད་འདི་ང་ཚོས་བོད་པའི་སྐད་ལ་འདི་དང་འདྲ་པོ་རེ་བཟོས་ནས་གསུངས་ཞུ་མཁན་མང་པོ་འདུག་ཨ། བྱས་ཙང་ངས་འདི་ག་ཚོད་ཏག་ཏག་བསྡད་ཡོད་ན་མི་ཤེས། ཁྱེད་རང་ཚོ་ད་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་ཨ། ནི་ལྟ་དང་རྗེས་ལ་ཧ་གོ་རེད། ཡང་ང་ཚོ་བདེ་པོ་མི་འདུག་ལབ་ན་ཡང་ཁག་པོ་འདུག་ཨ། མི་སྔོན་བཀའ་དྲིན་ཅན་མཁས་པ་མང་པོས་རྩོམ་ཡོད་རེད་བ། ཡིན་ནའི་ང་རང་ཚོ་ད་ལྟ་འདུག་ལྟ་ན་ཏོག་ཙམ་བདེ་པོ་མེད་མཁན་འདྲ་པོ་ཅིག་ཡོད་རེད། དེ་ལས་ཡི་གེ་རྣམ་གཞག་བྱས། ཡི་གེ་ནས་ལམ་སང་མིང་ཚིག་འགྲོ། ཨ་ནི་མིང་ཚིག་ལ་དབྱེ་བ་ལྔ་བཞི་ལྔ་ག་ཚོད་ཕྱེ་དགོས་ན་ཕྱེ་རེད་བ། དེ་ནས་ཨ་ནི་མིང་ཚོམས་ལ་ད་ལྟ་ཕ་རེ་ཛི་སྒང་ལ་འགྲོ་ན་འགྲོ། མ་འགྲོ་ན་ཨ་ནི་དེ་ནས་ཁ་ཐུག་ར་བརྗོད་པའི་སྒང་འགྲོ་བཞག་ན་ད་ག་རང་འགྲིག་གི་ཡོད་ད། བརྡ་སྤྲོད་བཤད་དུས། འོ་དེ་རེད། བྱས་ཙང་ངས་ད་ལྟ་མིང་ཚིག་བརྗོད་པ་ཀུན་གྱི་གཞི་ཟེར་སྐད་དེ་ཚིག་དེ་ནས་འཕྲོས་ཏེ་མིང་ཚིག་མིང་དང་ཚིག་དང་བརྗོད་པ་གསུམ་དབྱེ་བ་ཕྱེ་མཁན་ཅིག་ཡོད་རེད། ཨོ་མིན་པ་བྱས། མིང་དང་ཚིག་གཉིས་བྱས་དེ་ཁོ་རའི་ནང་བླུགས་བྱས་ཨ་ནི་དེ་གས་བརྗོད་ཡག་གི་གཞི་དེ་དེ་གས་ལབ་ཡག་གི་གཞི་དེ་ལབ་བྱས་རེད་བ། འདུག་སེ་ལབ་ཀྱི་ཡོད་རེད། དེ་ལབ་དུས་མིང་ཚིག་ཟེར་ཡ་དེ་མིང་དང་ཚིག་ཁ་ཁ་ཕྱེ་ནས་ལབ་ཀྱི་ཡོད་རེད། བོད་མཁས་པ་ཚང་མས་སྐབས་དེ་ལ་ཡ་མིང་དང་ཚིག་ཁ་ཁ་ཕྱེ་གི་རེད། མིང་ཚིག་མཉམ་དུ་ཕྱེ་གི་ཡོད་མ་རེད། ཡང་དེང་སང་ང་ཚོས་མིང་ཚིག་གཅིག་ལབ་དང་། མིང་ཚིག་གཅིག་ཤེས་ཀྱི་ཡོད་པས་ས་དེ་དེ་མིང་དང་ཚིག་དང་ཨིན་ཇི་ཝར་ཌི་ལབ་དེ་ལབ་ཀྱི་ཡོད་རེད་བ། འོ་འདི་བྱས་ན་གོ་བ་ལེན་ན་ལས་སླ་འགྲོ་གི་རེད། འདི་ནང་བཞིན་གོ་བ་ལེན་དགོས་མ་རེད། ང་ཚོས་མིང་དང་ཚིག་ལ་ཁ་ཁ་ཕྱེ་དགོས་རེད། གང་ལྟར་ཡང་དོན་གྱི་ངོ་བོ་ཙམ་སྟོན་པ་མིང་དང་དེའི་ཁྱད་པར་སྟོན་པ་ཚིག་གི་ཨ་ནི་ཚིག་བརྗོད་ཡག་དེ་ག་ཐམས་ཅད་དེ་ག་ལ་བརྟེན་ནས་ཡོང་དགོས་རེད། ཡི་གེ་སྦྱོར་བ་ལ་བརྟེན་ནས་ཡོང་གི་ཡོད་རེད། གོ་བ་དེ་འདྲ་ལེན་ཡག་ད་སྐབས་དེ་ལ་ཡ་ཤེས་སོང་ཨ། ད་ངས་ད་ཅི་འདི་འདི་རེད། ད་ང་ཚོའི་ད་སྔ་མོའི་གི་བརྡ་སྤྲོད་ལ། ཐ་ཆད་ཆད་ད། ཤེས་སོང་། ཐ་ཆད་ཆད་རེད། སྐད་གཤིས་ཀ་དང་ཏོག་ཙམ་མ་འདྲ་ཡོད་པ་སོང་ཙང་ང་ཚོ་འདི་བདེ་པོ་འདི་ག་ཚོད་ཡོད་མ་རེད་ལབ་ན་འོ་འདི་རེད་མ་གཏོགས་དེ་ཉིད་ཁོ་རང་བཤད་སྟངས་འདུག་ཟེར་མིང་དང་ཚིག་འོ་བརྗོད་པ་ཐམས་ཅད་ཀྱི་ནི་རྒྱུ་རམ་ཐམས་ཅད་ཆགས་ཡ་དེ་ག་ནས་ཆགས་དགོས་ཟེར་ན་ཡི་གེ་སྦྱོར་བ་ནས་ཆགས་ཀྱི་ཡོད་རེད། ཡི་གེ་ཙམ་ནི་ག་འདྲ་ཡི་གེ་ཕར་ཚུར་བྱས་ཙང་ཡི་གེ་སྦྱོར་བ་ཟེར་ཡ་དེ་ང་ཕལ་ཆེར་ལེགས་སྦྱར་སྐད་ཀྱི་གཤིས་ཀ་རང་རེད་བསམ་སར་དྲན་གྱི་འདུག་ང་རང་བྱས་པ་ཡིན་ན། ཡི་གེ་སྦྱོར་བ་ས་སྦྱོར་བ་དེ། ག་ས་ལེགས་སྦྱར་ལ་ཡི་གེ་རྐྱང་རྐྱང་ཕར་ཚུར་གཅིག་སྦྱར་ཚུར་བསྟན་གཅིག་སྦྱར་ཚུར་བྱས་བྱས་རུབ་ཚིག་རྐྱང་རྐྱང་བྱེད་དགོས་ར། ཁོང་ཚོ་རུབ་ཚིག་དེ་རེ་ཚར་ཚར་དུས་ཙ་ནས་བརྗོད་པ་གྲུབ་ཚར་གི་ཡོད་རེད། འོ། ང་ཚོ་ཡིན་ན་ཕྲད་དང་རྣམ་དབྱེ་ལོགས་སུ་ལོགས་སུ་སྦྱར་དགོས་ར། དཔེར་ན་བོད་ཚིག་ཁ་ཁ་ཡོད་རེད། འགྲོ་ཚིག་ཁ་ཁ་ཡོད་རེད། བར་དུ་ཅིག་སྦྱར་ཡ་ཡོང་གི་རེད་བ། ཁོང་ཚོའི་སྐད་ལ་བོད་ཟེར་ཏེ་ཏིག་པ་ཡོད་ན་འདི་ཁོ་རང་གཞན་པ་ཅིག་སྦྱར་ནས་སྦྱར་བྱས་རྣམ་དབྱེ་གཉིས་པ་བཟོས་བཞག་རྣམ་དབྱེ་གསུམ་པ་བཟོས་བཞག་རྣམ་དབྱེ་བཞི་པ་བཟོས་བཞག་ཚང་མ་ཁོ་རང་ཡི་གེ་གཅིག་སྦྱར་ནས་ཕ་ག་རང་བཟོས་བཞག་དགོས་རེད་བ། ཡི་གེ་སྦྱོར་སྟངས་རེ་བྱེད་རོགས། འོ་དེ་འདྲ་བྱས། ད་ཡི་གེ་སྦྱོར་བ་ཤེས་པ་ཆགས་ཟེར་ཡ་དེ་ཡ་ཤོད་ད་ད། ཁ་ས་ཡི་གེ་ལྷག་མ་འགྲོ། ཡ། དེ་ལ་ཁ་ཚ། འོ་མིང་ཚིག་རིག་བྱེད་འབྱུང་གནས་སིནྡྷུའི་བདག་ཨ་ནི་ཁ་ཚ་རིག་བྱེད་རྣམ་བཞི་སྨྲ་བའི་ཉེར་ལེན་གྱུར། བསླབ་གསུམ་མྱུ་གུ་སྐྱེད་བྱེད་རྒྱ་མཚོའི་གོས། གང་དེའི་མདོར་བསྡུས་ཚིག་གིས་གསལ་བར་བྱ། ལབ་བྱས། ད་དེ་ལ་ཡ། ཡི་གེའི་སྦྱོར་བ་ཟེར་གསུངས་མི་འདུག་ཨ། གང་དེས་ལབ་ཤར་མ་གཏོགས་ཅིག་གི་རོ་མཚན་དངོས་སྟོན་མི་འདུག་ཨ། འོ་འདི་ད་ལྟ་ཡི་གེ་སྦྱོར་བ་དེ་མདོར་བསྡུས་ཀྱི་ཚིག་གིས་བཤད་ཀྱི་ཡིན་གསུངས་པ་ཡིན་པར་ད། ད་འོ་ན་ཡི་གེ་མདོར་བསྡུས་དེ་བཤད་རྒྱུ་དེ་ཨ་ནི་གལ་ཆེ་ལོས་ག་ཚོད་རེད་ཟེར་དུས་ཙམ་ཕ་གིའི་གལ་གནད་བཤད་ཡོང་གི་བར་ད་ད་ཅི་ཡིན་རྒྱུ་དེ། དཔེར་ན་ང་ཚོ་ཡི་གེ་སྦྱོར་བ་དེ་མེད་པ་ཡིན་ན་ངག་གྲུབ་ཀྱི་མ་རེད། མིང་ཚིག་གྲུབ་ཀྱི་མ་རེད་བཤད་པ་རེད་བ། མིང་ཚིག་མ་གྲུབ་ན་ཆུང་ས་ནས་ནི་ང་རང་ཚོ་ཟ་དགོས་འཐུང་དགོས་ཟེར་ཡ་དེ་ནས་གྲུབ་ཀྱི་མ་རེད། ཡིན་ནའི་ང་ཚོའི་དངོས་ཡོད་ཀྱི་མཁས་པ་གཙོ་བོ་ནས་ཐར་པ་དང་ཐམས་ཅད་མཁྱེན་པ། གོ་འཕང་བསམ་བློར་བཞག་མཁན་རོ་ཡང་། གཅིག་གི་ལས་ཀ་ག་འདྲས་ཅིག་བསྟན་བཅོས་རེ་ཅིག་ག་འདྲས་བརྩམས་པ་ཡིན་ནའི་འདིའི་གི་དཔེ་དེ་དགོས་པའི་དགོས་པ་ཉིང་དགོས་ག་རེ་སོས་ཐར་པ་དང་ཐམས་ཅད་མཁྱེན་པ་རྐྱང་རྐྱང་བཞག་ཡོང་གི་འདུག་ཨ་ཡ། དེ་འདྲས་སོང་ཙང་གཅིག་དམིགས་ཡུལ་ཆེ་ས་ཅིག་ནས་བཞག་གི་ཡོད་པ་སོང་བསླབ་པ་ཀུན་གྱི་གཞི་འཛིན་ཅིང་རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་གསུངས་བཞག་རོ་ཡ། རོ། ཨོ་དེ་རེད་བ། བྱས་ཙང་ཡི་གེ་སྦྱོར་བ་བཤད་པར་བྱ། ད་དེའི་གལ་གནད་དེ་ག་རེ་ཟེར་དུས་ཡི་གེ་སྦྱོར་བ་མ་ཤེས་ན་མིང་ཚིག་གྲུབ་སྟངས་དེ་གའི་མིང་ཚིག་བརྗོད་པ་གྲུབ་སྟངས་ཤེས་ཀྱི་མ་རེད། ཡང་ན་མིང་ཚིག་དེ་གའི་གྲུབ་སྟངས་ཤེས་ཀྱི་མ་རེད། མིང་ཚིག་གི་འགྲོ་སྟངས་དེ་གས་མ་ཤེས་ན་ཨ་ནི་ནང་པ་ལ་གྲགས་པའི་བསླབ་པ་གསུམ་གྱི་རྣམ་གཞག་བསླབ་པ་གསུམ་དེ་གས་ཀྱི་ག་རེ་རྗོད་བྱེད་སྡེ་སྣོད་གསུམ་དང་བརྗོད་བྱ་བསླབ་པ་གསུམ་གྱི་རྣམ་གཞག་དེ་གས་འགྲོ་ཡ་ཡོད་མ་རེད། དེ་མིན་ཙང་ཨ་ནི་ས་དང་ལམ་གྱི་རྣམ་གཞག་དང་ཅིག་སྐྱེ་བ་ཕྱི་མའི་གི་འདོད་དོན་སྒྲུབ་ཡ་དང་དེ་གས་ཡོད་མ་རེད། ཕྱི་རོལ་པ་ཆ་བཞག་ན་ཁོ་ཚོ་རིག་བྱེད་བཞི་གིས་གཙོ་བོར་བྱས་པའི་རིག་པའི་གཞུང་ལུགས་ཞེ་པོ་ཅིག་རྒྱས་པོ་ཡོད་དེ་གས་ཚང་མ་བཤད་ས་རག་གི་མ་རེད་ལབ་བྱས་དགོས་པ་བཤད་ཡོང་གི་ཡོད་རེད་བ། ཁོས་གལ་གནད་བཤད་ཡོང་གི་རེད། རྩོམ་པ་དམ་བཅའ་བ་དེ་གས། འོ་ད་དེ་ཡ་ཡ་གི་དངུལ་ཆུ་དྷརྨ་བྷ་དྲ་ག་འདྲས་གསུངས་ཡོད་རེད་ལབ་ཡོང་དུས་ད་དེ་རེད། དངུལ་ཆུ་དྷརྨ་བྷ་དྲས་གསུངས་ཡ་དེ་ག་རེ་ཟེར་ཏེ། འོ་མིང་ཚིག་ལབ་བྱས་ད་ཅི་ཕ་གི་ད་བརྗོད་པ་མི་འདུག་ཨ། དེ་ལ་ཡ་བྱས་ཙང་མིང་ཚིག་དེ་ཁྱེར་སླེབས་འདུག་ཨ། ད་ངས་མིང་ཚིག་རིན་ཆེན་འབྱུང་གནས་ཟེར་དེ། འདི་མེད་ན་བསམ་པས། སྤྱིར་བཏང་རིན་ཆེན་འབྱུང་གནས་ཟེར་ན་རྒྱ་མཚོ་རེད། སིནྡྷུ་བདག་ལབ་ན་རྒྱ་མཚོ་རེད། ཡིན་ནའི་དེ་ལ་ཡ་མངོན་བརྗོད་གཉིས་བེད་སྤྱོད་བཏང་གི་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་མིང་ཚིག་ཁོ་རང་རིན་ཆེན་འབྱུང་གནས་ལབ་ནས་དེའི་དཔེ་རེ་བྱས་གཟུགས་སུ་བཀོད་མེད་ན་བསམ་ས་ཞིག་དྲན་གྱི་འདུག་གཟུགས་སུ་བཀོད། འོ་དེ་འདྲ་བྱས། བཀོད་བྱས་ཨ་ནི་དེ་འདི་འདྲའི་གི་མིང་ཚིག་བྱུང་ས་དེ་མིང་ཚིག་ཁོ་རང་རིན་ཕལ་ཆེར་མན་ཆད་འདི་བྱས་ནས་བདེ་པོ་མི་འདུག་ཏོག་ཙམ་མ་བདེ་རུ་འབྱུང་གི་འདུག་ད་དེ། ད་འདི་ང་ཚོས་བཀྲལ་མ་ཤེས་རོགས་མི་དངུལ་ཆུ་དྷརྨ་བྷ་དྲ་མཁས་པོ་ཞེ་དྲག་རེད། འདི་རྩོམ་ལ་ནོར་འཁྲུལ་ཡོད་མ་རེད། གང་ལྟར་ཡང་ད་དོན་དག་བྱས་ན་མིང་ཚིག་འདི་མ་གིའི་མིང་ཚིག་བརྗོད་པ་ཀུན་གྱི་ཡི་གེ་སྦྱོར་བ་བཤད་པ་ཅིག་མིང་ཚིག་འདི་ག་པར་གོ་རེད། གང་ལྟར་འདི་ག་རེད། མིང་ཚིག་འབྱུང་སའི་གི་འབྱུང་ཁུངས་ཀྱི་ཡི་གེ་དེ་ལ་ཟེར་གྱི་ཡོད། ད་སིནྡྷུ་བདག་ནང་བཞིན་རེད་ཟེར། མིང་ཚིག་འབྱུང་སའི་གི་ཁུངས་ཀྱི་ཨ་ནི་དཔེ་དེ་འབྱུང་སའི་གི་ཁུངས། ཡང་མིན་ན་ཨེ་འདྲ་ཟེར་ན་འགྲིག་ཡོད་ས། མིང་ཚིག་དེ་རིན་པོ་ཆེར་སྦྱར་རོ། མིང་ཚིག་དེ་ཨ་ནི་འབྱུང་སའི་ཟེར་ན་འབྱུང་གནས་ཟེར་ན་འབྱུང་སའི་ཁུངས། ཨ་ནི་སིནྡྷུ་བདག་ཟེར་ན་སིནྡྷུ་བདག་རྒྱ་མཚོའི་མིང་རེད། ག་ས་རྒྱ་མཚོ་ཁོ་རང་རིན་པོ་ཆེ་འབྱུང་ས་རེད་བ། འོ་དེ་འདྲ་སོང་ཙང་། ད་རྒྱ་མཚོ་ལ་སིནྡྷུ་བདག་དེ་འདི་ཚོའི་ནང་ལ་མངོན་བརྗོད་འཆི་མེད་མཛོད་དེ་ཚོའི་ནང་ལ་མི་འདུག་མཁྱེན་ཙང་། ཡིན་ནའི་གི་སི་ཏུ་གང་ཟེར་དེ་དངུལ་ཆུ་དྷརྨ་བྷ་དྲ་གི་འདི་ཚོའི་ནང་ལ་ཡོད་རེད་ད། མངོན་བརྗོད་རྒྱ་མཚོའི་ཆུ་དེ་ནང་ལ་ཡོད་རེད། སིནྡྷུ་བདག་ལབ་དུས་འདི་རེད། རྒྱ་མཚོའི་མིང་གི་རྣམ་གྲངས་རེད། ད་སིནྡྷུ་བདག་ལབ་དགོས་ཡ་དེ་ད་ལྟ་ལ་དྭགས་བོད་ནས་བྱས་ལ་དྭགས་ནས་མར་བྱས་པ་ཀི་སི་ཐན་ནང་མར་རྒྱུག་མཁན་གྱི་ཨིན་ཌས་རི་ཝར་ལབ་ཡོད་དོ། ཨོ་འདི་ལ་ཡ་སིནྡྷུ་རི་ཝར་ལབ་གི་ཡོད་རེད་བ། ཨོ་ད་འདི་རྒྱ་མཚོ་ལ་བབས་ཀྱི་ཡོད་པ་སོང་སིནྡྷུ་བདག་ཐུགས་སུ་ལབ་ནས་རྒྱ་མཚོ་ལ་གོ་ཡ་རེད་ཟེར་མཁན་རིགས་གཅིག་དང་། ཡང་འགའ་ཤས་ཀྱིས་འདི་ཡོང་ས་དེ་མཚོ་མ་ཕམ་ནས་ཡོང་གི་ཡོད་པ་སོང་མ་ཕམ་པའི་མིང་རེད་ཟེར་ལབ་ནས་ལབ་མཁན་ཅིག་ཡོད་རེད། ད་འགྲེལ་བཤད་རྒྱབ་སྟངས་མ་འདྲ་རེད། ལེགས་སྦྱར་ནང་ལ་འགྲེལ་བཤད་རག་མ་སོང་། ཁ་སང་པ་ཀེ་ནང་ལ་འདི་ནང་ལ་ཨ་མར་ཀོ་ཤ་ནང་ལ་མི་འདུག་ཨ། ལེགས་སྦྱར་གྱི་ད་ག་རེ་ཟེར་རེད། མངོན་བརྗོད་སྣ་ཚོགས་གསལ་བ་ཟེར་དེ་ང་ལྟ་ཡག་རག་མ་བྱུང་མ་གཏོགས། ད་ནམ་རྒྱུན་རྒྱས་ཤོས་གཞན་པ་དེ་སློབ་དཔོན་འདི་གིས་བརྩམས་པའི་ཨ་མར་སེང་གེས་བརྩམས་པའི་ཨ་མར་ཀོ་ཤ་ལ་འཆི་མེད་མཛོད་རེད་བ། འཆི་མེད་མཛོད་ནང་ལ་དེ་མི་འདུག་མངོན་བརྗོད་དེ། ཨོ། མངོན་བརྗོད་དེ་རྒྱ་མཚོའི་གི་མངོན་བརྗོད་ལ་ཡང་སིནྡྷུ་བདག་ཟེར་དེ་མི་འདུག་འོ་འདུག་བྱས་ནས་གང་ལྟར་དེ། ཡི་གེ་ལ་ལབ་དགོས་ལབ་ས་དེ་ཨ་ནི་མིང་ཚིག་དེ་འབྱུང་སའི་གི་ཨ་ནི་དཔེ་དེ་སིནྡྷུ་བདག་ནང་བཞིན་རེད་ཟེར་ནས་རོ། ཨོ། སིནྡྷུ་བདག་བྱས་ད་ཡིན་གྱི་ལབ་གི་རེད། ད་ག་ནང་བཞིན་ཨ་ནི་ཕྱི་རོལ་པའི་རིག་བྱེད་རྣམ་པ་བཞི་དེ་སྨྲ་ཡག་གི་རྒྱུ་ཡང་ཉེར་ལེན་གྱི་རྒྱུ་ཡང་རེད་བྱས། རིག་བྱེད་ཕ་གི་ལ་ཡང་འདི་ལབ་གི་ཡོད་པ། བསླབ་པ་ཀུན་གྱི་གཞི་རྩི་ཞིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་གི་ཡོད་པ། ཨོ་རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་ཏེ་ཉེར་ལེན་རྒྱུ་ཟེར་ཏེ་ཉེར་ལེན་ཟེར་ཏེ་ཐོས་པ་བརྒྱབ་བཞག་མ་གཏོགས་གཞན་གང་ཡང་མི་འདུག་ཨ། འདུག་བྱས། ད་དེ་ནས་མ་གི། ཁ་ཚ་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཟེར་ཡ་དེ་གི་ཚབ་ལ་བསླབ་གསུམ་མྱུ་གུ་སྐྱེད་བྱེད་རྒྱ་མཚོའི་གོས་ཟེར་བྱས། བསླབ་པ་གསུམ་དུ་མྱུ་གུའི་གཟུགས་སུ་བཀོད། ང་རང་ཞིང་ཁ་ལ་མྱུ་གུ་ཡོད་རེད་བ། མྱུ་གུ་དེ་སའི་སྒང་ལ་སྐྱེ་གི་རེད། ས་མེད་ན་མྱུ་གུ་སྐྱེ་ས་ཡོད་མ་རེད་བ། བྱས་ཙང་རྒྱ་མཚོའི་གོས་ཟེར་དུས་ས་གཞི་རེད་བ། ཨོ་བསླབ་པ་གསུམ་གྱི་མྱུ་གུ་དེ་ས་གཞིའི་སྒང་ལ་སྐྱེ་བ་ནང་བཞིན་སྐྱེ་གི་རེད་ད་བྱས་ནས། ད་མདོར་ན་དེ་འགས་དཔེ་དེ་ཁ་ཚ་བསླབ་པ་གསུམ་གྱི་མྱུ་གུ་སྐྱེད་པར་བྱེད་པ་དང་རིག་བྱེད་ཀྱི་རིག་བྱེད་བཞི་སྨྲ་བར་བྱེད་པ་དང་། ཨོ་དེ་འགས་བྱེད་པར་བྱེད། དེ་འགས་ཁ་ཚ་དེ་འགས་ཀྱི་རྒྱུ་དེ། ཨ་ནི་མིང་ཚིག་དེ་འགས་རེད་ད། མིང་ཚིག་དེ་འགས་འབྱུང་སའི་གི་ཁུངས་ཨ་ནི་རྦད་དེ་སིནྡྷུ་བདག་ལྟ་བུ་དེ་ཡི་གེ་རེད་ལབ་ནས། འོ་ད་དེ་ལབ་དགོས་ཡོད་རེད། ལབ་ནས་ཨ་ནི་དེ་འདྲའི་གི་དེ་འདྲའི་རྩ་ཆེན་པོ་ཡིན་པ་དེ་གང་དེ་ཨ་ནི་ངས་མདོར་བསྡུས་ཚིག་གིས་གསལ་བར་བྱ་ཟེར་བྱས། འོ་ད་ཕ་གིར་སྦྱར་ན་འདུག་སེ་རེད། འོ་ད་དེ་འདྲའི་རེ་ཞིག་མ་གཏོགས་ངས་དེ་ལས་གསལ་བ་ཞུ་ཐུབ་ཀྱི་མི་འདུག་ཡ་ད་དེ་དྲི་བ་བྱས་ཤིག་ད་ནི་དེ་འདྲ་བྱས། གཅིག་ཨའུ་ཏེས་ཁ་གསལ་རུ་ཆགས་སོང་། ཁ་སང་ངས་ཡ་གི་བཤད་དེ་མི་ཁ་སང་འོག་མ་གི་འགྲོ་རྒྱུ་རེད་བ། འོ་དེ་བྱས་ནས་མགྱོགས་མགྱོགས་འགྲོ་བཤད་ཡིན་པ། འོ་ཡ་ཡི་གེའི་སྦྱོར་བ་བཤད་པར་བྱ། ཞེས་ཨ་ལས་ད་དེ་ལ་ཡ་དགོངས་དག་ད་ངས་དེ་འགྲེལ་བ་དེ་འགྲོ་མ་སོང་། ཞེས་པ་དེ་སངས་རྒྱས་ཀྱི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པའི་གཞི་ཐམས་ཅད་ཞེས། འོ་ཐམས་ཅད་བསྟོད་པའི་སྒོ་ནས་འཛིན་པར་བྱེད་པ། འོ་ད་བསྟོད་པའི་སྒོ་ནས་ཟེར་ཡ་དེ་ཡི་གེ་ལ་བསྟོད་པའི་སྒོ་ནས་འཛིན་པར་བྱེད་ཅིང་། ནམ་རྒྱུན་ང་ཚོ་རྒན་གྱིས་འོ་དེ་འདྲ་གསུངས་ཡོང་གི་རེད། ད་ག་ནང་བཞིན་ཕྱི་རོལ་པའི་ངེས་བརྗོད་དང་མཆོད་སྦྱིན་དང་སྙན་ཚིག་དང་སྲིད་སྲུང་སྟེ་རིག་བྱེད་བཞི་ཡན་ལག་དང་བཅས་པ་ཞེས། ད་ཁྱེད་རང་ཚོ་ཧིན་དི་ཤེས་ཀྱི་ཡོད་རེད། སཾ་སྐྲྀཏ་ཤེས་ཀྱི་ཡོད་རེད། ཨ་ནི་ཨིན་ཇིའི་སྐད་ནང་ལ་རག་གི་ཡོད་རེད། ང་ཚོ་རིག་བྱེད་བཞི་པོ་དེ་ཚོ་ཏོག་ཙམ་ལྟ་དགོས་ཀྱི་རེད། དེ་ཚོ་ལྟ་ན་ཡག་པོ་ཡོད་རེད། ནམ་རྒྱུན་ང་ཚོས་འགྲེལ་བཤད་མཚམས་མཚམས་ལ་ང་ཚོའི་བོད་ཀྱི་མཁས་པ་དེ་ཚོ་བསམ་གྱིས་མི་ཁྱབ་པ་རིག་པའི་གནས་10་མཁྱེན་པ་དེ་ཡིན་ནའི། དེ་ཚོ་གང་རྩལ་འདོན་མཛད་མ་མཛད་ཁྱད་པར་འགྲོ་གི་རེད་བ། དེ་ཚོ་ཞོར་ཞོར་གསུངས་བཞག་རེད་མ་གཏོགས་ཅིག་གི་དཔེ་ཕྱི་རོལ་པའི་དེ་ཚོ་གི་རིག་བྱེད་བཞིའི་སྒང་ལ་དཔེ་རྩལ་དུ་བཏོན་ནས་གསུང་མཁན་དང་རྩལ་དུ་བཏོན་ནས་སློབ་སྦྱོང་གནང་གི་མེད་པ་སོང་ཙང་མཚམས་མཚམས་ལ་ཡང་ཏོག་ཙམ་འདི་མེད་ད་བསམ་གི་འདུག་ཡང་འགའ་ཤས་ཁ་ཤས་གོ་བརྡ་ཏོག་ཙམ་ག་རེ་ཟེར་ཏེ་ཏག་ཏག་རང་མེད་པ་དེ་འདྲས། དཔེར་ན་ངས་དེ་ཚོའི་སྐོར་ནམ་རྒྱུན་ཏོག་ཙམ་ལྟ་བསྡད་ཀྱི་ཡོད། ངེས་བརྗོད་དང་མཆོད་སྦྱིན་དང་སྙན་ཚིག་དང་སྲིད་སྲུང་ཟེར་གྱི་ཡོད་རེད་བ། ད་སྙན་ཚིག་དེ་ང་ཚོས་ནམ་རྒྱུན་མང་ཆེ་གི་སྙན་ཚིག་དེ་སྙན་ངག་གི་རིག་པ་ལ་གོ་གི་རེད་བཏགས་ཡོང་གི་རེད། སྙན་ཚིག་ཟེར་གྱི་ཡོད་རེད་བ། ཕ་གིར་སམ་ཝེད་ལབ་དེ་རེད། སཾ་སྐྲྀཏ་ནང་ལ་སམ་ཝེད་སམ་ཝེད་ལབ་ཀྱི་འདུག་བ། རིག་ཝེད་ཡ་ཇུར་ཝེད་སམ་ཝེད་ལབ་ཀྱི་ཡོད་བ། ཨརཐ་ཝེད་ལབ་ཀྱི་ཡོད་བ། ཨ་ཐར་ཝེད་ཁོང་ད་ཨརཐ་ཝེད་མ་རེད། ཨ་ཐར་ཝེད་ལབ་ཀྱི་རེད། སམ་ཝེད་ལབ་དེ་ད་ཁོ་རང་ཚོ་ནང་ལྟ་ད་རྒྱ་གར་ཧིན་དི་གི་ཚིག་ནས་དེབ་དེ་ཚོ་ནང་ལྟ་ད་ག་རེ་ལབ་ན། རྒྱ་གར་གྱི་རིག་བྱེད་ཀྱི་ནང་ལ་མང་ཆེ་ཅིག་སྔགས་རེད་འདུག་བ། སྔགས་ཞེ་པོ་ཅིག་འདུག་བ། བྱས་ཙང་ཁ་འདོན་དགེ་སྦྱོར་དང་འབྲེལ་བའི་སྔགས་དེ་གས་འདོན་པའི་སྐབས་ལ་ཨ་ནི་ཁོ་ཚོས་ཀྱི་སྔགས་དེ་གས་ཀྱི་དབྱངས་འཐེན་སྟངས་དེ་ཞེ་པོ་འདྲ་མི་འདྲ་འཐེན་ཡག་འདུག་བ་ཁོ་ཚོས། ད་ཡང་ཁྱོད་ཚོ་དེ་འདྲས་ཡང་ཡུ་ཊུབ་ནང་བཙལ་ན་རྙེད་ཀྱི། ད་རིག་བྱེད་ག་འདྲས་ཀློག་དགོས་རེད་ཟེར། ཀློག་སྟངས་ག་འདྲས་ཀློག་དགོས་རེད་ཟེར། ལག་པ་ཟེར་ཡ་ཕྱག་རྒྱ་འདྲ་མི་འདྲ་བྱས་ཀློག་ཡག་རེད། འོ་དེ་འདྲའི་གི་རིག་བྱེད་མར་ཀློག་པའི་སྐབས་ལ་འདོན་པའི་སྐབས་ལ་ཨ་ནི་དབྱངས་ལ་དབྱངས་གྱེར་ནས་རེད་ད་རོ། དབྱངས་འདོན་ནས་དབྱངས་གྱེར་ནས་ཀློག་པའི་སྐབས་ལ་གྱེར་སྟངས་ཀྱི་སྣ་མིན་སྣ་ཚོགས་ཕ་གའི་ཚིགས་བཅད་མ་འདྲ་ཡོད་པ་ནང་བཞིན་གྱི་ཚིགས་བཅད་སྡེབ་སྦྱོར་མ་འདྲ་ཡོད་པ་ནང་བཞིན་གྱེར་སྟངས་སྣ་ཚོགས་པ་ཡོད་པ་ཅིག་ཡོད་རེད་བ། འོ་འདིའི་གཞུང་ལུགས་དེ་ག་འདྲས་སྟོན་དགོས་དགོས་མེད་གཞུང་ལུགས་དེ་ལ་ཁོ་ཚོས་སམ་ཝེད་དེ་སྙན་ཚིག་ཟེར་ལབ་ཀྱི་འདུག་བ། མ་གཏོགས་ཅིག་ང་ཚོ་སྙན་ངག་གཞུང་དེ་འདྲ་མཁན་རེད་མི་འདུག་སྟེ། སྙན་ཚིག་ཟེར་ཏེ། མ་གཏོགས་ང་ཚོ་ནམ་རྒྱུན་དེ་ལ་ཡང་སྤྲོས་བཤད་ཆེན་བཤད་དུས་སྙན་ཚིག་ནི་སྙན་ངག་གི་རིག་པ་རེད་ཟེར་འདྲ་གསུང་གི་རེད། ཤེས་སོང་ཨ། དེ་འདྲ་རང་རེད་མི་འདུག་ད་དེ་ཚོ་ང་རང་ཚོ་དེ་གོ་སྐབས་ཡོད་རེད་བ། བྱས་ཙང་ཁ་ཐུག་ཁ་ཐུག་ལྟ་བཞག་ན་ཡག་པོ་རེད། ཁོས་ཞིབ་ཕྲ་ཞེ་པོ་བལྟ་མ་བལྟས་ཁོས་ཕྱོགས་ཙམ་བྱེད་རེད་བ། འོ་སྤྱི་དོན་ཙམ་ཤེས་ན་འགྲིག་གི་རེད་བ། བྱས་ཙང་ག་པར་ལབ་གི་ཡོད་མེད་དེ་ཏག་ཏག་ཞིག་ལབ་བཞག་ན་འགྲིག་གི་རེད། འདུག་ཟེར། དེ་ཚོ་ཚང་མ་ཡོད་རེད། ཅར་ཝེད་སྐོར་ཟེར་ཏེ་ཨིན་ཇི་ནང་རག་གི་རེད། ཧིན་དི་ནང་རག་གི་རེད། ཁྱེད་ཚོ་གཞན་པ་ཕར་ཡོད་ཤོག་དྲ་ཚིགས་དེ་ཚོའི་སྒང་ལ་ཡ་ཨ་ནི་ཕོར་ཝེ་དཱས་ལབ་ནས་ཁ་ཟེར་བཙལ་དང་ཨིན་ཇི་སྒང་ལ་རག་ཡོང་གི་རེད། རོ། ཕོར་ཝེ་དཱས་ལབ་ནས་བཙལ་ཤོག་ད། འོ་འདུག་ཟེར། རིག་བྱེད་བཞི། ཨ་ནི་ག་རེ་ཡན་ལག་དང་བཅས་སོ། ད་རིག་བྱེད་བཞི་གི་ཡན་ལག་དྲུག་ལ་སྦྱོར་རེད། རིག་བྱེད་བཞི་ཡན་ལག་དྲུག་རིག་བྱེད་ཡན་ལག་དེ་ཝེ་ཏཱང་ག་ལབ་གི་རེད། ཕ་གའི་ཝེ་ཏ་ཨང་ག་ཡོད་རེད་བ། སཾ་སྐྲྀཏ་ནང་ལ། ཝེད་ལབ་ན་ཙང་རིག་བྱེད་བྱས། ཨང་ག་ལབ་ན་ཡན་ལག་རེད་བ། བྱས་ཙང་ཝེ་ཏཱང་ག་ལབ་ན་ཤད་ཝེ་ཏཱང་ག་ལབ། ད་ཝེ་ཏཱང་ག་དེ་ཚོ་ནང་ལ་ཨ་ནི་ནམ་རྒྱུན་ང་ཚོ་དེ་ཚོ་ཡོང་གི་རེད་ད། བརྡ་སྤྲོད་པ་འདྲ་བོ་དེ་ཚོ་ད་དེ་ཚོ་རིགས་དེ་ཡོང་གི་རེད། ཝེ་ཏཱང་ག་ནང་ལ་ཡི་གེ་རིག་པ་དེ་ཚོ་དང་ཡི་གེ་ཀློག་སྟངས་རིག་པ་དེ་ཚོ་དཔེ་རྒྱས་པོ་བྱས་ནས་ཡོང་གི་ཡོད་རེད། དེ་ནས་ད་རུང་དེར་ཉེ་བའི་རིག་བྱེད་གཉིས་ཡིན་ན་ཆོག་ད་ངའི་དེབ་དེ་བསྟན་སྒྲོལ་མ་ཁྱེད་སོ་ཤེས་ངས་དེའི་སྒང་ལ་མཆན་བརྒྱབ་ཡོད། ད་ཡིན་ན་ཁྱེད་འདུག་ཁྱེད་དེ་ཚོ་བཙལ་བཙལ་ད་ཡོད་རྙེད་ཀྱི་རེད། ཅར་ཝེད། སིགས་ཝེ་ཏཱང་གི་འདྲ་བོ་འདྲ་བྲིས་ད་ལམ་སང་ཐོན་ཡོང་གི་རེད། ཝེ་ཏཱང་ག་རེ་ག་རེ་ཡིན་པས་དེ་ཤེས་སོང་ཨ། འོ་དེ་ཡོང་གི་རེད། འོ་ཡ། འོ་དེ་བྱས་རིག་བྱེད་བཞི་ཡན་ལག་དང་བཅས་པའི་གཞུང་ལུགས་མཐའ་དག་སྨྲ་བ་རྣམས་ཀྱིས་བསྒྱུར་བ་ཡིན་ལ་བྱས། ད་དེ་མེད་ན་མིང་ཚིག་དེ་གས་མེད་ན་མིང་ཚིག་གི་སྦྱོར་བ་དེ་མེད་པ་ཡིན་ནའམ་ངག་གི་བརྗོད་པ་དེ་གས་མེད་ན་དེ་གས་ལབ་ཐུབ་ཀྱི་མ་རེད་བ། མེད་ཡིན་ལ་བྱས། ད་དེ་ནས་གར་དོ། སྤྱིར་ཡི་གེ་ལས་མིང་དང་མིང་ལས་ཚིག་དང་ཚིག་ལས་བརྗོད་པ། ད་དེ་གསུམ་བཟོས་སོ་ཨ། རོ། མིང་ཚིག་བརྗོད་པ་གསུམ་ལབ་བྱས། ད་ཡི་གེ་ཡིན་ན་ང་ཚོ་རིམ་པ་བཞི། བྱས་ཙང་ང་ཚོའི་སྐད་ཆ་ཅིག་གྲུབ་པ་ལ་ལུགས་འདི་ཡིན་པ་ཡིན་ན་ད་རིམ་པ་བཞི་འགྲོ་དགོས་ཀྱི་ཡོད། ད་དང་པོ་ཡི་གེ་རོ། དང་པོ་རྩ་བའི་རྩ་བ་དེ་ཡི་གེ་བྱས། ཡི་གེ་ངོ་སྤྲོད་བྱས། ཡི་གེ་དེ་གས་ཚུར་གྲུབ་ནས་མིང་གྲུབ་པ་བྱས། མིང་དེ་སྒང་ལ་ཡང་བསྐྱར་སྣོན་པ་བལྟས་ཚེ་ནས་ཚིག་གྲུབ་པ་བྱས། ཚིག་དེ་ལ་སྣོན་པ་བལྟས་ཚེ་ནས་བརྗོད་པ་གྲུབ་རེད། མཁྱེན་སོང་། ད་ཁྱོད་ཚོ་དེ་ནས་བྱས་ཨ་ཅར་མ་སླེབས་བར་དུ་མགོ་ན་ན་སྦྱང་ཡ་ཡོད། དེ་གས་སྐོར་གཙང་མ་ཆགས་དགོས་ཀྱི་ཡོད་ན། ངས་ད་ལྟ་དེ་ཟུར་ཙམ་བཤད་རྙོག་དྲ། ད་མིང་ཚིག་བརྗོད་པ་ཟེར་ཡ་དེ་ཚོ་སྐོར་ལ་མ་འདྲ་མ་འདྲ་མ་འདྲ་ཐོན་ཡོང་གི་རེད། ད་སྐད་བརྡ་རིག་པའི་ནང་ལ་མ་འདྲ་ཐོན་ཡོང་གི་རེད། སུམ་རྟགས་ནང་ལ་མ་འདྲ་ཐོན་ཡོང་གི་རེད། ཚོགས་གསུམ་ནང་ལ་མ་འདྲ་ཐོན་ཡོང་གི་རེད། ད་དེ་རྙོག་དྲ་ཡོད་རེད། ཡ། བརྗོད་པ་ཐམས་ཅད་ཀྱི་གཞིར་གྱུར་པ་ནི་ཡི་གེའི་སྦྱོར་བ་ཡིན་པས་དེ་བཤད་པར་བྱའོ། ད་ཡི་གེའི་སྦྱོར་བ་དེ་ངག་གྲུབ་ཚུལ་དེ་གས་བཤད་པར་བྱེད་ཀྱི་ཡིན། འོ་ཞེས་པའོ་བྱས། དེ་ཡང་བོད། ད་ཡང་བསྐྱར་དེ་ལ་བལྟས་སྤྲོས་བཤད་ཡིན་ས། དེ་ཡང་བོད་ཀྱི་ཡི་གེའི་སྦྱོར་བ་ནི་བརྗོད་བྱ། ད་སྐབས་དེ་ལ་ཡི་གེའི་སྦྱོར་བ་དེ་བརྗོད་བྱ་ཡིན་ཞེས་བྱས་ང་ཚོས་སུམ་རྟགས་ཀྱི་རེད་བ། བརྗོད་བྱ་དང་ཨ་ལས་འོ་འདི་དེ་བཤད་དགོས། ད་མགོ་སོགས་ཆུ་ཞིག་བཤད་དགོས་བ། ད་ནམ་རྒྱུན་ང་ཚོས་གཞུང་བཤད་པའི་སྐབས་ལ། འོ་ཡི་གེའི་སྦྱོར་བ་བོད་ཀྱི་ཡི་གེའི་སྦྱོར་བ་ནི་ཞེས་ཏེ་བོད་ཀྱི་སྐད་བཤད་དགོས་རེད་བ། བོད་ཀྱི་སྐད་ཀྱི་འགྲོ་སྟངས་བཤད་ན་བོད་ཀྱི་ཡི་གེའི་སྦྱོར་བ་ནི་བརྗོད་བྱ་དང་བྱས། འོ་དེ་ནས་གཙུག་ལག་གཉིས་ཀྱི་བླང་དོར་ལ་མ་རྨོངས་པ་ནི་དགོས་པ་དང་བྱས། ད་དེ་ནས་ག་རེ། མཐར་ཐུག་རྣམ་མཁྱེན་ཐོབ་པ་ནི་ཉན་གོས་དང་། སྔ་ཕྱི་འབྲེལ་ཆགས་པ་ནི་འབྲེལ་བ། ད་དེ་ང་ཚོ་གཞུང་བཤད་སྟངས་ཡག་པོ་ཞིག་རེད་བ། ང་ཚོ་གཞུང་ག་འདྲས་སྦྱང་བ་ཡིན་ནའི་དགོས་སོགས་ཆོས་བཞི་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་བརྩི་དགོས་རེད་བ། ད་ཐ་མ་ཐ་མ་མ་ནས་ཡར་ལྡོག་ཏུ་འགྲོ་ན་སྔ་ཕྱི་འབྲེལ་ཆགས་པ་ནི་ཟེར་དུས་གོང་གི་གསུམ་པོ་དེ་གཅིག་ལ་གཅིག་ལྟོས་གཅིག་ལ་གཅིག་ལྟོས་བསྡད་ཡོད་རེད་ཟེར་ཡ་དེ་རེད་བ། ཨ་ནི་འབྲེལ་བ་ཟེར། ད་ཉན་གོས་དེ་དེ་ལ་ཡང་མཐར་ཐུག་རྣམ་མཁྱེན་གོ་འཕང་ཐོབ་པ་ཟེར་གི་འདུག་ཨ། ད་ཡང་དེ་ང་བལྟས་བདེ་པོ་མི་འདུག་ག་ས་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་ཁག་ཁག་ཆེ་བོ་རེད་དྲན་གྱི་ཡོད་རེད། ང་རང་ཡིན་ན་དཔེར་ན་ལམ་རིམ་འདྲ་བོ་དེ་འདྲས་དང་རེད་བ། དབུ་མ་འཇུག་པ་འདྲ་བོ་དེ་འདྲས་དང་། ཅིག་དེ་ཚོ་བྱས་ནས་ང་ཚོའི་ཆོས་ཀྱི་གཞུང་ངོས་ནས་ཅིག་ས་ལམ་གྱི་རྣམ་གཞག་དང་ཉམས་ལེན་གྱི་རྣམ་གཞག་སྟོན་མཁན་ཡོད་རེད་བ། དེ་ཚོ་འདྲ་བོ་ཡིན་ན་སྐབས་བབ་བརྗོད་བྱ་དེ་གཞུང་གང་ཡིན་པ་ཡིན་ན་ད་ག་རང་བཞག་དགོས་པ་དེ་གཞུང་དེ་ཤེས་པ་བྱས། ཉན་གོས་དེ་ཐར་པ་དང་ཐམས་ཅད་མཁྱེན་པ་ལབ་ན་འགྲིག་གི་ཡོད་རེད་དྲན་གྱི་ཡོད་རེད་ད། ཐུན་མོང་གི་རིག་གནས་བྱས་འདིའི་ནང་ནས་སྐད་ཡིག་རིག་གནས་ཡིན་པ་ཡིན་ན། ཁོས་གི་མཐར་ཐུག་དེ་ག་རེ། ཁོ་ཤེས་ནས་ཁོ་ལ་ཡང་བརྟེན་བསྡད་པའི་ཨ་ནི་རིག་པའི་རྣམ་གྲངས་ག་རེ་ཡིན་པ་ཡིན་ནའི་དེ་གས་བློ་གཏོད་ཨ་ནི་མ་གོ་བ་མེད་པ་བྱས་ན། ད་སྐད་ཡིག་གི་འདོད་པ་མཐར་ཐུག་འདི་རེད་དྲན་གྱི་ཡོད་རེད། ངས་ཐམས་ཅད་འདི་འདྲ་རེད་དྲན་གྱི་འདུག་བྱས་ཙང་ཏོག་ཙམ་ང་ཚོ། ད་མི་མཁས་པ་ཚོ་དགོངས་པ་མ་ལོན་པ་ཡིན་གྱི་རེད་བ། ཡིན་ནའི་ངས་དེ་འདྲ་ཏོག་ཙམ་བདེ་པོ་མེད་མཁན་རེད་འདུག་ང་རང་ཡིན་པ་ཡིན་ན། བྱས་ཙང་འདི་ཡིན་དུས་འདི་འདྲ་མ་འདུག་བཤད་དགོས་ཀྱི་རེད་བསམ་འདུག་ག་ཟེར་ཏེ། དེ་ཡང་བོད་ཀྱི་ཡི་གེའི་སྦྱོར་བའམ། སྐད་ཀྱི་འགྲོ་སྟངས་ནི་བརྗོད་བྱ་ཡིན་ཟེར་ཏེ། དེའི་ནང་ནས་སུམ་ཅུ་པ་འདྲ་པོ་ཆ་བཞག་ན། སྦྱར་བྱ་ཡི་གེའི་རྣམ་གཞག་དང་ཕྲད་རྣམ་དབྱེ་གི་སྒྲ་དོན་གཉིས་ཀྱི་སྦྱོར་ཚུལ་སྦྱོར་བ་དེ་སྐབས་དེའི་བརྗོད་བྱ་ཡིན། དེ་ཡིན་ཡོད་བརྒྱ་ཆ་100་ཐམ་པ་རེད། རོ། སྦྱར་བྱ་ཡི་གེའི་རྣམ་གཞག་དང་། རྒྱུ་འདི་ལས་གྲུབ་པའི་སྐད་ཀྱི་ཨ་ནི་ཕྲད་རྣམ་དབྱེ་གི་སྦྱོར་ཚུལ་སྦྱོར་བ། ཕྲད་རྣམ་དབྱེ་གི་སྦྱོར་སྟངས་ནི་སྐབས་དེའི་བརྗོད་བྱ་ཡིན་ཟེར། འོ་ད་དེ་སྦྱངས་ནས་དེ་ཤེས་པ་དེ་དགོས་པ་ཡིན། ད་ན་ལ་དོན་འདྲ་བ་ཡིན་ན་ལ་དོན་བདུན་གྱི་རྣམ་དབྱེ་གཉིས། དོན་གྱི་དབང་དུ་བྱས་ན་རྣམ་དབྱེ་གཉིས་པའི་དོན་དག་སྟོན་གྱི་རེད། བྱ་བའི་ཡུལ་གྱི་དོན་དག་སྟོན་གྱི་རེད། གནས་སའི་གཞི་ལ་འཇུག་པའི་དོན་དག་སྟོན་གྱི་རེད། དེ་ཉིད་ཀྱི་དོན་དག་སྟོན་གྱི་རེད། ཚིག་སྐབས་ཀྱི་དོན་དག་སྟོན་གྱི་རེད། ཨ་ནི་ག་རེ་རེད། ཞེས་རྣམ་དབྱེ་བཞི་པ་དགོས་པ་རོ། བྱ་བའི་ཡུལ་ལ་བྱ་བ་བྱེད་པའི་དགོས་པ་སྟོན་པའི་དོན་ལྔ་པོ་དེ་ཤེས་ཀྱི་རེད། སྒྲ་ཡི་འཇུག་ཚུལ་བྱས་པ་ཡིན་ན། ཨ་ནི་ས་ཅིག་ལ་སུ་སྦྱར་ཡ། ན་མ་ར་ལ་ཅིག་ལ་ད་ཞབས་ཀྱུ་དུ་སྦྱར་ཡ། ག་བ་དྲག་མཐའ་དེ་ཚོ་ཏུ་སྦྱར་ཡ་རོ། འ་དང་མཐའ་མེད་ལ་ར་དང་རུ་སྦྱར་ཡ། ན་ལ་གཉིས་ག་རེ་སྦྱར་ནས་བརྩི་བ། འོ་དེ་ཤེས་འགྲོ་གི་ཡོད་རེད། དེ་ཤེས་པ་གི་ཤེས་པ་ཙམ་རེད། ད་དེ་གས་ཤེས་ནས་ག་རེ་ཡོང་གི་ཡོད་རེད་ཟེར་དུས་རྗེས་ལ་ཡ། ཨ་ནི་སྐད་ཡིག་འདིའི་སྒང་ལ་མིས་བྲིས་བཞག་པ་སོ་སོའི་བློ་གཏོད་མགོ་ཚོས་པ་ཅིག་དང་། སོ་སོའི་སེམས་ཀྱི་ནང་ལ་བརྗོད་བྱ་ག་འདྲས་བརྗོད་པ་ཡིན་ནའི་ཆོས་དང་སྲིད་དང་། ད་དེང་སང་འདྲ་བ་ཡིན་ན་ག་རེ་ལབ་ག་ཅིག་རེད། ང་ཚོ་འདི་ལབ་ར། ཆབ་དཔལ་རིག་གསུམ་ཟེར་ཅིག་རེད་བ། ཆབ་སྲིད་དཔལ་འབྱོར་རིག་གནས་གསུམ་དང་འབྲེལ་བའི་བརྗོད་བྱ་ག་རེ་ཡིན་ནའི་འདི་ཕར་བྲིས་པའི་སྒང་ལ་ཐོགས་པ་མེད་པ་བྲིས་ཐུབ་པ་ཡིན་ན་ཁོའི་ཉིང་དགོས་འདི་རེད་བསམ་གྱི་ཡོད་རེད། གང་ཞེ་ན། སྐད་ཡིག་གི་ཉིང་དགོས་འདི་འདྲ་རང་བཞག་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དེ་བཞག་ན་ཏོག་ཙམ་བདེ་པོ་མེད་མཁན་རེད་འདུག་འོ་འདུག་སེ་ད་དེ་སོ་སོའི་དགོས་པ་དང་རོ། སྤུ་གུ་གཅིག་ཡར་འཛིན་གྲྭ་ནང་རྒན་ལགས་ཨ་ནི་དེ་གས་སུམ་ཅུ་པ་དང་རྟགས་འཇུག་སྦྱངས་ནས་མཐའ་མ་ག་རེ་རེད་ཟེར་ན། མཐའ་མའི་གི་དགོས་པ་ག་རེ་ཡོད་རེད་ཟེར་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ལབ་ན། ལ་ཅོ་ར། དེ་མ་བོད་ཡིག་ཐོག་ལ་རོ། ང་རང་ཚོའི་སྐད་འདིའི་སྒང་ལ་ནས་སྐད་ཡིག་ས་དེ་ཁོ་བརྟེན་རེད་བ། རུ་སྐད་དེ་ནས་དོན་དག་གཞན་པ་ག་རེ་ནས་འདི་ལ་བརྟེན་བསྡད་དགོས་རེད་བ། རོ། བྱས་ཙང་སྐད་ཡིག་ཟེར་དེ་ཁོ་སྣོད་འདྲ་པོ་ཅིག་རེད་བ། ནམ་རྒྱུན་ང་ཚོས་སྐད་ཡིག་བརླག་ན་རིག་གཞུང་བརླག་གི་རེད་ཟེར་ན་རིག་གཞུང་གི་རྟེན་ཆགས་བསྡད་རེད་བ། ཁོ་ལ་ཡ་རེད་བ། འོ་བྱས་ཙང་། འདི་ལ་བརྟེན་པའི་གི་སྐད་དེ་གས་ལ་མ་རྨོངས་པ་ཆགས་འགྲོ་གི་རེད། ཀློག་ན་ཀློག་ཐུབ་ཀྱི་རེད། རོ། དཔེར་ན་མི་ཚང་གཅིག་གི་ནང་བོད་པའི་མི་ཚང་གཅིག་གི་ནང་ལ་སྤུ་གུ་ཚིག་དྲུག་སྐྱེས་པ་བྱས། རིག་པ་གཅིག་པ་མཉམ་པ་བྱས། རྣམ་པ་དེ་ཚོ་མཉམ་པ། ཀུན་སློང་མཉམ་པ་ཡིན་པ་བྱས། གཅིག་ཨིན་ཇིའི་སློབ་གྲྭ་བཏང་། གཅིག་བོད་པའི་སློབ་གྲྭ་བཏང་། བོད་པའི་སློབ་གྲྭ་བཏང་ཡ་དེ་ནས་ཆ་ཝཱ་ར་ཎ་སི་ནས་པ་དེ་ཐོན་འགྲོ་བ་བྱས། ཁོ་ཨིན་ཇིའི་སློབ་གྲྭ་པད་ཁོ་རང་ཨིན་ཇིའི་སློབ་གྲྭ་བཏང་། མ་སུ་རི་དེ་བ་ད་ག་བ་ཡིན་ནས་སིམ་ལ་དེ་བ་བཏང་། དེ་ནས་ཨིན་ཇིའི་གི་མཐོ་རིམ་སློབ་གྲྭ་བཏང་། མཇུག་མ་ཁོ་གཉིས་ཚུར་ཡོང་དུས་ཙ་ནས་ས་སྐྱ་ལེགས་བཤད་མདུན་ལ་བཞག་ད། ཨ་ནི་ཧ་གོ་གི་རེད་བ། བོད་པའི་སློབ་གྲྭ་བཏང་དེ་འོང་དེ་ལམ་སང་དེ་ནང་ལ་དཔེ་ཁོས་གཙང་མ་བྱས་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ཕ་གི་དེ་རྩ་ཆེན་པོ་རེད་ཟེར་ན་མགོ་སྒང་ལ་བཞག་བཞག་བྱས་མ་གཏོགས་ཅིག་གན་འགྲེལ་བཤད་མཁན་གྱིས་ཀློག་ཁར་ཐུབ་ཀྱི་མ་རེད་བ། བྱས་ཙང་ཁོ་རྨོངས་སོང་རེད་བ། ག་ཟེར་ན་བོད་ཀྱི་སྐད་ཀྱི་བརྗོད་བྱ་དེ་སྦྱངས་ཡོད་མ། བརྗོད་བྱ་དེ་མ་ཤེས་ན་ཅི་མ་ཤེས་རེད། དེ་མ་ཤེས་ཡོང་ཙང་མཐའ་མ་དེ་ག་རེ་དགོས་པ་ག་རེ་བོད་ཀྱི་སྐད་ནང་སྐད་ལ་བརྟེན་པའི་ད། གནས་ཚུལ་ཆེ་ཆུང་ག་རེ་ཡིན། ཆུང་ས་ནས་ཁྱོད་རའི་མིང་ག་རེ་ཡིན་པ་ཟེར་དེ་ནས་རོ་ཡ། དཔེར་ན་རྒྱ་མི་ཞིག་ཡོང་བྱས་ད་ལྟ་ཁྱེད་རང་ཚོ་ལ་ཁྱེད་རང་ཚོའི་མིང་ག་རེ་ཡིན་པ་ལབ་པ་ཡིན་ན་སྤུན་པ་ཆུང་དག་ཧ་གོ་གི། ངས་ཧ་གོ་གི་རེད། ད་གཞན་པ་ཁྱེད་རང་ཚོ་ད་ནག་ཐུམ་ཡིན་གྱི་ཅིག་ཟེར་ན་ཡང་ཅན་སྦྱངས་ཡོད་ན་གནས་ཚུལ་ཁ་ཁ་རེད། ད་ཆུང་ས་ནས་རོ། ཆེ་ས་ནས་ཨ་ནི་དཔེ་དེ་སྤུ་དེ་ཚད་ལོངས་པ་དེ་ཚོའི་དོན་དག་ཚང་མར་རྨོངས་འགྲོ་གི་ཡོད་རེད། དེ་སྐད་ཡིག་དེ་ལ་རྨོངས་པས་རོ། སྐད་ཡིག་དེ་ཤེས་པའི་གི་སྐད་ཡིག་ཤེས་པའི་སྐད་ཡིག་གི་འགྲོ་སྟངས་ཤེས་པའི་ཁ་ད་མཐའ་མའི་འབྲས་བུ་རེད། དེ་འདི་རེད་བ། ད་ཁོའི་དམིགས་ཡུལ་རེད། འོ་དེ་འདྲ་རེད། འོ་དེ་འདྲ་སོང་ཙང་མཐར་ཐུག་རྣམ་མཁྱེན་ཐོབ་པ་ཟེར་དེ་ག་འདྲ་ཡིན་ན་ངས་བལྟས་བདེ་པོ་རང་མེད་མཁན་རེད་འདུག་ད་ཡིན་པ་ཡིན་ན་མི་སི་ཏུ་དགོངས་པ་རང་ད། སི་ཏུ་རང་གསུངས་ཡོད་དེ། བླང་དོར་མ་འོངས་དགོས་པ་དང་མཐར་ཐུག་རྣམ་མཁྱེན་ཐོབ་པ་ནི་དགོས་པའི་དགོས་པ་བྱས་སྔ་ཕྱི་འབྲེལ་ཆགས་པ་འབྲེལ་པའོ་བྱས། ཡ། ད་གཉིས་པའི་སྐབས་དོན་ཁ་སང་གཉིས་པ་སྐབས་དོན་30པ་ཉིད་རྒྱས་པར་བཤད་པ་ལ་གཉིས། ཡི་གེའི་སྦྱོར་བ་རྒྱས་པར་བཤད་པ་དང་གདམས་ངག་བརྗོད་པའི་མཇུག་བསྡུ་བའོ་ཟེར། ད་ཡི་གེའི་སྦྱོར་བ་ཟེར་ན་ག་པར་ལབ་ཀྱི་འདུག་མདོར་ན་ཕ་གིའི་ཕྲད་རྣམ་དབྱེ་འགྲོ་སྟངས་དེ་གས་ལབ་ཡོང་གི་འདུག་ཨ། དེ་རེད་ཡ། རེད་བ། ཡི་གེའི་སྦྱོར་བ་བཤད་པར་བྱ་ལབ་དུས་མ་གཏོགས་སྦྱར་བྱའི་ཡི་གེ་རྣམ་གཞག་གཅིག་པོ་བཤད་ཀྱི་མི་འདུག་ཨ། རེད་བ། འོ་འདི་རེད། བྱས་ཙང་འདི་ཚོ་གི་སྐད་ཆ་བཀའ་མོལ་གསུང་སྟངས་དེ་ཚོ་ངས་ཏན་ཏན་ལེགས་སྦྱར་ཤེས་འདུག་དྲན་འདུག་ལེགས་སྦྱར་དགོངས་པ་བཞེས་སྟངས་དེ་འདྲ་ཡོད་ས་རེད་བསམ་འདུག་ཡི་གེ་སྦྱོར་བ་ས་སྦྱོར་བ། འོ་དེ། འོ་ཡ། ད་གདམས་ངག་བརྗོད་པའི་མཇུག་བསྡུ་བ། དང་པོ་ལ་ཡང་གཉིས། དང་པོ་ག་རེ། ག་རེ་ཟེར་དེ། གཉིས་པ་དོན་རྒྱས་པར་བཤད་པ་གཉིས། ཡི་གེ་སྦྱོར་བ་བཤད་པ་གཉིས་བྱས། ཡི་གེ་སྦྱོར་བ་རྒྱས་པར་བཤད་པ་དང་། གདམས་ངག་བརྗོད་པའི་མཇུག་བསྡུ་བ་དང་པོ་གཉིས། སྦྱར་བྱའི་ཡི་གེ་རྣམ་གཞག་བཤད་པ་དང་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་བཤད་པ་གཉིས་བྱས། འོ་དེ་རེད། ད་ང་ཚོ་འདི་གཉིས་ཀྱི་ནང་ནས་ད་དང་པོ་སྦྱར་བྱའི་ཡི་གེ་རྣམ་གཞག་བཤད་པ་ཟེར་དེ་དཔེ་དེ་ལོགས་སུ་ཁོ་ར་བཏོན་བྱས་དེ་འདི་སྒང་ལ་ཡང་ཤེས་དགོས་ཀྱི་རེད། དངོས་གནས་བྱས་ན་ད་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡ། ད་སྦྱར་བྱ་ལབ་པ་དེ་འོག་མ་ནས་ཡ་ཕྲད་རྣམ་དབྱེ་ཚང་མ་བཟོ་དུས་ཙམ་ཡི་གེ་ཡི་གེ་སྦྱར་ནས་བཟོ་གི་ཡོད་རེད་བ། དེ་བྱས་ནས་སྦྱར་བྱ་ལབ་རེད་བ། དཔེར་ན། ཕྲད་རྣམ་དབྱེ་ནང་དང་པོ་ཁོ་རང་ང་ཚོ་མ་གི་ཡི་གེ་སྦྱོར་བ་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་བཤད་པ་དང་པོ་ཁོ་རང་སླར་བསྡུ་ཡོད་རེད་བ། སླར་བསྡུ་གི་གོ་གྲུབ་དུས་གོ་ག་འདྲ་ཞུ་དགོས་རེད། ཕ་གི་མིང་གཞི་གི་ག་དེ་ལ་ཨ་ནི་འདི་ག་རེ་ཟེར། དབྱངས་ཨོ་དེ་སྦྱར་ནས་གོ་ཟེར། ཁོ་གཉིས་སྦྱར་ནས་གོ་ཆགས་རེད་བ། གསལ་བྱེད་ང་དེ་ལ་དབྱངས་ཨོ་སྦྱར་ནས་ངོ་ཆགས་རེད་བ། བྱས་ཙང་སྦྱར་བྱ་ཡི་གེ་དེ་སྦྱོར་ནས་ཨ་ནི་ཁོ་ངོ་ཐོ་ནོ་ཕོ་མོ་འོ་རོ་ལོ་སོ་དོ་དེ་འདྲ་ཆགས་ནས་རེད་བ། འོ་སྦྱར་སྟངས་དུ་སྦྱར་ནས་ཁོ་མིང་ཚིག་གྲུབ་ཀྱི་ཡོད་རེད་བ། ཨོ་དེ་སོང་ཙང་སྦྱར་བྱ་ཟེར་ལབ་རེད་བ། སྦྱར་ཡག་གི་ཡི་གེ་རྣམ་གཞག་ཟེར་བྱས་རེད་བ། ད་གཙང་སྐད་དུ་བྱས་ན་སྦྱར་བྱའི་གི་ཟེར་བྱས་བྱས་རེད་བ། ཕན་ཚུན་སྦྱར་བྱའི་གི་ཡི་གེ་རྣམ་གཞག་དེ། ཡི་གེ་རྣམ་གཞག་ཟེར་ན་ཡི་གེ་སྐོར། རྣམ་གཞག་རྣམ་གཞག་ཟེར་དུས་དེའི་སྐོར་འམ་དེའི་འགྲོ་སྟངས་ཟེར་གྱི་རེད། ཡི་གེ་རྣམ་གཞག་བཤད་པ། ད་སྦྱར་བྱའི་ཡི་གེ་རྣམ་གཞག་བཤད་པ་ལ་ག་རེ་འདུག་དང་པོ་ཁྱད་པར་དབྱེ་བ། སྦྱོར་ཚུལ་ཚིག་ཕྲད་འཇུག་པ་བཤད་པ་གཉིས། དང་པོ་ལ་ཡང་བོད་ཡིག་གི་དབྱངས་གསལ་ངོས་བཟུང་བ་དང་ཁྱད་པར་གྱི་དབྱེ་བ་བསྟན་པའོ་ཞེས། ས་བཅད་འདི་ཚོ་དཔེ་སྙིང་རྗེ་པོ་རེད། བོད་ཡིག་གི་དང་པོ་བོད་ཀྱི་དབྱངས་གསལ་ངོས་བཟུང་བ་ཟེར་ཏེ། ད་དབྱངས་གསལ་ངོས་བཟུང་དུས་ཐུ་མིའི་སྐབས་ལ་ཡིན་ན་ཡི་གེ་ཨ་ལི་ཀ་ལི་གཉིས། ཨ་ལི་གསལ་བྱེད་ཨི་སོ་བཞི། ཀ་ལི་30ཐམ་པའོ་ལབ་རེད། ད་ད་ལྟ་དེ་འདྲ་རེད་ཟེར་ན་རེད་ཡོད་མ་རེད་ད། ད་ལྟ་དེ་འདྲ་ཡོད་མ། ད་ལྟ་བོད་སྐད་ལ་དབྱངས་གསལ་ག་ཚོད་ཡོད་ལབ་ན་ག་ཚོད་ཡོད་ས་རེད་ཁྱོད་ཚོས། དཔེ་མང་པོ་རེད། ཁྱེད་རང་དེ་ང་ཚོ་བོད་སྐད་ལ་དེ་ག་རེ་སྒྲ་དང་ཡི་གེ་ལ་ནི་ལོགས་ཀ་དབྱེ་བ་ཕྱེ་མི་འདུག་དེ་ཨིན་ཇི་འདྲ་བ་ཡིན་ན་sound དང་letter། sound and alphabet གཉིས་དཔེ་ལོགས་ཀ་ཕྱེ་འདུག་དེ་ད་ལྟ་ང་ཚོ་སྒྲ་ཙམ་ལ་དབྱེ་བ་ཕྱེ་ན་ད་དཔེ་མང་པོ་འདུག་དེ་ད། འོ་འདི་ངས་འོ་འདི་ལབ་དགོས་རེད། ད་ངས་ཡི་གེ་ལབ་དུས། ཡི་གེ་ལབ་དུས། ད་ལྟ་དེ་ལ་ཡི་གེ་ལབ་དུས་སྒྲ་དེ་ལ་ལབ་དགོས་ཡོད་ད། letter ལབ་དགོས་ཡོད་མ་རེད། ཁྱོན་ནས་sound རང་ལབ་དགོས་ད། sound ལབ་དགོས་རེད། བྱས་ཙང་མིང་ཚིག་རྩོམ་གཞི་སྐད། མིང་ཚིག་རྩོམ་པར་བྱེད་ག་རེ། རྩོམ་གཞི་གྱུར་པའི་སྐད་ཀྱི་གདངས་ཟེར་དུས། སྐད་ཀྱི་གདངས་ལབ་ཀྱི་སྒྲ་གདངས་རེད་བ། sound རེད་བ། ཨིན་ཇི་sound ལབ་དེ་རེད། དཔེར་ན་ཨིན་ཇིའི་བརྡ་སྤྲོད་དེང་སང་ཨིན་ཇིའི་བརྡ་སྤྲོད་སྦྱང་དུས་ཙམ་ནས་ཨིན་ཇི་གི་letter ག་ཚོད་ཡོད་རེད་ཟེར་ན་26ལབ་ཀྱི་རེད་བ། ཨིན་ཇིའི་སྐད་ནང་sound ག་ཚོད་ཡོད་ལབ་དུས་ག་ཚོད་འདུག 44འདུག 44འདུག་ཨ། ཨོ་འདི་རེད་ད། བོད་སྐད་ནང་ལ་ད་ད་ལྟ་ཡིན་ན་བོད་སྐད་འདི་འདྲ་ཆགས་ཡོད་རེད། སྔོན་མ་ཨིན་ཇིའི་ཕལ་ཆེར་sound དང་ཡི་གེ་གཅིག་པ་ཡིན་གྱི་རེད། དང་པོ་དང་པོ་བཟོ་དུས། ག་ཟེར་ན་ཡི་གེ་དེ་བརྟན་པའི་རང་བཞིན། ད་ང་ཚོ་སྐད་བརྡ་རིག་པ་ནང་བཤད་པ་ཡིན་ན་ཡིག་གཟུགས་སྦྱོར་བ་དེ་རྟག་བརྟན་གྱི་རང་བཞིན་རེད། རྟག་བརྟན་ཟེར་རྐང་དེ་ནས་མི་འགྱུར་བ་བཏང་ན་མ་གཏོགས་ཅིག་གིས་ཁོ་འགྱུར་བ་ཐེབས་ཀྱི་མ་རེད། ཡི་གེ་འདི། གདངས་སྦྱོར་བ་ཁོ་ཉིན་རེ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 ་ནས་ཏོག་ཙམ་ཏོག་ཙམ་འགྱུར་གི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 ་ཕྱིན་པས་འགྱུར་འགྲོ་གི་རེད། གདངས་འདི་ཁོ་སྐད་ཆ་བཤད་སྟངས་ག་ཚོད་སྤྱི་ཚོགས་ནང་ལ་སྐད་ཆ་བཤད་དུས་སྐད་འགྱུར་དུས་ཙམ་ནས་རང་བཞིན་གྱི་གདངས་འདི་འགྱུར་ཡོང་གི་ཡོད་རེད་བ། འགྱུར་ཡོང་དུས་ཙམ་ཁོ་གཉིས་དང་པོ་བཟོ་དུས་དང་པོ་བཟོ་དུས་alphabet ཁོ་རང་letter ཁོ་རང་ཡིག་གཟུགས་ཁོ་རང་ཡི་གེ་གདངས་ཀྱི་མཚོན་ཡག་ཆེད་དུ་བཟོས་ཡོད་རེད་བ། བྱས་ཙང་ཕ་གའི་སྐད་གང་ཞིག་གི་ནང་ལ་གདངས་30ཡོད་ན་30དེ་རི་མོ་30བྲིས་ཀྱི་ཡོད་རེད། གདངས་40ཡོད་ན་རི་མོ་40བྲིས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་སྒྲ་གཟུགས་ཀྱི་ཡི་གེ་ཡིན་ན་ད་ག་ཟེར་དེ་སྒྲ་མཚོན་གྱི་ཡི་གེ་ཡིན་ན། ཡི་གེ་ཡག་ཤོས་དེ་ཡིན་ན། ཐོ་ནི་ལི་པི་ལབ་ཀྱི་རེད་བ། དེ་ཡིན་པ་ཡིན་ན། ད་དེ་མིན་པ་ད་རྒྱ་མིའི་བཤད་སྟངས་ཚོ་ཡིན་ན་གནས་ཚུལ་ཁག་ཁག་རེད། ཡི་གེ་ཁོ་རང་གཏན་འབེབས་ཡག་པོ་ཡོད་མ་རེད་བ། ང་ཚོ་དེ་ཚོ་ནང་བཞིན་ང་རང་ཚོ་ད་ལྟ་བོད་སྐད་དང་སཾ་སྐྲྀ་ཏ་ཧིན་དི་དང་ཨིན་ཇི་དེ་ཚོ་ཡིན་ན་ཡི་གེ་གནས་ཚད་མཐོ་ཤོས་དེ་རེད་ད། ཡི་གེའི་ལོ་རྒྱུས་ནང་ཡིག་གཟུགས་ཀྱི་ལོ་རྒྱུས་ནང་ནས་ཡིག་གཟུགས་ཡག་ཤོས་དེ་རེད། ཁ་ནས་སྒྲ་ག་རེ་ཡོད་པ་སྒྲ་མཚོན་མཁན་ཡིག་གཟུགས་དེ་རེད་བ། དཔེར་ན་ངས་ལམ་ལབ་དུས་ལ་མ་གཉིས་ཀ་ལ་རེ་རེ་བྲིས་ཡ་ཡོད་ར། ཨ་ནི་མཉམ་དུ་བྱེད་དུས་ལམ་ཟེར། ཁ་ནས་ལ་དང་མ་མཉམ་དུ་སྒྲ་གཉིས་མཉམ་དུ་ཡོད་པ་ན་ཡི་གེ་ལས་ལ་དང་མ་མཉམ་དུ་བྱས་ནས་ལམ་ཟེར་བྲིས་ཀྱི་ཡོད་རེད་བ། རྒྱ་ཡིག་འདི་འདྲ་མ་རེད། བྱས་ཙང་ང་ཚོས་དེ་ཡང་ད་སྒྲ་མཚོན་གྱི་ཡི་གེ་ཟེར་ལབ་ཀྱི་རེད། ཤེས་སོང་ཨ། ཨོ། ད་རི་མོའི་ཡི་གེ་དང་སྒྲ་གཟུགས་ཀྱི་ཡི་གེ་དང་སྒྲ་མཚོན་གྱི་ཡི་གེ་དང་ཟེར་ལབ་ནས་ཡི་གེ་ཡོད་རེད། སྐད་བརྡ་རིག་པའི་ནང་ལ་ཡི་གེ་རིམ་པ་གསུམ་ཐོན་ཡོང་གི་རེད། ད་ལྟ་ཡི་གེ་ཁོངས་བཏང་ཡག་གི་རི་མོ་ཡོད་ཚད་ཡི་གེ་ཁོངས་བཏང་གི་མ་རེད། ཨ་ནི་ཡི་གེ་ཁོངས་བཏང་ཡག་དེ་ནང་ལ་ཨ་ནི་གསུམ་སླེབས་ཡོང་གི་རེད། ད་རྒྱ་མིའི་ཡི་གེ་ཡིན་པ་ཡིན་ན་མང་ཆེ་རི་མོའི་ཡི་གེ་དང་དེ་ནས་མར་སྒྲ་གཟུགས་ཡི་གེ་སྒང་སླེབས་ཡོང་གི་རེད། ང་ཚོའི་ཡི་གེ་ལེགས་སྦྱར། ཧིན་དི། ནེ་པ་ལི། དབྱིན་ཇི་དེ་ཚོ་ཡིན་པ་ཡིན་ན་སྒྲ་མཚོན་གྱི་ཡི་གེ་ཟེར་ཡག་དེ་རེད། ད་ལྟ་དྷྭ་ནི་ལི་པི། དྷྭ་ནི་ལི་པི་ལབ་ཡག་དེ། ང་ཚོའི་ཁ་ནས་སྒྲ་གདངས་ག་འདྲས་ཐོན་གྱི་ཡོད་འདི་མཚོན་མཁན་གྱི་རི་མོ་དེ་རེད། ཡིན་པ་ཡིན་ནའི། ཡི་གེ་གཏན་འབེབས་བྱས་ཚར་ནས་ད་ཡི་གེ་ཟེར་དུས་ངས་ད་ལྟ་ཡང་ཡིག་གཟུགས་ལབ་དགོས་ད། ཤེས་སོང་། བྱས་ཙང་སྐད་ཀྱི་མཚོན་ཡག་གི་ཡིག་གཟུགས་གཏན་འབེབས་བྱས་ཚར་ནས་རྒྱུན་རིང་པོ་འགྲོ་དུས་ཙང་ཡིག་གཟུགས་རང་འཇགས་བསྡད་ཀྱི་ཡོད་རེད། བྲིས་ཡག་རང་འཇགས་བསྡད་ཀྱི་ཡོད་རེད། བཤད་ཡག་དེ་འགྱུར་བ་ཐེབས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་དགེ་འདུན་ཆོས་འཕེལ་གསུངས་འདུག་ཨ། དེབ་ཐེར་དཀར་པོ་ཡིན་ན་གཅིག་ནང་ལ་ཡོད་རེད། ཡི་གེ་སྟོད་ལ་དྭགས་ནས་ཡི་གེ་མཚན་ལྡན་བྲིས་བྱས་མ་གི་ཕལ་ཆེར་རྒྱ་མཆོད་རྟེན་དཀར་པོ་ཡིན་ས་ཡོད་ད་སྨད་ཀྱི་རོ། དེ་པ་བཏང་བཞག་ན་ང་རང་ཚོ་བོད་རིགས་ས་ཁུལ་ག་པར་བཏང་ནས་ཀྱི་ཀློག་མ་ཐུབ་པ་ཡོད་མ་རེད། ག་རེ་ཟེར་ན་ཡི་གེ་དེ་གཅིག་བསྡད་ཡོད་རེད། ཁ་སང་སྔས་མ་ང་ཚོས་གཏན་འབེབས་བྱས་པ་ད་ག་རང་ལ་དང་པོ་ང་ཚོ་དུས་རབས་བདུན་པའི་ནང་གཏན་འབེབས་བྱས་རེད་བ། དེའི་རྗེས་ལ་སྐད་གསར་བཅད་དང་པོ་གཉིས་པ་གསུམ་པ་ཟེར་རེད། གང་ལྟར་ཉུང་མཐའ་ལ་སྐད་གསར་བཅད་གསུམ་པ་བྱས་པའི་རྗེས་དེ་ནས་ཆེས་མཉམ་དུ་བསྡད་བསྡད་ཡོད་རེད་ད། ད་59འི་རྗེས་ལ་ཏོག་ཙམ་འགྱུར་བ་ཐེབས་བྱས། ད་དེང་སང་བོད་ནང་འགྱུར་བ་མང་པོ་ཐེབས་ཡོང་གི་འདུག་ཨ། ཅིག་རྒྱ་སྐད་ཤན་ཞུགས་ཀྱི་ཡོད་ན་གང་ཞིག་ཨིན་ཇིའི་རྩོམ་གྱི་ཤན་ཞུགས་ཀྱི་ཡོད་ན་གང་ཞིག་ད་ཅིག་རྩོམ་གསར་པ་རེད་ཟེར་ཡ་འདྲ་པོ། ད་རང་མོས་སྙན་ངག་རེད་ཟེར་ཡ་ཚོ་ནང་ལ་ཡ་ཅིག་མང་པོ་ཞིག་སླེབས་ཡོང་གི་འདུག་བརྡ་སྤྲོད་རང་བཞིན་ཏོག་ཙམ་ཁག་ཁག་ཡོད་སླེབས་ཡོང་ཡ་འདྲ་པོ་འདུག་ཨ་ནི་དེ་ནས་རྒྱ་ཡིག་ནས་ཚིག་གསར་པ་མང་པོ་བཟོས་རེད། གསར་པ་མང་པོ་སླེབས་ཡོང་གི་འདུག་མ་གཏོགས་གཞན་59འི་སྔོན་ཟེར་བ་ད་ལྟ་59ཏག་ཏག་ཟིན་ན་འགྲིག་གི་ཡོད། 40 ཞེ་གྲངས་ནས་ཡར་བྱས་པའི་ཕལ་ཆེར་རྗེ་བཙུན་ས་པཎ་སྐབས་དེ་བ་ཅིག་ནས་རྗེ་བཙུན་ས་པཎ་ནས་ད་རུང་ཡར་ཁྲིད་རུབ་ན་ཕལ་ཆེར་རྩོམ་གྱི་གཤིས་ཀ་གཅིག་ར་ཅིག་རེད། ཁྱང་ད་ཧ་གོ་ར། ས་སྐྱ་ལེགས་བཤད་དེ་བ་ནས་བྱས་ནས་རེད་བ། དེའི་གི་སྔོན་གྱི་རྔོག་ག་རེ་ཟེར། རྔོག་ལོ་ཙཱ་བ་དེ་ཚོ་བློ་ལྡན་ཤེས་རབ་དེ་ཚོའི་སྐབས་དེ་ནས་མང་ཆེ་ཆེ་མར་རྩོམ་ཀློག་ན་རྩོམ་གཅིག་པ་འདྲ་པོ་ཡོད་རེད། རྦད་ཁོ་རང་རྦད་རྩོམ་གཅིག་འདྲ་པོ་བསྡད་ཡོད་རེད། བྱས་ཙང་ཡི་གེའི་རྩོམ་དེ་ང་ཚོ་གཅིག་གཅིག་པ་བསྡད་ཡོད་རེད། ཡིན་ནའི་ཁ་སྐད་དེ་ཨ་ནི་རྦད་དེ་ཡུལ་རྒྱ་ཆེན་པོ་བྱས། མི་འབོར་ཉུང་ཉུང་བྱས། ཨ་ནི་དེང་སང་ནང་བཞིན་འགྲུལ་བཞུད་མེད་པ་བྱས། རོ་ཚོང་གི་འབྲེལ་བ་མེད། ཨ་ནི་གཅིག་གི་དེང་སང་འདི་པ་ཡིན་ན་ད་རྦད་དེ་སོ་ཤལ་མི་ཌི་ཡ་ལ་དེ་སྤྱི་ཚོགས་ཀྱི་དྲ་ལམ་ཞེ་པོ་ཅིག་ཡོད་རེད། ད་མི་ག་པར་བསྡད་ནའི་ཁྱད་པར་གང་ཡང་ཡོད་མ་རེད་བ། རོ། ད་ལྟ་ག་ཚོད་མདུན་ལ་ཡོད་པ་ནང་བཞིན་སྐད་ཆ་བཤད། ད་རུང་དེང་སང་མདུན་ལ་ཡོད་མཁན་ལས་ད་རུང་ཐག་རིང་པོ་ནས་ཡོད་མཁན་དེ་ལ་འབྲེལ་བ་ཆེ་རུ་འདུག་ཨ། ཨོ་དེ་འདྲས། སྔས་མ་ཡིན་ན་དེ་འདྲས་ཡོད་མ་རེད། ལས་ཕར་སྐྱོད་ཡིན་ན་ལས་ཕར་སྐྱོད་ཁོ་རང་འཚོ་བ་སྐྱེལ་ཏེ། ལས་ཚུར་སྐྱོད་ཚུར་ལས་ཚུར་སྐྱོད་དེ་འཚོ་བ་སྐྱེལ་ཏེ། དེ་ན་སོ་སོ་ས་ཆ་ལ་སོ་སོ་སྐད་འགྱུར་བ་ཐེབས་ནས། ཁ་སྐད་འགྱུར་བ་ཐེབས། མ་འདྲ་འགྱུར་བ་ཐེབས། ཚིག་ལ་འགྱུར་བ་ཐེབས། སྒྲ་གདངས་ལ་འགྱུར་བ་ཐེབས། བརྗོད་པ་ལ་འགྱུར་བ་ཐེབས། ད་བརྗོད་པ་དེ་གྱད་ག་རེ་ཟེར་དེ་སྐད་བརྡ་རིག་པའི་ནང་གསལ་པོ་ཞེ་པོ་རེད། སྒྲ་གདངས་ཀྱི་འགྱུར་བ། དོན་གྱི་འགྱུར་བ། མིང་ཚིག་གི་འགྱུར་བ། བརྡ་སྤྲོད་ཀྱི་འགྱུར་བ། འགྱུར་བ་བཞི་སྟོན་ཡོང་གི་རེད། དེ་གྱད་ནང་བརྡ་སྤྲོད་ཀྱི་འགྱུར་བ་དེ་འགྱུར་བ་ཁག་ཤོས་དེ། འགྱུར་བ་ཆུང་ཤོས་དེ་རེད། འགྱུར་བ་ཆེ་ཤོས་དེ་སྒྲ་གདངས་ཀྱི་འགྱུར་བ་དང་པོ། བྱས་ཙང་ང་ཚོ་ནམ་རྒྱུན་ཆོལ་ཁ་གསུམ་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་མཉམ་དུ་འཛོམས་ཡོང་དུས་སྐད་མ་གོ་བ་གཅིག་དེ་བརྡ་སྤྲོད་ཀྱི་འགྱུར་བ། བརྡ་སྤྲོད་ཀྱི་འགྱུར་བས་གོ་གི་ཡོད་མ་རེད། གཅིག་དེ་ནང་དོན་གྱི་འགྱུར་བ། ཚིག་རང་འཇགས་བེད་སྤྱོད་བཏང་བ་ནང་དོན་ཁ་ཁ་ཆགས་ཚར། ལབ་ས་ཁ་ཁ་ཆགས་ནས་ཚིག་གཅིག་རང་རེད་ད། ཨ་མདོ་ཚོས་གཞན་པ་ཞིག་ལབ། ཁམས་པ་ཚོས་གཞན་པ་ཞིག་ལབ། དབུས་པ་ཚོས་གཞན་པ་ཞིག་ལབ། གཙང་པ་ཚོས་གཞན་པ་ཞིག་ལབ། ལ་དྭགས་པ་ཚོས་གཞན་པ་ཞིག་ལབ་མཁན་ཆགས་ནས། ཨོ་དེ་འདྲ་རེད། ད་དེ་ནས་ཨ་ནི་མིང་ཚིག་གི་འགྱུར་བ་ཐེབས་འགྲོ་གི་ཡོད་རེད། ཡང་མིང་ཚིག་མ་འདྲ་མ་འདྲ་ལབ་བྱས་རེད། གསར་པ་གསར་པ་བཟོས་བྱས་ཏེ་སོ་སོའི་ཡུལ་སྐད་འདྲེས་ནས་རེད་བ། འོ་འདུག་བྱས་ནས་གང་ལྟར། སྒྲ་གདངས་ཀྱི་འགྱུར་བ། མིང་ཚིག་གི་འགྱུར་བ། དེ་ནས་གོ་དོན་གྱི་འགྱུར་བ། དེ་ནས་བརྡ་སྤྲོད་ཀྱི་འགྱུར་བ་ཟེར་ནས། འོ་འགྱུར་བ་དེ་གྱད་ཐེབས་ཡོང་དུས་ཙང་ཁ་སྐད་ནང་ལ་གསར་པ་མང་པོ་སླེབས། ད་དེ་ནས་ང་ཚོ་སྐབས་སུ་བ་ད་ལྟ་ག་རེ་སྒྲ་གདངས་ཀྱི་འགྱུར་བ་དེ་རེད་བ། བྱས་ཙང་སྒྲ་གདངས་ཀྱི་འགྱུར་བ་སླེབས་དུས་ཐུ་མིའི་སྒང་ལ་ང་ཚོ་34མ་གཏོགས་མེད་པ་རེད་དེ། ད་ལྟ་ང་ཚོ་སླེབས་ཡོང་དུས། ཕལ་ཆེར་ཁ་སང་ངས་གཅིག་བརྩིས་ཡིན་ཏེ་70་དོན་གྲངས་འདུག་ཨ། ང་ཚོ་ལ་སའུན་ཌི་བོད་སྐད་ནང་ལ། སའུན་ཌི་70་སླེབས་ཡོང་གི་འདུག་ཨ། ད་རུང་འདིའི་ནང་ལ་ངས་དབྱངས་གཏན་འབེབས་ཡག་པོ་བྱེད་ཐུབ་ཡོད་མ་རེད། གསལ་བྱེད་ངས་གཏན་འབེབས་གསལ་པོ་བྱས་བྱེད་ཐུབ་གོ། ད་ཡང་གསལ་བྱེད་ངས་འདིར་ད་དབུས་གཙང་སྐད་ཀྱི་གསལ་བྱེད་འདིར་ད། ངས་དབུས་གཙང་སྐད་དེ་མ་གཏོགས་ཤེས་ཀྱི་ཡོད་མ་རེད་བ། དབུས་གཙང་སྐད་ཀྱི་གསལ་བྱེད་ཡང་ད་ཨ་མདོའི་སྐད་ངས་ཧ་ལབ་ཐུབ་ཀྱི་མ་རེད། ཨ་མདོ་དང་ལ་དྭགས་སྐད་དེ་ཚོ་ངས་ལབ་ཐུབ་ཀྱི་མ་རེད། ག་ཟེར་ན། སྒྲ་གི་རྙོག་དྲ་དེ་ཞེ་པོ་ཆེན་པོ་རེད། སྒྲ་ལ་དེ་ཨ་མཆོག་གི་དཔེ་ཆུང་ཆུང་སྒང་ནས་ཞེ་པོ་ཅིག་འཇགས་ཡོད་ན་མ་གཏོགས་སྒྲ་ཟིན་ཐུབ་ཀྱི་མ་རེད། དེ་ཐུ་མི་གི་དེ་ལ་34གསུངས་ཡོད་ཙང་། དེ་གཞུང་གསལ་གྱི་གཞི་འདྲ་བོ་ཅིག་བཞག་ནས་གསུངས་ཡོད་མིན་གཞན་པ་ད། རེད་བ། དེ་དུས་བོད་ཀྱི་སྐད་ལ་གཞི་བཞག་འགྲོ་བ། དེ་ལྟར། བྱས་ཙང་དེ་དུས་བོད་ཀྱི་སྐད་ལ་གཞི་བཞག་ནས་ཀ་བོད་ཀྱི་སྐད་ནང་ལ་སྒྲ་གདངས་ག་ཚོད་ཐོན་གྱི་འདུག་དཔྱད་པ་བྱས་རེད་བ། དེ་སྒྲ་གདངས་ཀྱི་ལ་དོན་དུ་མང་པོ་ཐོན་གྱི་ར་རེད། དེ་ནས་དོན་སྐྱོར་དེ་ཚང་མ་གི་བྱུང་ས་གཞི་དེ་དེ་34དེ་ནས་ཡིན་པ་སོང་ཙང་། མ་རེད་མ་རེད་མ་རེད། སྒྲ་གདངས་ཁྱེད་རང་སྒྲ་གདངས་ག་པར་ལབ་གི་ཡོད། རང་སྒྲ་གདངས་ལབ་ས་ཏོག་ཙམ་ཁག་ཁག་ཡིན་ས་རེད། ད་ཐོན་མིའི་གི་ལ་སྒྲ་སུ་དང་སྒྲ་གསུམ། ད་ངའི་སྒྲ་གདངས་ཟེར་དུས་ད་ང་ད་ལྷ་སའི་སྒྲ་གདངས་ལ་དུས་ཀ་ཟེར་ཡ་ཁ་ཟེར་ཡ་ཡ་ཟེར་ཡ་ར་ཟེར་ཡ་ཙ་ཟེར་ཡ་དེ་ཚང་མ་སྒྲ་གདངས་ལ་གོ་ད། ཨ་ཟེར་ཡ་ཨི་ཟེར་ཡ་དེ་ཚོ་སྒྲ་གདངས་ལ་གོ་རེད། བྱས་ཙང་། ཐོན་མི་ད་ག་པར་བྱས་ཏེ་དང་པོ་དཔེར་ན་ང་ཚོ་ལོ་རྒྱུས་ནང་ད་བཤད་པ་ཡིན་ནའི་རྒྱ་གར་ནས་བླངས་རྒྱུ་ཡོད་པ་ཚང་མ་ང་ཚོའི་སྐད་ལ་ཡོད་པ་བྱས། རྒྱ་གར་སྐད་ལ་ཡོད་པ་མཉམ་དུ་ཡིན་པ་དེ་ཡི་གེ་གཏན་འབེབས་བྱེད་དུས་ནི་ད། ཡི་གེ་གཏན་འབེབས་བྱེད་དུས་ང་ཚོ་འཕྲི་བསྣན་བསྲེ་གསུམ་གྱི་སྒོ་ནས་གཏན་འབེབས་བྱས་ཡོད་གསུངས་འདུག་ཨ། འཕྲི་བསྣན་བསྲེ་གསུམ་གྱི་སྒོ་ནས། ད་འཕྲི་བ་ཟེར་ཡ་དེ་ལེགས་སྦྱར་གྱི་ནང་ལ་ཡོད་པ་བོད་སྐད་ལ་མེད་པ་དེ་ཚོ་དགོས་ཀྱི་ཡོད་མ་རེད། ཕར་འཕྲི་རེད། དཔེར་ན་ག་ཇ་གྲ་ད་བ་ཀྲ་ཁྲ་ཁྲ་ན་དེ་ཚོ་གཡུག་བཞག་འགྲོ་བ་ངས་མ་ནས་ལོག་པ་ལྔ་དང་ཐུག་ལྔ་ཟེར་ནས་མི་འདུག་ཨ། ད་ད་རུང་དེ་གཙང་མ་བྱུང་མི་འདུག་གསལ་བྱེད་གཅིག་པོ་བྱས་ཤག་དབྱངས་འཕྲི་ཡོད་རེད་ཡ། དངོས་གནས་བྱས་ན་དབྱངས་མང་པོ་སྤོས་རེད། དབྱངས་དེ་གའི་ང་ཚོར་དགོས་ཡག་དབྱངས་ལྔ་དེ་མ་གཏོགས་དབྱངས་ལྔ་མ་གཏོགས་ཁྱོན་ནས་ལེན་ཡོད་མ། ལེགས་སྦྱར་དབྱངས་13་ཙམ་ཡོད་དོ་ཨ། 16་14་དེ་འདྲ་ཡོད་རེད། དེ་ཚོ་ཡང་ད་རྫུན་མ་རེད་ལབ་པ་མ་འདྲེས། དེ་ཚོ་དེ་འདྲ་མ་རེད། ད་ལྟ་རྩི་ཡ་ཚང་མ་དབྱངས་མ་རེད། ད་ཁོ་ཚོ་དབྱངས་16་རྩི་ད་དབྱངས་རྩི་བཞག་རེད་མ་གཏོགས་དབྱངས་དངོས་གནས་མ་རེད། དབྱངས་དངོས་གནས་དེ་13་ཡིན་ན་ཞིག་མ་གཏོགས་ཡོད་མ་རེད། 13་14་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་ལྟ་16་ཨང་རེད་ད་ཨ་ཨ་ད་ཨང་ད་ཚོ་ད་དེ་ཚོ་གི་གནས་ཚུལ་ཁག་ཁག་རེད། གཞན་པ་རེད། ཨ་ནུ་སུ་ཝ་དེ་ཚོ་བརྩི་དགོས་ར། དབྱངས་དངོས་གནས་དེ་ཨ་ཨཱ་ཨི་ཨཱི་ཨུ་ཨུ་རི་རི་ལི་ལི་ཨེ་ཨའི་ཨོ་ཨའོ། ཨ་ནི་ག་རེ། འོ་དེ་འགྱེད་པ་དུ་རེད། ཨང་ཨ་ར་དེ་དབྱངས་མ་རེད། དེ་ཚོ་མཁྱེན་སོང་། དབྱངས་དངོས་གནས་དེ་དེ་འགྱེད་རེད། ད་རི་རི་གཉིས་བརྩི་གི་ཡིན་ན་དབྱངས་14་ཆགས་ཀྱི་རེད། རི་རིང་པོ་མེད་པ་ཡིན་ན་རི་ལ་རིང་པོ་ག་རེ། རི་ལ་རིང་པོ་མེད་ན་ཨ་ནི་13་ཆགས་ཡོད་རེད། དབྱངས་13་རེད། ད་དབྱངས་13་ཡོད་པ་དབང་དུ་བྱས་ན་ང་ཚོ་ལ་ག་རེ་ཡོད་རེད། ལྔ་མ་གཏོགས་མི་འདུག་ཨ། ཨ་དེ་བརྩིས་པའི་ལྔ་མ་གཏོགས་མི་འདུག་ཨ། ལབ་དུས་ཙམ་ག་ཚོད་ག་ཚོད་གཡུག་བཞག་པ། བརྒྱད། རེད་བ། བྱས་ཙང་དབྱངས་བརྒྱད་དང་གསལ་བྱེད་10་ཕར་བཏོན་ཡོད་རེད། བཏོན་འདུག་ཨ། ད་གཙང་མ་བྱས་ནས་དཔེ་ཉམས་ཞིབ་ཅན་ཅིག་ཡིན་ན་འདུག་སེ་བྱེད་དགོས་ཀྱི་རེད། ད་ག་ནང་བཞིན་སྐད་ཆ་དེ་ཚོ་ཏོག་ཙམ་རགས་པར་བྱུང་འདུག་རྒྱ་ཡིག་50་ཐམ་པ་ནས་བོད་ཡིག་30་གཏན་ལ་ཕབ་ཟེར་འདུག་ར། རྒྱ་ཡིག་50་ཐམ་པ་ལབ་དུས་50་དེ་རགས་དྲགས་རེད། རྒྱ་ཡིག་50་ཐམ་པ་ལབ་དུས་ནི་ཞེ་པོ་རགས་པ་རེད། ད་ནི་བོད་ཡིག་30་གཏན་ལ་ཕབ་ཟེར་ན་30་ལས་མ་རེད། 34་ལ་གཏན་ལ་ཕབ་ཡོད་རེད་བ། དེ་ཚོ་ཏོག་ཙམ་རགས་དྲགས་མི་འདུག་དེ་ཚོ་རགས་མ་རེད་ད། དངོས་གནས་ད། ངས་ཡང་ཧ་རི་ཧོར་བཞིན་བཤད་དགོས་མ་རེད། ད་རྒྱུན་རིང་པོ་བསམ་བློ་བཏང་ལ་སཾ་སྐྲྀཏ་ཧིན་དི་ད་དེ་ཚོ་ཚང་མ་ལྟ་ནས་ག་འདྲ་ཡོང་གི་འདུག་ལྟ་དགོས་པ་རེད་ད། བྱས་ཡོང་དུས་ད་དངོས་གནས་དེ་བྱས་དེ་ག་ཚོད་ཡོད་ཟེར་ན། ཁོང་ཚོའི་དབྱངས་དང་གསལ་བྱེད་དེ་གའི་ནང་དཔེར་ན་གསལ་བྱེད་ག་ཚོད་འདུག 30་ག་ཚོད་འདུག་དབྱངས་16་དང་གསལ་བྱེད་34་བསྡོམས་པས་50་ཆགས་ཀྱི་འདུག་ཨ། ཡིན་ནའི་50་ཡོད་མ་རེད། དབྱངས་13་མམ་14་ཡོད་རེད། གསལ་བྱེད་ནང་ལས་ཨཀྵ་ར་བརྒྱ་ལས་བརྩི་གི་འདུག་ཨ། དེ་ཚོ་གསལ་བྱེད་མ་རེད། དེ་ཚོ་བྲིས་པའི་དབང་དུ་བྱས་པའི་རི་མོ། ཨཀྵ་ཁོ་རང་ལ་ཡང་རི་མོ་གསར་པ་ཞིག་སྟོན་བྱས་ཨ་ནི་བྲིས་པའི་དབང་དུ་བླུགས་བཞག་དགོས་པ་རེད་མ་གཏོགས་གསལ་བྱེད་ཚད་ལྡན་མ་རེད། ཀ་དང་ཤ་ལོ་ཁ་གཉིས་མཉམ་དུ་བསྡོམས་ནས་ཨཀྵ་ཆགས་ཀྱི་རེད། ཏ་ར་ཡིན་ན་ཏ་དང་ར་གཉིས་ཆ་ནས་ཏ་ར་རེད། དེ་ཚོ་བྲིས་པའི་དབང་གིས་རྗེས་ལ་གསལ་བྱེད་ལ་བླུགས་བཞག་ན་གསལ་བྱེད་ཚད་ལྡན་མ་རེད་ད། དེ་ཚོའི་གསལ་བྱེད་ཚད་ལྡན་མ་རེད། བྱས་ཙང་ལེགས་སྦྱར་ནང་ད་ལྟ་ལེགས་སྦྱར་དང་ཧིན་དི་ནང་ལ་ཁྱེད་རང་འཛིན་གྲྭ་ནང་སླེབས་དུས་དབྱངས་འདི་བརྒྱད་དང་གསལ་བྱེད་འདི་བརྒྱད་དང་ལབ་ནས། དབྱངས་16་འདུག་ཨ་ཟེར་ཡ་རེད་ད། རོ་ཨ་གསལ་བྱེད་ག་ཚོད་44་འདུག་ཨ་ཟེར་ཡ་འདུག་ཡིན་ན་དེ་ཆ་ཚང་གསལ་བྱེད་མ་རེད། ཚད་ལྡན་མ་རེད་དེ། མཁྱེན་སོང་ཨ། འདི་རེད། ལེགས་སྦྱར་ནང་ལ་དངོས་གནས་དབྱངས་དང་གསལ་བྱེད་ག་ཚོད་ཡོད་ཟེར་ན། དང་པོ་ཁོ་རང་སྡེ་པའི་ཡི་གེ་ལྔ་ལྔ་25་ཡོད་རེད། ཀ་ཁ་ག་གྷ་ང་ཅ་ཇ་ཇ་ཇ་ཉ་ཀྲ་ཁྲ་གྲ་ཌ་ན་ཏ་ཐ་ད་ན་པ་བ་བྷ་བ་མ་ཟེར་བྱས། སྡེ་པའི་ཡི་གེ་25་བྱས། སྡེ་པ་ལྔ་ལྔ་ལ་སྡེ་པ་རེ་ལྔ་ལྔ་བྱས་ལྔ་ལྔ་25་བྱས། དེ་ནས་ཀྱི་བར་གནས་ཡི་གེ་བཞི་ཡོད་རེད། བར་གནས་འམ་མཐར་གནས། ད་ང་ཚོ་སྔས་མ་ཡིན་ན་མཐར་གནས་ལབ་པ་རེད། དེང་སང་རྒྱ་གར་ཁོ་རང་ཚོ་མང་ཆེ་བ་བར་གནས་ལབ་ཀྱི་རེད། ཡ་ར་ལ་ཝ་དེ་རེད། ཤེས་སོང་ཨ། བཞི་བྱས་ནས་25་ལ་བཞི་བརྒྱབ་ན་ག་ཚོད་ཆགས་སོང་། 29། ཆགས་སོང་ཨ། དེའི་སྒང་ལ། ཨོ་ཤུ་མ། ཨོ་ཤུ་མ་འགྲོ་བའི་ཡི་གེ་བཞི་ཡོད་རེད། ག་ཚོད་ཆགས་སོང་། ཨོ་འདི་རེད་ད། དངོས་གནས་དྲང་གནས་དབྱངས་དང་གསལ་བྱེད་འདི་རེད། གསལ་བྱེད་33་སྒང་ལ་དབྱངས་13་བརྒྱབ་ད་ག་ཚོད་ཡི་གེ་46་ཆགས་ཀྱི་རེད། ཨོ་འདི་རེད་ད། དེ་46་དེ་ཚད་ལྡན་རེད། ཨོ་དེ་46་མ་གཏོགས་ཡོད་མ་རེད། ཨོ་46་དེ་ནས་ང་ཚོ་ཚུར་ག་ཚོད་ཁྱེར་ཡོད་ཟེར་ན་34་ཁྱེར་ཡོད་ད་རྡོག་རྡོག་འདི་རེད། ཨོ་གཞན་པ་ཚང་མ་ཕར་ཁྲིད་པ་རེད། ཨོ་དེ་ག་འདྲས་ཁྲིད་པ་རེད་ལབ་དུས། ལེགས་སྦྱར་སྐད་ལ་ཡོད་མཁན་བོད་སྐད་ལ་མེད་མི་དགོས་མཁན་དེ་གས། ག་ས་ང་ཚོ་ཡིག་གཟུགས་ལེན་དགོས་ཀྱི་ཡོད་རེད་བ། ཡིག་གཟུགས་དེ་སྒྲ་དང་ཏག་ཏག་བསྡད་མ་བསྡད་རེད་བ། ཨོ་བྱས་ཙང་ཕ་གིར་སྒྲ་ལ་མེད་ན་ཁོ་ཚོའི་ཡིག་གཟུགས་དེ་ཁོ་ཚོའི་སྒྲ་ཐེ་བ་ཡོད་ན་དེ་མཚོན་མཁན་ཡིག་གཟུགས་ཅིག་ཡོད་རེད་བ། ཡིན་ནའི་ང་ཚོ་ཚུར་ཡིག་གཟུགས་ལེན་དགོས་དུས་ཙམ་ནས་ང་ཚོ་ལ་མེད་པའི་སྒྲ་མེད་པ་ཡིན་ན་ལེགས་སྦྱར་ལ་ཡོད་ང་ཚོ་ལ་མེད་པ་ཡིན་ན་དེ་དགོས་ཡ་ཡོད་མ་རེད་བ། དཔེར་ན་ཁྲ་ཁྲ་དེ་དུས་དགོས་ཀྱི་ཡོད་མ་རེད་བ། ཨོ་འདུག་སེ། ད། ཕྲི་བསྣན་ཟེར་དེ་བསྣན་ག་ཆེ་ཟེར་ན། ལེགས་སྦྱར་མེད་བོད་སྐད་ལ་ཡོད་ན། ད་བོད་སྐད་ལ་ཡོད་ན་སྒྲ་ཡོད་ན་ཁོ་ང་ཚོ་ཐུ་མི་གིས་ག་རེ་བྱས་རེད། ད་འདིའི་སྐད་ཆ་ག་ནས་ཡོང་གི་རེད་སོང་ནས་སྐད་བརྡ་རིག་པའི་དབང་དུ་བྱས་པ་ཡིན་ན་འདུག་སེ་ཡོང་གི་རེད། སློབ་སྦྱོང་བྱེད་སྟངས་དང་པོ་འགྲོ་བ་མི་བྱུང་རེད། དེ་ནས་སྐད་བྱུང་རེད། ད་སྐད་བྱུང་ལ་ཁོ་རིམ་པ་མང་པོ་བ་དེ་གས་བཤད་མ་དགོས། སྐད་བྱུང་ནས་སྐད་བེད་སྤྱོད་བཏང་ནས་ག་ཆེན་བར་དུ་སླེབས། གང་འཚམ་ཅིག་ནས་ང་ཚོ་ལ་ག་རེ་བྱུང་ན་སྐད་ལ་དཀའ་ངལ་འཕྲད་རེད། སྐད་ལ། མི་གི་སྤྱི་ཚོགས་ཀྱི་འཚོ་བ་རྙོག་དྲ་ཚ་རུ་འགྲོ་དུས། ད་དེང་སང་སྐད་ཆ་བཤད་ན་རྙོག་དྲ་ཚ་རུ་འགྲོ་གི་འདུག་ལབ་བྱས་རེད་ར། གང་ལྟར་གྲ་རྒྱས་པོ་འགྲོ། རྙོག་དྲ་ཚ་རུ་འགྲོ་ཡོང་དུས་ཙ་ནས་ག་རེ་དཀའ་ངལ་ག་རེ་འཕྲད་རེད་ཟེར་ན། འདས་པའི་ལོ་རྒྱུས་ཚོ་བཤད་དགོས་ཡ་འགྲོ་ད། ད་ལྟའི་གི་རིག་པ་ཕྱོགས་བསྡོམས་བྱས་ནས་མཁས་པ་དེ་ཚོའི་གི་སློབ་སྦྱོང་དེ་ཚོ་མ་འོངས་པའི་ཆེད་དུ་ཉར་དགོས་ཡ་ཆགས་ཡོང་གི་རེད། སྐད་ཀྱིས་ཉར་ཐུབ་ཀྱི་ཡོད་མ་རེད་དེ། ད་ལྟ་ང་ཚོ་སྐད་ཆ་སྐབས་ཐོག་སྐབས་ཐོག་ཁ་ནས་བཤད་ཡ་ཡི་འདུག་ཨ། ངས་བཤད། ཁྱོད་ཚོས་ཨམ་ཅོག་ཉན། དེ་ནས་ཉན་ཐུབ་ན་ཉན་རེད། དྲན་པར་བཞག་ཐུབ་ན་བཞག་རེད། དྲན་མ་ཐུབ་ན་ངའི་ཁ་ནས་མར་ཐོན་གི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 ་སྐད་ཅིག་སྐད་ཅིག་སྐད་ཅིག་བརླག་འགྲོ་གི་ཡོད་རེད་བ། བྱས་ཙང་དེ་ལ་བསྐལ་པ་གཉིས་ལབ་ཀྱི་ཡོད་རེད། བསྐལ་པ་གཉིས། བསྐལ་པ་གཉིས་ཟེར་ན་དུས་ཀྱི་བསྐལ་པ་དང་གནས་ཀྱི་བསྐལ་པ་ཟེར། དུས་ཀྱི་བསྐལ་པ་ལ་དེ་ངས་སྐད་ཆ་སྐབས་དེ་ལ་བཤད་ཚར་ན་དེ་ནས་མར་འགྲོ་ཐུབ་ཀྱི་ཡོད་མ་རེད། གནས་ཀྱི་བསྐལ་པ་ཟེར་ན་ངས་ད་ལྟ་འདིའི་ནང་ལ་བཤད་དགོས་པ་དེ། ཕྱི་ལོགས་སྤུ་གུ་ནི་ཉན་ཉན་འགྲོ་མཁན་མང་པོ་ཡོད་ཀྱི་རེད། ཁོང་ཚོ་གཅིག་གོ་ཐུབ་ཀྱི་ཡོད་མ་རེད། རྒྱང་ཁྱོད་ཟེར་ན། ཤེས་སོང་ཨ། ཡང་མིན་ན་གེགས་བར་གཉིས་ཡོད། གེགས་བར་ཆད་གཉིས། མ་འོངས་པའི་དུས་ཚོད་ཕར་འགྲོ་མ་ཐུབ་ཡ་གཅིག་དང་། གནས་ཀྱི་ཆ་ནས་ད་ལྟ་ང་ཚོ་སྐད་ཆ་བཤད་ས་དེ་ནས་ཕར་འགྲོ་མ་ཐུབ་ཡ་གཉིས་ཡོང་གི་ཡོད། ད་དེ་ནས་སྔོན་མ་ཚན་རིག་ཡར་རྒྱས་ཕྱིན་མེད་པ་སོང་ཙང་ད་ལྟ་སྒྲ་འཇུག་གི་ནང་འཕྲུལ་ཆས་དེ་འདྲ་ཡོད་མ་རེད། དེ་མེད་དུས་ད་ཐབས་ལམ་ག་རེ་ཡོད་ཟེར་ན་རི་མོར་བཀོད་ཡ་དེ་སླེབས་རེད། ད་རི་མོར་བཀོད་ཡ་ཡིག་གཟུགས་དེ་རེད། སྐད་བྱས་ཙང་སྐད་ཕར་བྲིས་ཡོད་བསམ་ནས། ཨོ། ད་དེ་རི་མོའི་ཡིག་གཟུགས་དཔེ་དེ་འདྲ་མ་འདྲ་མང་པོ་ཡོད། ད་ཐག་པའི་ཡི་གེ་ཟེར་ཡ་འདྲ་དང་། རུས་པའི་སྒང་ལ་རི་མོ་བཀོད་ཡ་འདྲ་བོ་དང་། རྟགས་རྒྱག་ཡ་འདྲ་བོ་དང་མང་པོ་ཡོད་དེ། ད་ཁོ་ཚད་ལྡན་བྱེད་པའི་སྐབས་ལ་སླེབས་སོང་ན་ཨ་ནི་ད་ལྟ་ཡི་གེ་རིམ་པ་གསུམ་ཡོད། ད་ཡི་གེ་རིམ་པ་གསུམ་ག་རེ། རི་མོའི་ཡི་གེ། ཨ་ནི་འདྲ་གཟུགས་ཀྱི་ཡི་གེ། འདྲ་ཚོན་གྱི་ཡི་གེ་ཟེར་ཏེ། རི་མོའི་ཡི་གེ་ནི་རི་མོ་ཡི་གེ་རང་བྲིས་ཡ་དེ། འདྲ་གཟུགས་ཟེར་ཡ་ནི་འདྲ་གཟུགས་དེ་རེད་ད། འོ་ད་རེད་ད། འདྲ་རེད་ད། འདྲ་པོ་ཡོད་པ་ཕ་གི་ལ། རྒྱ་མིའི་ཡི་གེ་ཚོ་མི་ཡིན་ན་མི་འདྲ་པོ། བཙོན་ཁང་ཡིན་ན་བཙོན་ཁང་འདྲ་པོ། ཤིང་ཡིན་ན་ཤིང་འདྲ་པོ་བྲིས་ཀྱི་འདུག་ཨ། འོ་དེ་རེད། འདྲ་གཟུགས་ཡི་གེ། དེ་ནས་འདྲ་ཚོན་ཡི་གེ་ཟེར་དེ་ང་ཚོས་བེད་སྤྱོད་བཏང་ཡ་དེ་ཡི་གེ་དེ་རེད། ཤེས་སོང་། རི་མོའི་ཡི་གེ། འདྲ་གཟུགས་ཀྱི་ཡི་གེ། འདྲ་ཚོན་གྱི་ཡི་གེ་ཟེར་དེ། འོ་ད་གང་ལྟར་ཡང་དེ་ཚོ་གསུམ་ག་རེའི་ཆེད་དུ་ཡིན་ནའི་གང་ལྟར་ང་ཚོའི་ངག་དེ་བརླག་འགྲོ་གི་ཡོད་པ་སོང་། ངས་སྐད་ཆ་བཤད་པ་དང་བརླག་འགྲོ་གི་ཡོད་པ་སོང་ཙང་དེ་མ་བརླག་ཡ་དེ་ཕ་དེ་བྱེད་ཡ་དེ་ཕ་གི་ལ། ད་རེ་ཞིག་རྟག་པའི་ངོར་གནས་ཡག་ཆེད་དུ། ད་རྦད་དེ་རྟག་པ་གནས་ཡག་གང་ཡང་མ་རེད་བ། རེ་ཞིག་རྦད་དེ་དགོས་མཁོ་ག་རེ་ཟེར་སྒྲུབ་ཡག་ཆེད་དུ་གནས་དགོས་ཀྱི་ཡོད་རེད་བ། རྟག་བརྟན་གྱི་རྣམ་པ་ཅན་དུ། ཁོ་གཞན་པ་དེ་ངག་དེ་སྐད་ཅིག་མ་རེད་དེ་རེད་བ། འོ་བྱས་འདིའི་ཆེད་དུ་ད་ཡི་གེ་ལས་ད། ད་ཡི་གེ་ལས་དུས་ཡི་གེ་ག་འདྲས་དགོས་རེད། སྐད་ཆའི་ཚབ་བྱེད་ཐུབ་མཁན་དགོས་ཀྱི་ཡོད་རེད་བ། སྐད་ཆའི་ཚབ་བྱེད་ཐུབ་སྐད་ལ་ག་འདྲས་ཡོད་པ་ནང་བཞིན་ལས་དགོས་ཀྱི་ཡོད་རེད་ད། རེད་བ། འོ་དེ་འདྲས་སོང་ཙང་དེ་ནི་ཡི་གེ་གི་མཚོན་མཁན་གྱི་རི་མོ་དེ་ཡིག་གཟུགས་དེ་རེད་བ། རི་མོ་གཏན་ལ་ཕབ་རེད་བ། བྱས་ཙང་ཐོན་མི་སམ་བྷོ་ཊ་རྒྱ་གར་བཏང་དགོས་དེ་བྲིས་ཡ་ཡོད་པ་བཟོས་ཤོག་གསུངས་རེད་བ། དེ་རེད་བ། རེད་བ། བྲིས་ཡ་ཡོད་པ་ཆབ་སྲིད་ཆ་ནས་བྱས་ནས་ཀྱི་བྲིས་ཡ་ཡོད་པ་དགོས་ཀྱི་འདུག་རྒྱ་གར་ནས་ཆོས་བསྒྱུར་དགོས་དགོས་ནས་བྲིས་ཡ་ཡོད་པ་དགོས་ཀྱི་འདུག་སྔོན་ནས་སྙན་ཞུ་བྱས་ནས་དེ་དཔེ་དེ་གྲུབ་ཐུབ་ཡ་ཅིག་མ་རེད་ཟེར་ནས་ཨ་ནི་ཐོན་མི་སམ་བྷོ་ཊ་ཕྱིན་བྱས་རྒྱ་གར་གང་ལྟར་སྒྲ་ཡི་བསྟན་བཅོས་ག་ཚོད་སྦྱངས་ཡོད་ན། 360་སྦྱངས་ཡོད་ན་འདྲ། 36་སྦྱངས་ཡོད་ན་འདྲ། ཁ་ཤས་ཅིག་སྦྱངས་ཡོད་ན་འདྲ། ག་ཚོད་མོ་གང་ལྟར་ག་རེ་ཡིན་ནའི་ཀྱི་མདོ་དོན་སྙིང་པོ་དེ་བོད་ལ་ཚུར་ཕེབས་བྱས་གང་ལྟར་བོད་ཀྱི་སྐད་དེ་བྲིས་ཡ་མེད་པ་དེ་བྲིས་ཡ་ཡོད་པ་བཟོ་བ། ད་ཐོན་མིའི་ལུགས་འདི་བྱས་པ་ཡིན་ན་རེད། ད་ད་ལྟ་ང་རང་ཚོ་ལུགས་འདི་བྱས་པ་ཡིན་ན་རེད་བ། འོ་བྲིས་ཡ་ཡོད་པ་བཟོས་ཤོག་འདི་རེད་བ། དེ་ཡིན་དུས་སྐད་ལ་ག་འདྲ་ཡོད་ན་འདི་བྲིས་ཡ་ཡོད་པ་བཟོ་དགོས་དུས། ཕ་ཕྱོགས་རི་མོ་དེ་སྐད་མཚོན་མཁན་རི་མོ་དགོས་རེད་བ། བྱས་ཙང་སྒྲ་གདངས་ག་རེ་ཐོན་དགོས་ན་འདི་ཕ་གིར་མཚོན་དགོས་མཁན་ཅིག་དགོས་ཀྱི་རེད་བ། འོ་འདི་རེད། དེ་འདྲས་སོང་ཙང་ད་ད་ཅི་རྒྱ་གར་ལ་མེད་ག་རེ་ཟེར། རྒྱ་གར་དང་བོད་གཉིས་ཐུན་མོང་ཡིན་པ་གང་ཟེར། སྐད་འཛམ་བུ་གླིང་གི་སྐད་7000་ཙམ་ཡོད་ལབ་དགོས་རེད། སྐད་7000་ནང་སྒྲ་མང་ཆེ་ཐུན་མོང་རེད། སྒྲ་མང་ཆེ་ཐུན་མོང་རེད། རྒྱ་མི་ནང་ལ་ང་ཚོ་སྐད་ནང་ཡོད་པ་མང་པོ་ཡོད་རེད། ང་ཚོར་ཀ་ཡོད་ན་རྒྱ་མི་ལ་ཀ་ཡོད་ཀྱི་རེད། ང་ཚོར་ཁ་ཡོད་ན་རྒྱ་མི་ལ་ཁ་ཡོད་ཀྱི་རེད། ང་ཚོར་ཅ་ཡོད་ན་ཁོང་ཚོར་ཅ་ཡོད་ཀྱི་རེད། ཡིན་ནའི་ཐུན་མོང་མ་ཡིན་པ་ཡོད་པའི་མང་པོ་ཡོད་རེད། བྱས་ཙང་འདི་ནང་བཞིན་ང་ཚོ་ད་ལྟ་ལེགས་སྦྱར་གྱི་ཕ་ནས་ཚུར་དཔེ་ལེན་ནས་དཔེ་ལེན་ས་དེ་ལེགས་སྦྱར་སྐད་ཡིན་པ་སོང་ཙང་ལེགས་སྦྱར་ནང་ལ་ཡོད་པ་ང་ཚོ་ལ་མོ་བ་དེ་གས་དབྱངས་དེ་གས་ད་གསལ་བྱེད་དེ་གས་སྐད་དེ་གས་ང་ཚོ་ལ་མེད་པ་སོང་ཙང་རི་མོ་དེ་གས་དགོས་ཀྱི་ཡོད་མ་རེད་བ། ཕ་ཡུལ་རེད། ཤེས་སོང་ཨ། ད་དེ་ནས་དགོས་ཡ་དེ་གས་ལེན་ཚར་བའི་རྗེས་ལ་དེ་གི་ཚང་དགོས་ཡོད་རེད་ཟེར་ན་ཚང་དགོས་ཡོད་མ་རེད། ཡང་བོད་ཁོ་རང་ཐུན་མོང་མ་ཡིན་པ་ཡོད་རེད། དཔེར་ན་ད་ལྟ་ཡོད་འདུག་ཨ། དཔེར་ན་ང་ཚོའི་ཞ་ཟ་འ་ལབ་དུས་རྒྱ་གར་སུ་གཅིག་ལབ་ཐུབ་མི་འདུག་ཞ་ཟ་འ་དེ། ཨ་ལ་ཅ་ཆ་ཆ་གསུམ་དང་ཞ་ཞི་ད་ག་ས་ལེགས་སྦྱར་གྱི་ཅ་ཆ་ཆ་གསུམ་དེ་ཀློག་སྟངས་མ་འདྲ་ཀློག་མཁན་གཉིས་ཡོད་རེད། རིགས་གཅིག་གིས་ཅ་ཆ་ཆ་གསུམ་ཀློག་གོ་རིགས་གཅིག་གིས་ཙ་ཚ་ཚ་གསུམ་ཀློག་གི་ཡོད་རེད། རེད་བ། ཞ་ཟ་འ་གསུམ་དེ་ཡོད་ཁོ་རང་ཡོད་མ་རེད་ད། དེ་ཡིན་པ་སོང་ཙང་ད་ང་ཚོ་འདི་འདྲའི་དགོས་ཀྱི་ཡོད་པ་སོང་བྱས་ཙང་ལོ་རྒྱུས་ནང་ལ་ད། ཐོན་མི་རྦད་དེ། ཨ་ནི་ག་རེ་ཟ་ཐུགས་མུག་ནས་ཨ་ནི་མ་ཁ་སྦུག་ལ་གཟིམ་བཞུགས་རེད་ཟེར་ཡ་ག་རེ་ལབ་ནས་མ་ལབ་ནས་གང་ལྟར་ཡང་། མདོ་དོན་སྙིང་པོ་བབས་ས་ག་པར་བབས་དགོས་ཡོད་ཟེར་ན། བོད་སྐད་ནང་ལ་སྒྲ་གདངས་ཡོད་རི་མོ་མེད་པ་དེ་རི་མོ་གསར་པ་བཟོ་དགོས་ཀྱི་ཡོད་རེད་བ། འོ་འདི་རེད་བ། དེ་བྱས་ནས་དེ་རི་མོ་གསར་པ་དྲུག་བཟོས་རེད། ད་འགའ་ཤས་ཀྱིས་སྟོད་ཀྱི་ཅ་ཆ་ཆ་གསུམ་དང་སྨད་ཀྱི་ཞ་ཟ་འ་གསུམ་བཟོས་རེད་ཟེར་གྱི་ཡོད་རེད། འོ་དགེ་འདུན་ཆོས་འཕེལ་ཕེབས་ནས་དེ་འདྲས་མ་རེད། ཙ་ཚ་ཚ་ཞ་ཟ་འ་དེ་བཟོས་རེད། ད་རུང་ངས་ཁྱེད་རང་ཚོ་རྣ་བ་མ་འགྲོ་སྐད་ཆ་གཅིག་བཤད་འོ་ག་རེ་རེད་ཟེར་ན་བ་དེ་ཡང་རེད་ལབ་བྱས་འོ་དེ་ཡི་གེ་བདུན་བཟོས་རེད་ལབ་རེད། ར། འོ་འདུག་སེ་ལ་རེད། གང་ལྟར་ཡང་དེ་རི་མོ་བདུན་བཟོས་ག་ཚོད་ནས་ང་ཚོར་འདི་འགས་ཡོད་པ་སོང་ཙང་། དཔེར་ན་ང་ཚོས་ཞི་བ་དང་ཞྭ་མོ་དང་ཞུས་དང་ཞུགས་དང་ཞུམ་དང་ཟེར་ཡ་འདི་འགས་ཡོད་པ་སོང་ཙང་། འདི་འགས་ཀྱི་རྩ་བ་ཞ་དེ་བཟོ་དགོས་ཀྱི་ཡོད་རེད་བ། ད་ཞི་བ་ཞུམ་ཞབས་ཟེར་དེ་འདྲས་ཞོར་ཞག་ཟེར་ཡ་འདི་འགས་ཚིག་མ་འདྲ་ཆགས་ཡ་འདི་འགས་ཞ་ལ་ཡ་ཨ་ནི་ཨི་རྒྱབ་ཨུ་རྒྱབ་ཨེ་རྒྱབ། ཨ་ནི་རྗེས་འཇུག་མ་རྒྱབ་ན་ཞམ་ཆགས། རྗེས་འཇུག་ག་རྒྱབ་ན་ཞག་ཆགས། རྗེས་འཇུག་ང་རྒྱབ་ན་ཞང་ཆགས་ཀྱི་ཡོད་རེད་བ། ཡིན་ནའི་ཞ་ཁོ་རང་དགོས་རེད་བ། དང་པོ་ཞ་ཞིག་བྲིས་ཡ་དགོས་རེད་བ། རེད་བ། ད་ག་ནང་བཞིན་གཟིགས་དང་གཟིམ་དང་ཟེའུ་དང་གཟེམ་དང་ཟུར་དང་ཟབ་དང་བཟང་དང་ཟག་དང་ཟན་དང་དེ་འགས་ག་རེ་དགོས་ཀྱི་ཡོད་ནའི་དེ་གི་ཚང་མ་གི་ཟ་ཇི་ལྟར་དགོས་རེད་བ། འོ་དེ་བྱས་ནས་རི་མོ་འདུག་སེ་གཏན་ལ་ཕབ་རེད་བ། འདུག་སེ་བྱས་ཙང་ཐུ་མི་དང་པོ་སྐད་ད་ག་རང་རེད། ད་ཨིན་ཇི་ཡི་གེ་ལ་ཡང་འགའ་ཤས་དེ་འདྲ་བསམ་གྱི་རེད། མ་རེད་མ་རེད། རི་མོ་རི་མོ་ཁ་ཁ་རེད། གདངས་སྒྲ་གདངས་སྒྲ་གདངས་ཁ་ཁ་རེད། ཁོ་གཉིས་གཅིག་པ་དགོས་མ་རེད། ཨིན་ཇི་གཅིག་པ་དགོས་མི་འདུག་ཨ་ཟེར་ན་མ་རེད། ཨིན་ཇི་ཕྱིས་སུ་གཅིག་པ་མ་ཡིན་པ་ཆགས་རེད། བྱས་ཙང་དེང་སང་ཨིན་ཇི་གི་ཡིག་གཟུགས་ཀྱི་སྒྲ་གདངས་སྟོན་ཐུབ་ཀྱི་མ་རེད་ད། ང་ཚོ་བོད་སྐད་ལ་སྡུག་པ་ཆགས་ཡོད་རེད། ཨིན་ཇི་ང་ཚོ་ཚོར་གྱི་ཡོད་མ་རེད། ང་རང་ཚོ་དུས་ཚོད་མང་པོ་ཞིག་བཏང་། ཨིན་ཇི་དེབ་མང་པོ་ཞིག་ཀློག་རེད་བ། ཨ་ནི་དང་པོ་ཨིན་ཇི་སྦྱང་འདོད་ན་ནི་ཨིན་ཇི་ཡི་གེ་མཉམ་དུ་སྦྱང་བསྡད་རེད་བ། སྐད་སྔོན་ལ་མ་སྦྱང་། ཡི་གེ་མཉམ་དུ་སྦྱང་བསྡད་རེད་བ། བྱས་ཙང་སྐད་དང་ཁ་ནས་བཤད་ཡག་གི་སྐད་དེ་དང་ཀློག་ཡག་གི་ཡི་གེ་དེ་གཉིས། བྲིས་ཡག་གི་ཡི་གེ་དེ་གཉིས་མཉམ་དུ་མཉམ་དུ་སྦྱང་ཡོད་པ་སང་ང་ཚོ་ཚོར་གྱི་ཡོད་མ་རེད། དྲང་པོ་བཤད་ན། ཨོ། མ་གཏོགས་གཅིག་གི་རིག་པ་བཏང་ད། འདྲ་མ་འདྲ་ཡོད་ད་ཁོང་ཚོ་ལ་ཡ། ཁོང་ཚོས་གི་དཔེར་ན་ཨ་ལ་I know ལབ་ཡ་ཁོ་ར་གཅིག་ད། I know ལབ་ད་ཡི་ག་བྲིས་རེད། སྐད་ཞིག་བྲིས་རེད། སྐད་ག་རེ་འགྲོ་ཡོད་རེད། ད་NO་no རེད། NO བྲིས་རེད། W གཅིག་བྲིས་ཡང་བསྐྱར། W དེ་འབྲེལ་བ་ཁྱོན་ནས་ཡོད། NO ཁོ་རང་རང་སྒྲ་དེ་མ་གཏོགས་ཡོད་མ་རེད་ད། ཀ་ནའོ་འདྲ་གོ་ད་དངོས་གནས་བྱས་ན། སུས་ལབ་འདུག་ཀ་ནའོ་ལབ་གི་མི་འདུག་ཨ་ནི། བྱས་ཙང་ད་ཁོང་ཚོ་ག་རེ་འདུག་དེའི་བར་ལ་གཞི་ནས་ག་རེ་འདུག International འདི་སྐོར་རེད། Phonetics བ་ལ་ཡ་ལོགས་ཀ་ཅིག་བྱས་ཚིག་མཛོད་ནང་ལྟ་ད་གང་ལ་no ཡོད་ན་འོག་ལ་ཡ་ཡང་བསྐྱར་ཡིག་གཟུགས་གསར་པ་ཅིག་ཡང་བསྐྱར་ཚིག་གསར་པ་ཅིག་ཡོད་རེད། སྒྲ་འདོན་ཡག་ཅིག་འོ་དེ་སྒྲ་འདོན་ཡག་འདི་བྱས་བཟོས་རེད་བ། གང་དེ་སྒྲ་དེ་གང་གི་རི་མོ་དེ་གི་སྒྲ་འདོན་ཐུབ་ཀྱི་ཡོད་མ་རེད་དོ་ན། སྒྲ་འདོན་མ་ཐུབ་ག་རེ་བྱས་ན། ཕྱིས་ཀྱི་སྒྲ་གདངས་ཀྱི་ཚིག་དེའི་གི་སྒྲ་གདངས་དེ་དང་སྔ་མོའི་སྒྲ་གདངས་གཉིས་བར་ལ་ཁྱད་པར་ཤོར། བྲིས་ཡག་རང་འཇགས་བཞག་རེད་བ། འོ་འདི་རེད། ད་བོད་སྐད་ཐོག་ད་ལྟ་བཟོས་ཡོད་མ་རེད་མ་གཏོགས་བོད་སྐད་ལ་བཟོ་དགོས་ཀྱི་ཡོད་རེད། དཔེར་ན་ས་ཀ་བཏགས་སྐ་ར་བཏགས་སྒྲ་ཡིན་ན་ང་ཚོས་སྒྲ་རང་ལབ་དགོས། འ་འོག་ག་ར་བཏགས་སྒྲ་ཡིན་ན་ང་ཚོས་སྒྲ་རང་ལབ་དགོས་རེད། ད་འོག་ག་ར་བཏགས་སྒྲ་ཡིན་ན་ང་ཚོས་སྒྲ་རང་ལབ་དགོས་ཡོད་རེད་བ། ད་གང་ལ་ཡིག་གཟུགས་ས་ཀ་བཏགས་སྐ་ར་བཏགས་སྒྲ། བ་འོག་ས་ཀ་བཏགས་སྐ་ར་བཏགས་སྒྲ། འ་འོག་ག་ར་བཏགས་སྒྲ། འ་འོག་ད་ར་བཏགས་སྒྲ། བ་འོག་ད་ར་བཏགས་སྒྲ། འ་འོག་འབ་ར་བཏགས་སྒྲ། ས་བ་བཏགས་སྦ་ར་བཏགས་སྒྲ། དག་ཆ་མ་འདྲ་ག་ཚོད་སླེབས་སོང་། དོན་དག་མ་འདྲ་བ་སྟོན་མཁན་ཡིན་ནའི་འོག་གི་དེ་ག་རེ་སླེབས་ཀྱི་རེད། ང་དབུས་གཙང་སྐད་འདྲ་བོ་ཞིག་ན་འོག་གི་phonetics ཡོད་ར། Phonetics གཅིག་སླེབས་ཀྱི་རེད། གཅིག་རང་རང་མ་གཏོགས་ཁ་ཁ་སླེབས་ཀྱི་མ་རེད། Same phonetics སླེབས་ཀྱི་རེད་ད། ཨོ། བྲིས་དུས་སྒང་དུ་བྲིས་དགོས་རེད། སྒྲ་གདངས་འོག་དེ་རེད། བྱས་ཙང་བྲིས་ཡག་ལ་རི་མོ་ཁ་ཁ། སྒྲ་གདངས་སྟོན་ཡག་ལ་རི་མོ་ཁ་ཁ་ཡོང་གི་འདུག་ཨིན་ཇི་ལ། འོ་དེ་ཁོང་ཚོ་སྐད་ཡིག་གི་ནོར་འཁྲུལ་རེད། ད་རུང་མིན་ལ་ད་ཨིན་ཇི་ད་དཔེ་དེ་སྐད་དེ་ཡི་གེ་གཉིས་འདྲ་པོ་ཞེ་པོ་འདུག་ཅེས་ཏེ། དངོས་གནས་ཉེ་པོ་ག་རེ་ཡོད་ཟེར་ན་ཨིན་ཇི་གི་བརྗོད་པའི་ནང་ལ་བརྗོད་པ་མ་ཤེས་ཡོང་དུས་ཉིན་རེ་ཉིན་རེ་ལབ་པ་ནང་བཞིན་བྲིས་ཀྱི་རེད། འདི་ཉེ་པོ་ཡོད། བརྗོད་པ་ང་ཚོ་བརྗོད་པ་ཉེ་པོ་ཡོད་མ་རེད། ཨིན་ཇི་ཡིན་ན་བརྗོད་པ་དང་ཁ་སྐད་གཉིས་ཉེ་པོ་ཡོད་རེད། མ་གཏོགས་ཅིག་མིང་ཚིག་རེ་རེ་གི་སྒྲ་གདངས་དང་དག་ཆ་གཉིས་ད་ག་ཡིན་དེ་ཡིན་བོད་སྐད་ལས་སྡུག་གི་རེད་པས་ཏེ། ད་ང་ཚོ་ཨིན་ཇི་སྦྱང་གཏོང་ན་དེ་འགྲོ་རེད། ད་དུང་ཨིན་ཇི་ཚིག་གསར་པ་ཅིག་སླེབས་ད་ཡང་བསྐྱར་ཡང་དེ་ཀློག་སྟངས་ག་འདྲས་ཀློག་དགོས་ན་བསམ་བྱས། ཉུང་མཐའ་ལས་ལུང་གཅིག་ཏུ་བར་ད་ཚིག་གཅིག་ཙམ་འདྲ་ཡིན་ན་གནས་ཚུལ་ཁ་ཁ་ད། མ་གཏོགས་མང་ཆེ་ལུང་དགོས་རེད། བོད་སྐད་ལ་སྦྱར་བྱ་ཡི་གེ་རྣམ་གཞག་གི་སྒྲ་60་70་སྟོན་སྟངས་བཅོས་སྟོན་སྟངས་བཅོས་དེ་གས་སྟོན་ཚར་སོང་ན་ག་དུས་ཡིན་ན་རང་འཇགས་བསྡད་ཀྱི་རེད། ཁོང་ཚོ་ལ་U འདྲ་བོ་བྱས་ན་སྐབས་རེ་སྐབས་རེ་BUT བྲིས་ན་བཊ་ཆགས་འགྲོ་གི་རེད། PUT བྱས་ཏེ་པཊ་ཆགས་ཀྱི་མ་རེད་ཡ། པུཊ་ཆགས་འགྲོ་གི་རེད། ཨ་ནི་ཨོ་གི་སྐབས་རེ་སྐབས་རེ་ཨོ་གི་ཨོ་གི་ལས་ཀ་བྱེད་རེད། སྐབས་རེ་སྐབས་རེ་ཨོ་གི་ལས་ཀ་བྱེད་ཀྱི་མ་རེད། སྐབས་རེ་སྐབས་རེ་ཨ་གི་ཨ་གི་ལས་ཀ་བྱེད་རེད། སྐབས་རེ་སྐབས་རེ་ཨ་གི་རིང་པོའི་གི་ལས་ཀ་བྱེད་རེད། དཔེར་ན་CAR ཁར་ལབ་ཡིན་ན་ཁར་ལབ་ཀྱི་རེད་མ་གཏོགས་ཀར་འདྲ་འདྲ་ལབ་ཀྱི་མ་རེད་ཡ། ཡང་གཞན་པ་བྱས་ན་ཨེ་འདྲ་ཆགས་འགྲོ་ཡ། ཨེ་དེ། ཨེ་དེ་སྐབས་རེ་ཨ་ཆགས་ཀྱི་རེད། སྐབས་རེ་ཨ་ཆགས་ཀྱི་རེད། སྐབས་རེ་ཨེ་ཆགས་ཀྱི་རེད། འདྲ་མ་འདྲ་ཆགས་ཀྱི་རེད། ཨི་དེ་སྐབས་རེ་ཨི་ཆགས་ཀྱི་རེད། སྐབས་རེ་ཨེ་འདྲ་ཆགས་འགྲོ་འདྲ་མ་འདྲ་ཆགས་ཀྱི་རེད། CH སྐབས་རེ་སྐབས་རེ་ཤ་ཆགས་ཀྱི་རེད། སྐབས་རེ་སྐབས་རེ་CH ས་ཆགས་ཀྱི་རེད། སྐབས་རེ་སྐབས་རེ་CH ཁ་ཆགས་ཀྱི་རེད། འདྲ་མ་འདྲ་ཆགས་འགྲོ་གི་རེད་ཁོང་ཚོ་ལ་ཡ། ཨོ་འདྲ་ནག་པར་ཞེ་པོ་མང་པོ་སྐྱོ་རེད། ང་ཚོ་དེ་འདྲ་ད་ཆགས་དགོས་མ་རེད་ད་ཡ། ད་ང་རང་ཚོས་དེ་ཆོལ་ཁ་གསུམ་གྱི་ཀློག་སྟངས་བལྟས་སོང་དེ་མ་འདྲ་དེ་འདི་ནི་ཡོད་རེད་ཡ། དཔེར་ན་ཨ་མདོ་ཚོས་ད་འོག་པ་ཡ་ད་ཡ་འདྲ་འདྲ། ང་ཚོས་ད་འོག་པ་ཡ་ད་ཅ་འདྲ་འདྲ་ལ་བྱས་རོགས། ང་ཚོས་ཀྱི་དཔེ་ཆ་ལ་ཁོང་ཚོས་དབེ་ཆ་ཟེར་འདྲ་ལབ་ག་ཅིག་འདི་འདྲ་རང་བལྟས་བལྟས་ཡོད་རེད། ལུང་ཚན་མ་འདྲ་བ་ཡི་གེ་གཅིག་ལ་ཀློག་སྟངས་གཉིས་ཟེར་འདྲ་ཡོད་རེད། ཨོ་འདི་རེད་མ་གཏོགས་གཞན་པ་མ་འདྲ་ཡོད་མ་རེད། ང་ཚོ་ལ་ཡ་ང་ཚོ་རྦད་དེ་ལས་སླ་ཡོད་ད་རུང་། ད་སྐད་ཆ་མང་པོ་ཤུགས་ཕྱིན་སོང་། ད་ངས་སྐད་ཆ་ག་ནས་སླེབས་རེད་ཟེར་ན། ད་ཅི་ལྷ་སྲས་ཀྱི་དེ་ནས་སླེབས་ད། དབྱིན་ཇི་ལ་འདི་འདྲའི་གཉིས་འདུག་ཨ། སོ་ང་ཚོ་ལ་ཡོད་རེད་ཟེར་བྱས། ད་ང་ཚོ་ད་ལྟ་ག་རེ་ཡོད་ལབ་ན། ཨལ་ཕ་བེཊ་ལབ་ཀྱི་རེད་བ། ཡང་ན་ལེ་ཊར་ལབ་ཀྱི་རེད་བ། འོ་དེ་34་མ་གཏོགས་ཡོད་མ་རེད་ང་ཚོ་ལ་ཡ། འོ། ཡིན་ནའི་34་ཚུར་བཟོས་ནས་གྲུབ་པའི་འདིའི་ནང་ལ་སྐད་དེ་ནང་ལ་སྒྲ་གདངས་70་ཙམ་ཡོད་རེད། ད་70་ཙམ་ཡོད་པ་དང་པོ་ཁོ་ར་ག་རེ་གོ་དགོས་རེད་ཟེར་ན། དཔེར་ན་དབུས་གཙང་སྐད་ཡིན་ན་ངས་དབུས་གཙང་སྐད་ལབ་ད། དཔེར་ན་ཀ་ཁ་ག་ང་དེ་གྱད་ཚང་མ་ཡོད་ཡོད་བྱས། 30་ཐམ་པ་སྔས་མ་ནས་ཡོད་བྱས། ཨ་བར་དུ་འགྲོ་གི་ཡོད་ན་30་ཐམ་པ་ཡོད་ཡོད་བྱས། ད་དེ་ནས། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། པ་ར་བཏགས་པྲ། པྲ་ཞིག་འདུག་བ། འདུག་བ། དེ་ནས་ག་རེ་ཟེར་ཏེ། ཀ་ཡ་བཏགས་ཀྱ། རེད་བ། ཀྱ་ཞིག་འདུག་བ། དེ་ནས་ག་རེ་ཟེར། ཁ་ཡ་བཏགས་ཁྱ་ཞིག་འདུག་བ། ག་ཡ་བཏགས་གྱ་ཞིག་འདུག་བ། ཀྱ་ཁྱ་གྱ་གསུམ་སླེབས་སོང་བ། ང་ཚོ་ཕ་གིའི་ཡི་གེ་གཉིས་འབྲི་དགོས་ཏེ། ཁ་ནི་ཀྱ་ཁྱ་ཡི་གེ་གཅིག་མ་གཏོགས་ཀྱ་ལབ་དགོས་མ་རེད་ད། ཀྱ་ལབ་ཡོད་ན་འགྲིག་གི་ཡོད་རེད་ཡ། ཀྱ་ཟེར་ཏེ་ཀ་དང་ཉ་ཉ་ཉ་སའུན་གཉིས་བཏོན་ན་འགྲིག་གི་ཡོད་རེད། སའུན་གཅིག་ཆགས་བསྡད་ཡོད་རེད་ད། རི་མོ་གཉིས་བྲིས་དགོས་རེད། སའུན་གཅིག་ཆགས་སོང་ད། སྒྲ་གདངས་གཅིག་མ་གཏོགས་ཐོན་གི་ཡོད་མ་རེད། སྔོན་མ་ཐོན་མིའི་སྐབས་ནས་སྒྲ་དེ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཐོན་མིའི་སྐབས་ནས་ཀྱ་ག་བ་ལབ་གི་ལབ་གི་ཁོ་རང་མ་རེད། ཁྱི་འདྲ་ལབ་མ་རེད། ག་ལབ་མ་རེད། ཁྱི་ལབ་པ་རེད་ཁོང་ཚོས། ཁྱི། ཁ་དང་ཡ་དང་མཉམ་དུ་ཐོན་ཡོང་གི་ཡོད་རེད། ད་ལྟ་ང་ཚོས་ཁ་དང་ཡ་དང་གཉིས་སྒྲ་གཉིས་ཐོན་གི་མེད་བ། ངས་ལ་དེ་ད་ལྟ་ཐོན་མི་གི་30་ཟེར་ཡོད་ཆོས་ར། 34། དེ་ལས་ཐོས་པ་མང་པོ་སླེབས་སོང་ར། 34་མ་ཡིན་པའི་དེ་ལས་ལོག་པའི་དོན་དུ་ཐོས་པ་དེ་འདྲ་ཡོད་རེད་གསུངས་ར། སུས། སྒྲ་ཐོས་པ། སྒྲ་ཐོས་པ་ཁེངས་ཏེ་འདུག་འདི་ཀྱ་དང་ཁྱ་དང་དེ་འདུག་ཨ་ནི། དེ་ཚོ་ལ་གཙོ་བོ་ནས་ད་ཅི་ཕར་ཞུ་ཡ་དེ་ཡིན། 34་ཟེར་གི། འདི་ལྟ་ཡི་གེ་དེ་ཚོ་ཚང་མ་གི་བྱུང་སའི་གཞི་གཙོ་བོ་དེ་སོང་ཙང་ཨ་ནི་34་གསུངས་པ་དང་གཅིག་གི་34་ལས་མང་བ་ད་སྔ་མོ་ཐོན་མིའི་སྐབས་ལས་ཡོད་པ་འདྲ་ཞིག་ད། ག་འདྲས་ག་བ་ཡོད་རེད། ད་ཀྱ་དེ་ཚོ་ཡིན་ན་སྔ་མོ་ཐོན། ད་འདི་ལྟ་རང་ལམ་སང་ད་རིག་པ་ཁྱུག་ཙམ་ད་གནོད་འགྲོ་གི་རེད། དཔེར་ན་དེ་དུས་ཐོན་མིའི་སྐབས་ལ་ཀྲ་ཁྲ་ཁྲ་ཡོད་མ་རེད་བ། ད་ལྟ་ཀྲ་ཁྲ་ཁྲ་འདུག་བ་ནི། དེ་དུས་ང་ཚོ་ཀྲ་ཁྲ་ཁྲ་མེད་མོ་མོ་གོ་སི་ཕར་ལོག་ཤར་བ། རོ་ཡ་ཚུགས་ལྔ་དང་ལོག་པ་ལྔ་གི་དེ་ཀྲ་ཁྲ་ཁྲ་མེད་པ། ག་དེ་ཚོ་མེད་པ། ད་ལྟ་ག་དང་ཇ་དང་དེ་ཚོ་ཡོད་རེད་བ། ར་ཇ་བཏགས་རྗ་འདུག་བ། ཨ་ནི་དེ་ཚད་གི་མ་རེད་ཡ། ང་ཚོ་ཡི་གེ་གཅིག་རང་གི་ཀློག་སྟངས་གཉིས་གསུམ་ཀློག་གི་ཡོད་རེད་བ། པ་ཡ་བཏགས་པྱ་ཀློག་མཁན་ཡོད་རེད། པ་ཡ་བཏགས་པྱ་ཀློག་དང་ཕ་ཡ་བཏགས་ཕྱ་ཀློག་དང་བ་ཡ་བཏགས་བྱ་ཀློག་དང་དགོས་ཡ་ཁོ་ར་མི་འདུག་བ། ཅ་ཆ་ཆ་ཡོད་ཡོད་རེད་བ། དང་པོ་དེ། ད་ཡང་པ་ཡ་བཏགས་པ་ཀློག་མཁན་དེ་འདྲ་ཡོད་རེད། ཕ་ཡ་བཏགས་ཕྱ་དཔེར་ན་ཕ་ཡ་བཏགས་ཕྱ་ང་ཚོས་ཕ་ཡ་བཏགས་ཕྱ་ཀློག་མཁན་ཅིག་དབུས་གཙང་དབུས་ཀྱི་ཀློག་སྟངས་རེད་མ་གཏོགས་ང་ཚོ་ཀློག་མེད། ང་ཚོ་གཙང་པས་ཕ་ཡ་བཏགས་ཕྱ་ག་པར་ཀློག་དགོས་ཀློག་མ་ར། ཡི་གེ་ཀློག་དུས་ཕ་ཡ་བཏགས་ཕྱ་ཀློག་སྟངས་གཅིག་པ་ཆ་ཀློག་ག་བྱས་རེད་མ་གཏོགས་སྐད་ཁོ་ནས་ང་ལ་ཕྱ་ཀློག་མེད་བ། དཔེར་ན་ཕི་ལོག་རྒྱུག་སྒོ་ཕྱེ། ཕི་འདི་ཆགས་སོང་ལབ་ཀྱི་རེད་མ་གཏོགས་ཕྱི་བུ་ཆགས་སོང་སྒོ་ཕྱེ་ལབ་ཀྱི་མེད་བ་རེད། ན་ཕ་ཡ་བཏགས་ཕ་རང་རེད་མ་གཏོགས་ཕ་ཡ་བཏགས་ཕྱ་ཡོང་མ་དངོས་གནས་ན་ཕྱ་རེད་བ། ཕྱ་ལབ་དགོས་ར། ཕྱ་ད་ལྟ་ལབ་དོ། ད་ལྟ་འདི་འབྲས་ལྗོངས་ནས་ད་འབྲས་ལྗོངས་ན་ཡོང་མཁན་ཚོས་ཕྱ་ཕྱ་ཤ་ལབ་དོ། བྱ་ཤ་ལ་ཡ་ཕྱ་ཕྱ་ལབ་དོ། ཨོ། ད་ལྟ་ལབ་མཁན་མང་ཐག་ཆོད་དོ། ད་ལྟ་ལབ་ཐུབ་མཁན་མང་པོ་འདུག་སྒྲ་ཁ་ཁ་ང་ཚོ་སྒྲ་གཉིས་སྒྲ་གཅིག་ཆགས་རེད། གྲུབ་པའི་ཨ་ཏི་གི་ལ་34་འདི་ནས་གྲུབ་ལ། ད་ག་ད་རང་གོ་བརྡ་འཕྲོད་ཡོད་མ་རེད། ད་ལྟ་ག་རེ་ག་རེ་མོ་ག་རེ་བྱས་ནས་ད་རང་ལོ་གཅིག་སྒུག་ད་མཇུག་མ་སྐད་བརྡ་རིག་པའི་ནང་སླེབས་ར། ཨ་ནི་གཞི་ནས་དེ་གི་རྩ་གཙང་མ་ཆགས་འགྲོ་གི་རེད། ག་ས་སྐད་བརྡ་རིག་པའི་ནང་ལ་སྒྲ་ག་འདྲའི་འགྱུར་སྟངས་དེ་ཡིན་ཤེས་ཡོང་གི་རེད་ད། སྒྲ་འགྱུར་ཡོད་ར། སྒྲ་ཚང་མ་མགྱོགས་པོ་ཆགས་འགྲོ་རེད། རང་བཞིན་སྐད་རང་བཞིན་རེད། སྒྲ་མང་ཆེ་སྟབས་བདེ་རུ་འགྲོ་རེད། ཕྱོགས་གཞན་པ་ཅིག་ནས་བལྟ་ན་ར་སྐད་ཡར་རྒྱས་རེད། ད་ངས་དེ་འདི་སྐད་ཡར་རྒྱས་རེད་ས་དེ་ངས་ཁ་སང་དེ་བ་ཅིག་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཐེངས་གཅིག་ལབ་ཡིན། ཁོ་དྲི་བ་ལན་ངས་དེ་ཨ་དེ་ཚོ་སྐད་ཆ་གསར་བ་ཤོད་ཅིག་ཧ་གོ་ས་ས་དེ་རིང་། ག་ཆེན་ལབ་ན་ནམ་རྒྱུན་ང་ཚོ་ག་ལབ་རེད། ཁ་ནས་བཤད་ཡོད་པ་སྒྲ་དག་པོ་ཡོད་ན་ཡི་གེ་བྲིས་པ་ནང་བཞིན་ཐོན་ན་ག་ལབ་རེད། དཔེར་ན་ལ་དྭགས་ཀྱི་ཨ་ནི་དཔེར་ན་སྐྲ་ཟེར་ན་ང་ཚོ་སྐྲ་ལབ་དགོས་རེད། ལ་དྭགས་ཀྱི་སི་ཀྲ་ལབ་འདུག་ཨ་ནི་ག་འདྲ་ཟེར་ད་ག་གི་བདེན་པ་རེད། རོ། སི་ཀྲ་ཀྲ་ལབ་རོ། ད་ནམ་རྒྱུན་ང་ཚོས་ལ་དྭགས་དང་ཁམས་རྟའུ་དང་རྒྱལ་རོང་པ་དང་དེ་བ་ས་ཆ་མཐའ་དེ་འགས་ལབ་ཡ་དེ་འགས་དཔེ་ཡག་པོ་རེད་ལབ་རོ། ག་ཟེར་ན་དཔེ་དེ་སྒྲ་ཇི་མ་ཇི་བཞིན་ལ་དཔེར་ན་བྲག་ལབ་འདུག་ད་ལྟ་ཡ་བྲག་ལ་བྲག་ལ་ཕར་ད་བྲག་ལ་བྲག་ལབ་འདུག་སྦལ་ཏི་སི་ན་བྲེས་ལབ་འདུག་ད་འདྲས་ལ་ཡ་ལབ་འདུག་དེ་ཡག་པོ་ཞེ་པོ་རེད་ལབ་རོ། ཡང་སྐད་བརྡ་རིག་པའི་ནང་ལ་ལིང་གུ་སི་ཊིག་ནང་ལ་ཕྱོགས་གཞན་པ་ཞིག་ནས་བལྟས་ན་ད་བྲག་ལབ་མཁན་དེ་ཡག་ག་རེད། བྲག་ལས་ད་རུང་བྲག་གཅིག་རེད་བ། ད་དེ་ནས་བྲག་བྲག་ཆགས་རེད་བ། དེ་ནས་བྲག་ཆགས་རེད་བ། དེ་ནས་བྲག་ཆགས་རེད་བ། གསུམ་ཡོད་རེད། བྲག་ལབ་མཁན་དེ་སྔས་མ་དེ་རེད་བ། བྲག་བྲག་ལབ་དེ་བ་ར་ག་གསུམ་ག་ཐོན་གི་འདུག་བྲག་ལབ་དགོས་རེད་བ། རྡོ་ཆེན་པོ་ལ་བྲག་དེ་ནས་ང་ཚོས་ག་རེ་ལབ་རེད། བྲག་ལབ་དགོས་རེད་བ། ད་བྲག་ག་ལེ་ག་ལེ་ལྷ་ས་ཡ་ཚོས་བྲག་ཡ་ལབ་གི་མི་འདུག་བྲག་ཡ་ལབ་གི་མི་འདུག་དབུས་གཙང་གི་དབུས་པས་གི་ལབ་གི་མ་རེད། གཙང་པས་ལབ་གི་མ་རེད། བྲག་ཡ་ལབ་དེ་ལབ་རེད་བ། བྲག་བྲག་བྲག་ལབ་གི་མ་བྲག་ལབ་གི་མ་རེད། ད་ཁོ་དང་ཚིག་མཉམ་དུ་ཡོད་ན་གཞི་ནས་བྲག་ཐོག་ཟེར་ནས་བྲག་ལབ་ཀྱི་རེད། ཚིག་རོགས་པ་མེད་ན་ཁོ་རང་ལ་བྲག་ལབ་ཀྱི་མ་རེད། བྲག་ལབ། གང་ཟེར་རྗེས་འཇུག་མང་ཆེ་མེད་པ་ཆགས་ཚར་རེད། ད་ལྟ་ཆ་བཞག་ན་རྗེས་འཇུག་དགོས་ཡ་མེད་མཁན་འདྲ་བོ། རྗེས་འཇུག་གཉིས་གསུམ་མ་གཏོགས་དགོས་ཡ་མེད་མཁན་ཆགས་ཚར། ད་ལྟ་ང་ཚོ་དབུས་གཙང་སྐད་འདྲ་བོ་ཡིན་ན་རྗེས་འཇུག་ག་ཚོད་མ་གཏོགས་ཡོད་མ་རེད། ང་རྗེས་འཇུག་ཡོད་རེད། མ་རྗེས་འཇུག་ཡོད་རེད། བ་རྗེས་འཇུག་ཡོད། ག་རྗེས་འཇུག་ཡོད་རེད། རྗེས་འཇུག་བཞི་མ་གཏོགས་ཡོད་མ་རེད། ད་ང་ཚོ་ལ། གོ་དེ། དཔེར་ན་ལ་ལ། ལ་ལ་མ་བྱས་ན་ལམ་ཚང་མ་ལབ་དོ། ལམ་འགྲོ་གི་ལབ་དོ། ལབ་དོ། རྒྱབ་ལབ་གི་ཡོད་པ། རྒྱབ། མདུན་ལབ་གི་དོ། མདུན་ལ་མདུན་ལབ་གི་མ་རེད། མདུན་འདྲ་ལབ་གི་དོ། ནས་རྒྱབ་ལ་རྒྱབ་ལབ་གི་ཏག་ཏག་ལབ་གི་ད་ལྟ་རྒྱབ་ལབ་གི་དོ། ལམ་མ་རྗེས་འཇུག་ཆགས་སོང་ཨ། རྒྱབ་བ་རྗེས་འཇུག་སླེབས་སོང་ཨ། དེ་ནས་འདུག་ད་འདུག་གི་ད་རུང་ག་གསལ་པོ་རང་ཡོད་མ་རེད། འདུག་འདྲ་ལབ་གི་རེད་ང་ཚོས། ག་ཡ་གསལ་པོ་ཡོད་མ་རེད། དེ་ཚབ་ལ་འདང་སླེབས་བསྡད་རེད། ད་དེ་ནས་ག་ལ་གཅིག་ངས་ང་། ང་ནང་ལ་འགྲོ་གི་ཡིན་ལབ་དོ། ནང་འགྲོ་གི་ཡིན་ལབ་ད་ནང་ལ་འགྲོ་གི་ཡིན་ལབ་དོ། འོ་བྱས་ཙང་ཕལ་ཆེར་རྗེས་འཇུག་གསུམ། རྗེས་འཇུག་གསུམ་གསལ་པོ་ཡོད་རེད། རྗེས་འཇུག་གསུམ་མ་གཏོགས་གསལ་པོ་ཡོད་མ་རེད། རྗེས་འཇུག་ར་གསལ་པོ་ར་ཡོད་མ་རེད། ན་ཡོད་མ་རེད། ལ་ཡོད་མ་རེད། ད་ག་བ་ག་བ་ག་བ་རོ། རྗེས་འཇུག་ཕལ་ཆེར་ཡོད་མ་རེད། ང་ཚོས་དོ་སྣང་བྱེད་ཀྱི་ཡོད་མ་རེད་མ་གཏོགས་སྐད་ལ་རྗེས་འཇུག་ཕལ་ཆེར་ཡོད་མ་རེད། དབུས་གཙང་ཀློག་སྟངས་ལབ་དགོས་ད། དེའི་ནང་ནས་དབུས་གཙང་ཏོག་ཙམ་ད་སྐྱིད་དེ་འགས། ད་ཡང་གཙང་ཕྱོགས་མཐའ་ཡར་སྟོད་ཕྱོགས་འགྲོ་ན་ཡང་ད་དག་པོ་ཀློག་དགོས་རེད། ཨོ་ཡ། ད་ངས་སྐད་ཆ་མང་པོ་ཞུ་འཕྲོས་ཏེ། ད་གང་ལྟར་འོ་དེ་རེད། སྐད་བྱས་ཙང་། སྒྲ་ཟུར་མང་པོ་ཡོད་ན་དཔེར་ན་སྔས་མ། བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ཟེར་སྒྲུབ་བསྡད་པ་ལ་ཡ། བ་སྒྲུབ་ལབ་དགོས་པ་རེད་པ་ཡ། བྱས་ཙང་དེ་ལ་བལ་པོའི་ཡང་འཇུག་ཡོད་ཟེར་ཡ་འདྲ་པོ་ད་ད་ག་ནང་བཞིན་ཐུ་མི་གི་ཕོ་ནས་བསྡད་དེ་གཞན་སྒྲུབ་བྱེད་ཟེར་ཡ་བསྡད་དེ། སྒྲ་ཆ་ཚང་ཐོན་གྱི་ཡོད་རེད་མ་གཏོགས་སྒྲ་མ་རེད་བྲིས་པའི་དབང་དུ་བྱས་ནས་མ་རེད་པ། དེ་དུས་སྨྲ་བའི་དབང་དུ་རང་བྱས་ནས་རེད་པ། བྲིས་པ་ཚང་མ་སྨྲ་བའི་དབང་དུ་བྱས་ནས་རེད་པ། ངས་ད་ཅི་ལབ་ཡིན་པ་ཡི་གེ་དགོས་མཁོ་ཁོ་རང་ཡི་གེ་བྲིས་ཡག་དེ་སྐད་ཀྱི་ཚབ་རེད། སྐད་ནས་ག་འདྲས་ཐོན་པ་ནང་བཞིན་བྲིས་ཡག་བཟོས་ན་མ་གཏོགས་སྐད་ཀྱི་ཚབ་ཁོ་རང་བྱེད་ཐུབ་ཀྱི་མ་རེད། ལན་སྤྲད་ཐུབ་ཀྱི་མ་རེད། བྱས་ཙང་ཇི་ལྟར་སྨྲ་བ་ནང་བཞིན་བྲིས་ཡག་ཡོད་པ་བཟོས་ཡོད་རེད། དང་པོ། ཡིན་པ་ཡིན་ནའི་ཡི་གེ་ལ་རྐང་གཏད་ནས་བཅོས་བསྒྱུར་མ་བཏང་ན་ང་ཚོ་བྱས་ཙང་བཀས་བཅད་དང་པོ་བཀས་བཅད་གཉིས་པ་བཀས་བཅད་གསུམ་པ་ཡི་གེ་ལ་བཅོས་བསྒྱུར་བཏང་རེད། ད་ང་ཚོ་བཀས་བཅད་གསུམ་པའི་རྗེས་ལ་ད་ལྟ་བར་དུ་སྐད་བཅོས་བསྒྱུར་བཅས་བྱས་ཡོད་མ། ཨིན་ཇིས་ག་རེ་ལབ་འདུག་ཨབ་ཌེཊ་ལབ་དང་ཨབ་གྲེ་ཌི་ལབ་འདུག་ཨོ་དེ་ང་ཚོས་བྱས་ཡོད་མ། ང་ཚོས་ག་རེ་བྱས་རེད་ད། ད་ཨེ་འདྲ་བྱས་ཤག་རེད། སྐད་ཆ་ཁོ་རང་བཤད་མཁན་བཤད་བཅུག་ག་ཚོད་འགྱུར་བ་འགྲོ་མིན་ན་འགྲོ་ལ་བཅུག་ཡི་གེ་བྲིས་སྟངས་སྦྱོར་ར་བྲིས་ཡག་དེ་སྔོན་གྱི་བརྡ་སྤྲོད་གཞི་བཞག་བྱས་བྱས་པའི་ད་ག་རང་ཟིན་འགྲོ་རེད། ཨོ། འཛམ་བུ་གླིང་ལ་སྐད་དང་ཡི་གེ་དང་ཁ་སྐད་གཉིས་ཀྱི་རྐྱང་སྟངས་དེ་མ་འདྲ་ཡོད་རེད། ཨིན་ཇི་ཡིན་པ་ཡིན་ན་མང་ཆེ་དེ། ཁ་སི་ལེ་སྐད་ཀྱི་རྗེས་ལ་ཡི་གེ་བྲིས་སྟངས་འགྲོ་བསྡད་ཡོད་རེད། བྱས་ཙང་ངས་ད་ཅི་ལབ་ཡིན་པ་བརྗོད་པ་ལ་ཡིན་པ་ཡིན་ན། དེང་སང་སྤྱི་ཚོགས་ནང་ག་འདྲས་ལབ་པ་ནང་བཞིན་ཁོང་ཚོས་བྲིས་བསྡད་ཀྱི་རེད། བྱས་ཙང་ཁོང་ཚོ་སྐད་དང་ཡི་གེ་གཉིས་བར་ཡི་གེ་དང་ཁ་སྐད་གཉིས་བར་རྒྱང་བཀྱེད་ཡོད་མ་རེད། ལེགས་སྦྱར་སྐད་འདྲ་བོ་ཡིན་ན་ཁོང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡི་གེ་ནང་ག་འདྲས་ཡོད་པ་སྐད་དེ་འདི་ནང་བཞིན་བཟོ་ཡག་འབད་བརྩོན་ཞིག་འདུག་བྱས་ཙང་ཨ་ནི་མང་ཚོགས་ཁ་ཁ་ཆགས་ད། ཧིན་དི་རྒྱག་མཁན་ཁ་ཁ། ཅི་ཅི་ཅིག་རྒྱག་མཁན་ཁ་ཁ། པཱ་ལི་རྒྱག་མཁན་ཁ་ཁ་བྱས་ནས་སཾ་སྐྲྀཏ་རྒྱག་མཁན་ཉུང་ཉུང་ཅིག་མ་གཏོགས་མ་ལྷག་རེད། ཁ་སང་མང་ཚོགས་ནང་སྐད་འགྱུར་འགྲོ་གི་རེད། མང་ཚོགས་ཀྱིས་ཡི་གེ་ལད་ཟློས་བྱེད་ཐུབ་ཀྱི་མ་རེད་སྙིང་རྗེ། སློབ་སྦྱོང་ཡོད་མཁན་རྐྱང་རྐྱང་མ་གཏོགས། བྱས་ཙང་ཁོ་སྐད་ཉམས་འགྲོ་ཡ་དེ་ནས་ཉམས་རེད། ད་བོད་པས་དེ་གཉིས་གཉིས་ཀས་བྱས་ཡོད་མ་རེད། ཡང་གཞན་པ་བྱས་རེད། ག་རེ་བྱས་ལབ་དུས་ནས་སྐད་ཁོ་རང་རྒྱབ་མཁན་ན་ཁོ་སྟངས་འཛིན་མེད་པ་བྱས། ཁོ་རང་ག་རེ་ག་འདྲས་རྒྱག་མཁན་རྒྱབ་བཅུག་ཡི་གེ་བྲིས་པའི་སྐབས་ལ་ཡི་གེ་བྲིས་སྟངས་དེ་སྔས་མའི་སུམ་རྟགས་གཞུང་ནང་བཞིན་བྱས་བྲིས་རོགས། བྱས་ཙང་། ཡི་གེ་དང་ཡི་གེ་ཀློག་པའི་སྐབས་ལ་སྒྲ་ཁ་ཁ། སྐད་ཆ་བཤད་པའི་སྐབས་སྒྲ་ཁ་ཁ་ཡོད་རེད། དཔེར་ན་ང་ཚོས་ལ་ཁ་ཆེ་ཡི་གེ་ཀློག་དུས་ཆོས་དང་སྲིད་ལབ་ཅིག་གཙང་པས། ཆོས་དང་སྲིད་ལབ་ཅིག་རེད། རེད་བ། ཆོས་དང་སྲིད་དང་གསུང་ལབ་ཅིག་རེད། ཡི་གེ་ཕར་བཞག་རོགས། ལྷུང་། དགའ་ལྡན་ལྷུང་ལབ་ཅིག་རེད། ཧ་ར་བཏགས་ཧྲ་བྲིས། ས་ར་བཏགས་སྲ་བྲིས་དགོས་ར། ལོས་ཡ་ཡ། འོ་ད་ནི་ཤོ་ལྷ་ས་ཚོས་ལབ་ཅིག་རེད། ལྷ་ས་ཚོས། དཔེར་ན། འདི་འདྲ་ཡོད་ན། བྲང་ཁོག་ན་བྱུང་ལབ་ཅིག་ཡི་གེ་ཀློག་དུས་ཕར་ཕྱིན་ཆད་བང་ན་གི་འདུག་ལབ་ཅིག་ར་ས། ཧོ་འདི་ར་ཡ། བྱས་ཙང་མི་གཅིག་གིས་སྐད་གཉིས་གཉིས་རྒྱག་གི་ཡོད་རེད། ཡི་གེ་སྐད་གཅིག་བྱས་ཁ་སྐད་གཅིག་བྱས། མཁྱེན་སོང་། ཨོ་དེ་འདྲ་རེད། ད་ངས་སྐད་ཆ་ག་ནས་ད་ཅི་ཡར་ལོག་ན་ད་ཅི་ནས་བྱས་ཙང་སྐད་འགྱུར་བ་འགྲོ་བ་དེ་སྐད་བརྡ་རིག་པའི་ངོས་ནས་བྱས་ན་སྐད་འགྱུར་བ་འགྲོ་བ་དེ་ཡག་ག་བརྩི་གི་རེད། འགྱུར་བ་དེ་ག་པར་འགྲོ་གི་རེད་ཟེར་ན་མི་འཁྲུག་ས། དཔལ་འབྱོར་ཡག་ས། ཆབ་སྲིད་ཀྱི་ལྟེ་གནས་ཆེ་སར་འགྱུར། བྱས་ཙང་རྗེས་འཇུག་ཚང་མ་ག་པར་བརླག་འདུག་ད་མགོ། སྔོན་འཇུག་རྗེས་འཇུག་བརླག་ས་མང་ཆེ་ཡུལ་དབུས་ལ་བརླག་བསྡད་ཡོད་རེད། ཨོ། འགྱུར་བ་དེ་གས། བྱས་ཙང་འདི་ག་རེ་རེད། སྟབས་བདེ་རུ་འགྲོ་རེད། ང་ཚོ་སྔས་མ་ཕར་སྒྲུབ་ལབ་ན་བྱས་ཙང་སྒྲུབ་ཆགས། ལས་སླ་པོ་ཞེ་པོ་ཆགས་ད། ང་ཚོས་བྲིས་ཡག་ལ་འགྱུར་བ་མ་བཏང་རེད་མ་གཏོགས་བྲིས་ཡག་འགྱུར་བ་བཏང་ན་ར་སྐད་ཆ་ལས་སླ་པོ་ཞེ་པོ་ཆགས་ཡོང་གི་རེད་ད། ཚིག་རིང་པོ་རིང་པོ་ཨིན་ཇི་ནང་ལྟ་ང་རང་ཨིན་ཇི་ཡང་འདི་I am སུ་ཅིག་ལ་དཀའ་ངལ་འཕྲད་མྱོང་ཡོད། སུ་ཅིག་ལ་དཀའ་ངལ་འཕྲད་མྱོང་ཡོད་མ་རེད་ང་ཚོ། རེད་བ། ཨོ། Done by this ལ་by བྲིས་ཡག་ལ་དཀའ་ངལ་འཕྲད་མྱོང་ཡོད་མ་རེད། BY བྲིས་ཡག་འདི་ལ་ཡ། ད་discriminate བྲིས་ལ་ད་ང་ཚོ་མང་ཆེ་ཅིག་ཅིག་ཐ་ས་ནོར་གི་ཤེས་ཡོད་ལ་ཡ། རིང་པོ་རིང་པོ་འདྲ་ཡོད་རེད་བ། ཨོ་ཚིག་གཅིག་གི་ནང་ལ་ཡི་གེ་ལྔ་དྲུག་བདུན་བརྒྱད་དགུ་མང་ཤོས་18། ད་མང་ཤོས་18་ད་ཚད་གི་མ་རེད། ད་30 40 50་བྱས་པ་འདྲ་འདུག་ཨ་ཨིན་ཇི། ཡོད་རེད། ཁོང་ཚོ་ཁྱེད་རང་ཚོ་Google ནང་བཙལ་ད། The longest word in English འདྲ་བོ་འདྲ་བཙལ་ད། ཚིག་ཡི་གེ་30 40 50 60་བྱས་པ་རིང་པོ་དེ་འདྲ་ཡོད་རེད། ད་བརྗོད་པ་འདྲ་འདྲ་བོ་འདྲ། ཨོ་ད་དེ་ཚོ་ད་སྦྱང་ཡག་དཀའ་ལས་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་ཚོ་སྟབས་བདེ་རུ་འགྲོ། སྐད་སྟབས་བདེ་རུ་ཕྱིན་རེད། ག་ཚོད་སྐད་ཉུང་རུ་ཕྱིན་ནས་སྟབས་བདེ་རུ་འགྲོ་གི་ཡོད་རེད། ད་ང་ཚོ་གཅིག་བྱས་རེད། ག་རེ་ས་ཡང་འཇུག་མེད་པ་བཟོས་རེད། ས་ཡང་འཇུག་མེད་པ་བཟོས་རེད། ག་ཚད་མ་པ་ད་དྲག་དེ་མེད་པ་བཟོས་རེད། ཨོ་ད་དྲག་དེ། དེ་ནས་སྡེ་དགེ་བླ་མ་ནོར་བུ་བསྟན་འཛིན་ཕེབས་ནས་ས་ཡང་འཇུག་མེད་པ་བཟོས་རེད། ཡིན་ནའི་དེ་ལ་ཡང་དགག་པ་རྒྱག་མཁན་མང་ཐག་ཆོད་བྱུང་ནས་བྱུང་ཡོད་མ་རེད། འོ་ན་ས་ཡང་འཇུག་མེད་པ་བཟོས་ན་འགྲིག་གི་ཡོད་རེད། ད་ངས་དེ་འགྲེལ་བཤད་བྱེད་དགོས་ར། མི་མང་པོའི་རྣ་བར་འགྲོ་གི་མ་རེད། ད་ས་ཡང་འཇུག་མེད་པ་བཟོས་ན། དངོས་གནས་བྱས་ན་ས་ཡང་འཇུག་མེད་པ་བཟོས་ན་དཀའ་ལས་ཁག་ཡོད་མ་རེད། འགྲིག་གི་ཡོད་རེད། ད་ཁྱོད་ཚོ་ལམ་སང་ད་ཁྱོད་ཚོ་ལམ་སང་ཁྱད་པར་ལེན་ཐུབ་ཀྱི་མ་རེད་དེ། ནས་བསམ་མང་པོ་བཏང་ན་ཨ་ནི་གཞི་ནས་སྒྱུ་རྩལ་དུ་དྲན་གི་རེད། རྗེས་འཇུག་བ་དེ་ཡང་ར་གི་ལ་དེ། ག་ཕྱིན་ལབ་ན་ང་ཚོས་རེད་བ་བསམ་གོ་ར། ག་བ་ག་བ་ཨ་ནི་ལུགས་སྲོལ་གྱི་ལུགས་ལ་ས་ཡང་འཇུག་ཡོད་རེད་བ། ར་ལུགས་ལུགས་ལ་ས་ཡང་འཇུག་ཡོད་མ་རེད་བ། རྒན་ལགས་དང་ཨ་ནི་ལ་ཅིག་ཅིག་ཅིག་སྐུ་ངོ་ལགས་ལགས་ལ་ཡ་ས་ཡང་འཇུག་ཡོད་རེད་བ། ལག་པ་ལ་ས་ཡང་འཇུག་ཡོད་མ་རེད། ཨ་ནི་དེ་གཉིས་ནོར་གི་རེད་བ། བསམ་ནོར་གི་ཁོ་རང་མ་རེད་ཀྱང་། གཞན་པ་ཕ་ཡོད་ཞིག་ཨིན་ཇི་ནང་དེ་འདྲ་མཐོང་མྱོང་ངས། ད་དེང་སང་མཐོང་ཡ་མི་འདུག་སྔས་མ་ཕ་སྐབས་ཅིག་ལ། རྩོམ་ཐུང་ཐུང་དེ་འདྲ་ཡོང་གི་རེད། ཨིན་ཇི་ནང་ཆ་ཚང་དག་ཆ་ནོར་མགྱོགས། ཡིན་ནའི་ང་ཚོ་ཀློག་ཐུབ་རེད་ཆ་ཚང་། ཁྱེད་རང་དེ་ཀློག་ཐུབ་ཀྱི་བསྡད་ལ་དག་ཆ་ནོར་ཤག་རེད། དཔེར་ན་ལྷག་པ་ཚེ་རིང་ཡིན་ན་L་དེ་ག་རེ་LHAKT་ཡོད་ན་རེད་བ། LH་མེད་པ་བྱས་LAHK་དེ་བྲིས་ཤོར་འདྲ་དེ་ཁོང་ཚོ་རྐང་དེ་ནས་དཀྲུགས་ནས། ཡིན་ནའི་མང་ཆེ་དེ་ཁོས་སྐབས་ཐོག་གི་ཨ་ལས་ལྷག་པ་ཡིན་ཡོད་རེད་བསམ་བྱས། ལྷག་པ་ཚེ་རིང་ཡིན་ཡོད་རེད་བསམ་བྱས་ང་ཚོ་ཀློག་ཐུབ་ཀྱི་རེད་དེ། བྱས་ཙང་ང་ཚོས་མང་ཆེ་ག་ནས་གོ་བ་ལེན་གི་ན་སྐབས་ཐོག་ནས་གོ་བ་ལེན་གི་རེད། སྐབས་ཐོག་ནས་གོ་བ་མ་ལེན་ཚིག་གཅིག་གི་དོན་དག་ག་ཚོད་ག་ཚོད་འགྲོ་གི་ཡོད་རེད། དཔེར་ན་བླ་མའི་ང་ཚོ་ལམ་རིམ་གྱི་འདུག་ཟེར་ནས་འོ་ད་ཆོས་ཀྱི་ཆེ་བ་སྟོན་པ་དང་བླ་མའི་ཆེ་བ་སྟོན་པ་དང་ལ་ཆེ་གདམས་ངག་གི་ཆེ་བ་སྟོན་པ་ཟེར་གི་ན་གདམས་ངག་གི་ཆེ་བ་སྟོན་པ་དང་ཟེར་གི་མི་འདུག་ཨ། ལམ་སང་མིང་ལ་ཀློག་གི་འདུག་ཨ། ཆེ་བ་སྟོན་པ་དང་། འོ་ད་ལམ་རིམ་ཆེ་བ་དང་ཆུང་བ་གཉིས་ནས་ལབ་གི་རེད་མ། ལམ་རིམ་ཆེ་བ་དང་ཆུང་བ་གཉིས་ལབ་གི་མི་འདུག་ཨ་ནས། སྐབས་ཐོག་གི་ཐག་བཅད་ཡོང་གི་རེད། ད་ང་ཚོ་ཧ་གསལ་པོ་ཤར་རེད། ཚིག་གཅིག་གི་དོན་14 15 16་དེ་འདྲ་ལ་འགྲོ་ངེས་ཡོད། ནམ་རྒྱུན་ང་ཚོ་ཡོངས་གྲགས་ག་རེ་ཆོས་ནི་ལ་ཆོས་ནི་ཤེས་བྱ་ལམ་དང་ནི་མྱ་ངན་འདས་དང་ཡིད་ཀྱི་ཡུལ་ཟེར་ཆོས་10་ལ་19་ཡོད་ཟེར་ཆོག་ར། ཆོས་མ་རེད། ཚིག་མང་པོ་ཡོད་དེ་འདྲས། ཨིན་ཇི་ཁྱེད་རང་ཚིག་མཛོད་བཙལ་དང་དེར་མ་adjective་བྲིས། noun་བྲིས། adverb་བྲིས་ཡོད། དང་པོ་ཁོ་རང་རྦད་དེ་ཚིག་གཅིག་ལས་ཀ་ཁོ་རང་ཚིག་རིགས་མ་འདྲ་ལས་ཀ་དེ་ནས་adjective་གཅིག་པོ་number 1, number 2, number 3, དེ་number 4་ཟེར་བྱས་ཨ་ནི་ལས་ཀ་འདི་གཅིག་དེ་ག་གཅིག་འདི་གཅིག་འདི་གཅིག་འདི་གཅིག་རེད། ད་འོ་ན་ཕ་གིར་ལ་དངོས་གནས་རྩོམ་ནང་ལ་ཡོང་དུས་ད་དེ་ག་རེ་རེད་བསམ་མཚམས་མཚམས་ད་དོགས་པ་སེལ་གི་རེད་མ། མང་ཆེ་ཚིག་གྲོགས་བལྟས་ནས་གོ་བ་རེ་ཡོང་གི་རེད། དེ་པོ་ཕར་གཡུག་ཤོག་ང་ཚོ་སྐད་ཆ་བཤད་དུས་མ་གོ་ཡོང་གི་མི་འདུག་ཨ་ནི། ཨོ་གོ་མ་རེད་ཟེར། སྐད་ཆ་བཤད་དུས་ང་ཚོ་ས་ཡང་འཇུག་ཐོན་གོ་ཡོད་མ་རེད། ར་ལུག་འཚོ་ག་འགྲོ་ག་ཟེར་དུས་ལུག་གི་ལུག་ཡིན་ཡོད་རེད་བ། ཆོས་སྲིད་ལུགས་གཉིས་ཟེར་དུས་ང་ཚོ་ལུག་ག་ལུག་གི་སྲིད་ལུགས་ཀྱི་ལུགས་ཡིན་ཡོད་ར། ད་ས་ཡང་འཇུག་ཡོད་ངེས་དེ་མེད་ངེས་དེ་ཡིན་པས་ཁྱོད་རང་གཅིག་ལབ་དང་ལབ་གི་ཡོད་པས། ང་ཚོ་ལབ་གི་མེད་བ། ཨ་ནི་གོ་བརྡ་འཕྲོད་གི་འདུག་དེ་ཚང་མ་ཚིག་གྲོགས་ཀྱི་རོགས་པ་ཡ་ལས་ཀ་བྱེད་གི་ཡོད་རེད། ས་ཡང་འཇུག་དགོས་ཡ་ཡོད་མ་རེད། དངོས་གནས་བྱས་ན་གནས་དགོས་ཡ་ཡོད་མ་རེད། ངས་སྦེང་ལོར་ལ་ཡིན་པ། ཏཱ་ལའི་བླ་མ་སྦྱང་དགོས་ཡ་ཡོད་རེད། དག་ཡིག་སྦྱང་། དག་ཡིག་ག་རེ་སྦྱང་དགོས་ཡོད། ད་ལྟ་ང་ཚོ་ག་རེ་སྦྱང་དགོས་འདི་རེད། ད་ལྟ་ང་ཚོ་དག་ཡིག་དག་ཆ་སྦྱང་དགོས་ཡོད་རེད། དག་ཡིག་དོན་དག་སྦྱང་དགོས་ཡོད་རེད། བརྡ་གསར་རྙིང་སྦྱང་དགོས་ཡོད་རེད། དོན་གཅིག་མིང་གི་རྣམ་གྲངས་སྦྱང་དགོས་ཡོད་རེད། ད་རུང་ང་ཚོར་ཡོད་མ་རེད་མ་གཏོགས་ལྡོག་ཟླའི་དག་ཡིག་སྦྱང་ཡ་དག་ཡིག་མང་པོ་སྦྱང་ཡ་ཡོད་རེད། བྱས་ཙང་དག་ཡིག་ག་རེ་སྦྱང་དགོས་ཡོད་འདི་རེད་བ། དག་ཡིག་ནང་ལོགས་ནས་དག་ཆ་ཤེས་ཡ་དག་ཡིག་འདི། ཨོ། སྦྱང་དགོས་ཡོད་རེད། ཨོ་དེ་ད་དེ་མཇུག་མ་ཉི་མ་གཅིག་མ་བྲིས་ན་ད་མ་བྲིས་ནས་འགྲིག་ཚང་མ། ཨོ་བྱས་ཙང་འདི་རེད། ཨིན་ཇི་ལ་དག་ཡིག་མི་འདུག་ཨ། རེད་བ། ཁོང་ཚོ་གང་ལྟར་སྒྲ་མ་འདྲ་བ་མེད་ན་ཕ་གིའི་ཁ་ནས་སྒྲ་གདངས་གཞན་པ་ཞིག་དང་བྲིས་དུས་སྒྲ་གདངས་གཞན་པ་ཞིག་མེད་ན་དག་ཡིག་སྦྱང་དགོས་ཡ་ཡོད་མ་རེད། ད་ལྟ་ང་ཚོ་བཅས་དག་ཡིག་སྦྱང་དགོས་ཡ་ཡོད་རེད། གང་ཡིན་ཟེར་ན། ཕ་གིའི་སྔ་མོ་ག་འདྲས་བྲིས་ཀྱི་ཡོད་པ་བྲིས། ཨ་ནི་ཁ་ནས་དེ་ཐོན་གོ་བ་མ་རེད་བ། བྱས་ཙང་རྗེ་བཙུན་བསམ་མེད་ཀྱིས་རྒྱལ་བའི་སྐུ་ནི་ས་སྐུ་ལ་སྐུ་མ་སྐུ་བ་ར་སྐུ་ཡིན་ཟེར་ཡ་གྲུབ་དང་། འཐུང་བའི་ཆ་ནི་ཇ་རྐྱང་ལ་འཕུར་བའི་ཆ་ནི་བྱ་རྐྱང་ཡིན། ག་རེ་ཟེར་བ་བྱ་ཡིན་ལབ་གོ། ཉི་མ་གཅིག་སྐད་ཆ་ཉན་དང་། ཉི་མ་གཅིག་སྐད་ཆ་ཉན་དང་། ཉི་མ་གཅིག་འཐུང་བ་ལས་ཇ་ཇ་རྐྱང་བྲིས། འཕུར་བ་ལས་བྱ་རྐྱང་བྲིས། རྒྱལ་བའི་སྐུ་ལས་ཀ་ཞབས་ཀྱུ་སྐུ་རྐྱང་བྲིས། སྐུ་མ་སྐུ་བ་ལས་སྐུ་རྐྱང་བྲིས་བཞག་ན་དགོས་ཡ་ཡོད་མ་རེད། ནོར་གི་ཁོ་རང་མ་རེད། ད་ས་གཅིག་རེད་སྐུ་གཉིས། ཨོ། སྐུ་མ་སྐུ་སུ་ལབ་དུས་ཁྱེད་རང་བྲིས་ད་དེ་མ་དེ་སྐུ་མ་སྐུ་ཀ་ཞབས་ཀྱུ་སྐུ་མ་སྐུ་བྲིས་བཞག་ད་ཀ་ཞབས་ཀྱུ་སྐུ་ས་སྐུ། དོན་དག་སུ་ཡིན་ན་ཧ་གོ་གི་རེད། བོད་ཤེས་མཁན་གཅིག་གིས། ད་ཡིན་ན་དག་ཆ་རྦད་ཁོ་རང་ནོར་ཤག་ལབ་གི་རེད་ཁོས། བོད་དང་ཤོས་ཆ་མེད་རེད། ཤེས་ས། མ་གཏོགས་ཅིག་དོན་དག་ཏག་ཏག་ཧ་གོ་རེད། གོ་ཡ་དེ་ག་རེད། དོན་དག་ཧ་གོ་ཡ་ཆེད་དུ་ར། ད་ཡིན་ན་ད་ལྟ་དེ་འདྲ་ལབ་ན་མི་མང་པོས་གི་ཁས་ལེན་གི་མ་རེད། ཁག་པོ་དཔེ་ད་སྐད་བརྡ་རིག་པ་ཆ་ཚང་སྦྱངས། སྐད་ཡིག་མང་པོ་དོ་སྣང་བྱས་ནས་མར་བབས་ན་ཚང་མ་བབས་ས་དེ་བབས་ཡོང་གི། དྲང་པོ་བཤད་ན། དངོས་གནས་བབས་གི་རེད། ཡིན་ནའི། གལ་སྲིད་ཚིག་གཉིས་ཀྱི་དག་ཆ་ཁ་ཁ་ཡིན་ན་ཡང་ཡིན་པ་ཡག་གི་ད་ཡག་ཡོད་རེད། ཚིག་གཉིས་དག་ཆ་ཁག་ཁག་ཡིན་ན། ཡིན་ནའི་ང་ཚོ་སྐད་ལ་དེ་འདྲ་མ་སྲིད་པ་རེད། དོན་དག་གཅིག་གི་ག་རེ་ཟེར་རེད། དོན་དག་རེ་རེ་ཚིག་རེ་རེ་གི་སྟོན་མཁན་སྐད་ལ་ཡོང་དགོས་རེད་མ་སྲིད་པ་རེད། རེད་བ། དོན་དག་མ་འདྲ་ལྔ་དྲུག་བདུན་དེ་འདྲ་ལ་ཚིག་གཅིག་གི་ལས་ཀ་བྱེད། ཡང་ན་ཚིག་གཅིག་གི་ལས་ཀ་ལྔ་དྲུག་བདུན་བརྒྱད་བྱེད་མཁན་སྐད་ཚང་མའི་ནང་ལ་ཡོད་རེད། མ་གཏོགས་ད་ཚིག་གི་འདང་ངེས་མ་རེད། དེ་རེད་ད། སྐད་ཆ་མང་པོ་བཤད་སོང་ད། ད་རུང་དེ་མ་བཤད་ན་ཁར་བསྡད་ཀྱི་རེད། དེ་ཚ་བོ་ར་མ་བསྡད་ལ་ཡ།